ཨོ་ཡ་ད་དེ། ཨོ་ཡ་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། ཨོ་ཡ་ད་དེ་རིང་། ད་དེ་རིང་ཁྱེད་རྣམ་པ་ཞུ་ཡས་ལ་སྤྱིར་བཏང་ཅིག་ད་ལྟ་ང་ཚོ་ད་འོས་ཤོག་གི་སྟ་གོན་གྱི་སྐབས་སུ་དེ་ནི་ཉེ་རིང་ཆགས་སྡང་དེ་ནི་ཅིག་ཕྱོགས་ཞེན་གྱི་དཔེར་ན་ཅིག་ཀུན་ཏུ་བསླངས་བྱས་ནས་དེ་ནི། འོས་མི་གི་དཔེར་ན་མིང་པུ་ར་ཅིག་མེད་པ་བཟོ་བྱས་ནས་སྦས་བཞག་ཆོག་གྱུར་བ། ད་དེའི་ཕྱོགས་ལ་ངས་ཏོག་ཙམ་ཅིག་ཞུ་འདོད་དྲན་སོང་བ། དེ་ནས་ད་ཅིག་ཉམས་པ་སླར་གསོ་གི་ཚོགས་གཙོ་བསོད་ནམས་ཨ་ནུ་ཐང་འདྲ་བོ་ཆ་བཞག་པ་ཡིན་ན། དེ་ནས་ཁོ་རང་གིས་ངོ་མ་དཔེར་ན་ཅིག་བཅའ་ཁྲིམས་མགོ་ནས་མཇུག་བར་དུ་ད་ཅིག་བཅའ་ཁྲིམས་དུ་མར་འཐོར་བྱས་ནས་དེ་ནས་དེ་སོང་ང་ཚོ་ཉམས་པ་སླར་གསོ་གི་ད་ཅིག་ཚོགས་པ་དེ་ཡར་བཙུགས་དགོས་པའི་རྒྱུ་མཚན་དེ་ཡང་ངོ་མ་མང་པོ་ཞུས་ཟིན་པ་རེད། དེ་ནས་བཅའ་ཁྲིམས་དེ་ཡར་དཔེར་ན་ཅིག་སླར་གསོ་ཡོང་ཡ་དང་དེ་ནས་ད་ཅིག་ཡ་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ལོ་སྟོང་ཕྲག་གཅིག་གི་སྔོན་ནས་ཁོང་གིས་དཔེར་ན་སྐུ་ངལ་བསྐྱོན་བཞག་ཆོག་གི་དཔེར་ན་ཅིག་ང་རང་ཚོ་གི་ད་མང་གཙོ་ཀ་བ་གསུམ་གྱི་ཡོད་ར་དེ་དངོས་གནས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་དངོས་གནས་སྲ་བརྟན་ཡོང་ཡ་དང་ཅིག་བརྟན་པོ་གནས་ཡ་གི་ཆེད་དུ་དམིགས་ཡུལ་དེ་འཁྱེར་བྱས་ནས་དེ་ནས་ཉམས་པ་སླར་གསོ་གི་དཔེར་ན་ཚོགས་པ་དེ་བཙུགས་པ་རེད། དེའི་སྐབས་སུ་དེ་ནས་ཅིག་ང་ཚོ་གི་དཔེར་ན་ཅིག་ཉམས་པ་སླར་གསོ་གི་དཔེར་ན་ཅིག་ཚོགས་པ་དེ་བཙུགས་བྱས་ནས་ང་ཚོ་གི་ལས་འགུལ་སྤེལ་ཡ་དེ་ཡང་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་དངོས་གནས་ཕྱོགས་ཞེན་མེད་པའི་སྒོ་ནས་དེ་འདྲ་བྱས་ནས་ད་ཅིག་ལས་འགུལ་སྤེལ་ནས་ཡོང་ཡིན་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། དེ་སོང་ཙང་ད་ཅིག་ཉམས་པ་སླར་གསོ་གི་ལས་འགུལ་སྤེལ་ཡ་དེ་ལ་དཔེར་ན་ཅིག་གྲུབ་འབྲས་ཐོན་ཡོད་མེད་དེ་ཡང་ཅིག་ད་ཅིག་ཆེས་མཐོའི་ཁྲིམས་ཁང་གི་དེ་ནས་ཅིག་ཁྲིམས་ཞིབ་པ་ཅིག་རྫུན་མ་དེ་ཚོའི་ནང་ནས་དེ་ནས་མཐའ་མ་དེ་ཡང་དུས་ཚོད་མ་རྫོགས་པ་བྱས་ནས་ཁོ་རང་དགོངས་པ་ཞུས་ནས་འགྲོ་དགོས་བྱུང་བ་དེ་ཡང་ཅིག་ད་ཡང་ཅིག་ང་རང་ཚོ་ད་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ང་རང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱས་ནས་ཅིག་ཕྱག་ལས་གནང་ནས་ཀྱང་དཔེར་ན་གྲོས་ཚོགས་ནང་ལ་བཞུགས་མཁན་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་ཕྱག་ལས་གནང་མཁན་ཁོང་རྣམ་པས་ཀྱི་སྐུ་ངལ་བསྐྱོན་པ་དེའི་རྒྱབ་ལ་དེ་ནི་ང་ཚོ་གི་དངོས་གནས་ཁོ་རང་ཅིག་རྒྱབ་སྐྱོར་བྱས་ནས། དེ་འདྲ་བྱས་ཡང་ད་ཅིག་བདེན་པ་ལ་དངོས་གནས་ཁོ་རང་ཅིག་གདོང་ལེན་བྱས་ནས་བསྡད་པ་རེད། དེ་འབྲས་བུ་ཡག་པོ་བྱུང་ཡོད་དངོས་གནས་ཅིག་དེ་ཡང་དེ་ཅིག་བཀུར་འོས་སྤྱི་འཐུས་རྣམ་པས་དཔེར་ན་ཕྱག་ལས་གནང་བ་དེ་དེ་བྱས་དེ་ནི་ཁོང་རྣམ་པས་ཀྱི་ཅིག་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་ཨེ་ནི་དུས་རྟག་ཏུ་ཁོང་རྣམ་པས་དཔེར་ན་ཅིག་ཁས་ལེན་དམ་བཅའ་བྱས་པ་ནང་བཞིན་གྱི་དཔེར་ན་ཅིག་བློ་སེམས་འགྱུར་བ་ཁྱོན་ནས་མ་ཕྱིན་པ་བྱས་ནས་དེ་ནི་བཅའ་ཁྲིམས་དེ་གི་ཅིག་བསྐྱར་བཅོས་ཡོང་ཡ་ལ་རོགས་དང་པོ་རང་ནས་ཁོང་རྣམ་པས་དཔེར་ན་ག་རེ་འདི་བཞག་ཡོད་ན་འཆར་གཞི་བཞག་ཡོད་ན་འཆར་གཞི་དེ་ལ་འགྱུར་བ་ཁྱོན་ནས་མ་བཏང་བྱས་ནས་ཧ་ལས་ཀྱི་ཡག་པོ་བྱུང་ཡོད་རེད། དེ་ནས་ཀྱི་ཁྲིམས་ཞིབ་པ་རྫུན་མ་ཡིན་ན་ཁོ་རང་དུས་ཚོད་མ་རྫོགས་པ་བྱས་ནས་ཨ་ནི་གང་བྱས་ད་ཁྲིམས་ཁང་ནང་ནས་འགྲོ་དགོས་བྱུང་བ་རེད་བ། དེ་སོང་ད་དེའི་ཁར་བསྟན་དགོས་ལབ་དུས་དེ་དངོས་གནས་ཁོ་རང་ང་ཚོ་ད་ཅིག་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་དངོས་གནས་ཁོ་རང་ཅིག་སྤྱི་འཐུས་ཀྱི་དངོས་གནས་སྐུ་དབང་ཅིག་ཡོད་རེད། དེ་ལ་དངོས་གནས་གུས་ཞབས་དང་བརྩི་བཀུར་བྱས་ནས་སྤྱི་འཐུས་ཀྱི་སྐུ་དབང་དེ་ལ་ང་ཚོ་གི་དཔེར་ན་མཐོང་སྤྲད་མཁན་གྱི་ད་ཚོགས་པ་ལབ་དགོས་རེད། ཉམས་པ་སླར་གསོ་གི་ཚོགས་པ་རེད། དེ་མིན་པ་ང་རང་ཚོ་གི་དངོས་གནས་ཀྱི་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དཔེར་ན་ཕྱག་ལས་གནང་མཁན་སྤྱི་འཐུས་རྣམ་པས་ཀྱི་དངོས་གནས་ཁོ་རང་སྐུ་ངལ་བསྐྱོན་པའི་གྲུབ་འབྲས་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་རེད། དེ་སོང་ཙང་ད་ཁོང་ཚོ་གིས་ཅིག་དར་ནག་ཚོགས་པས་ད་ཁྱོད་རང་ཚོ་ཅིག་ཕམ་ཁ་རག་སོང་ད་ང་ཚོ་རྒྱལ་ཁ་ཐོབ་སོང་ལབ་ད་དེ་ཚོ་རྒྱལ་ཁ་སུ་ཐོབ་ཡ་ཕམ་ཁ་སུ་ཐོབ་ཡ་སུ་ལ་དཔེར་ན་ཕམ་ཁ་རག་མེད་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། དེ་ནས་ད་སྤྱིར་བཏང་ཅིག་སུད་སི་ནས་སྤྱིར་བཏང་ད་ཅིག་ང་ཚོ་ད་ལག་དཔེར་ན་སྟ་གོན་གྱི་འོས་ཤོག་ཁོང་ཚོ་འགན་འཁྱེར་མཁན་དེ་ཚོ་གི་ངོས་ནས་བསོད་ནམས་ཨ་ནུ་ཐང་གི་ངོས་ནས་ཁོ་རང་མཚན་ཙམ་ཁྱོད་སྦས་བྱས་ནས་རེད་བ། མཚན་ཁྱོན་ནས་མེད་པ་བཟོ་ནས་རེད་བ། དེ་འདྲ་བྱས་ནས་འོས་ཤོག་བླུག་ཡ་བྱུང་ར་དེ་འོས་ཤོག་རྐུ་མ་རྒྱག་པ་རེད་བ། དངོས་གནས་བྱས་ན་སུད་སི་ནང་ལ་བཞུགས་མཁན་གྱི་དཔེར་ན་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་བསོད་ནམས་ཨ་ནུ་ཐང་ལ་རྒྱབ་སྐྱོར་བྱེད་ཡག་གི་དཔེར་ན་འདོད་པ་ཡོད་རྒྱུ་ག་ཚད་ཡོད་རེད་བ། དེ་ཁོང་གི་དཔེར་ན་མིང་ཁོ་རང་དེ་དུ་མེད་དུས་མཚན་ཁོ་རང་མེད་དུས་ཁོང་ལ་རྒྱབ་སྐྱོར་བྱེད་ཡག་ཡོང་གི་མ་རེད་བ། དེ་སོང་ཙང་ད་བསོད་ནམས་ཨ་ནུ་ཐང་ད་ལོ་དངོས་གནས་ཅིག་ཡག་དཔེར་ན་ད་དངོས་གཞི་ཐོག་སླེབས་ཡོད་མ་རེད། དེ་ནས་སྟ་གོན་ནང་ནས་མར་ད་ཤོར་བ་འདྲ་བོ་ཅིག་ཤོར་འདུག་བ་དཔེ་ད། ད་ཅིག་ཡང་ཕམ་ཁ་རག་ནས་སྤྱིར་བཏང་ཁོ་རང་ད་ཅིག་རྒྱལ་ཕམ་ལ་ཉེ་དེ་ཚོ་སྤྱིར་བཏང་འོས་ཤོག་གི་ད་ཅིག་ཡིན་ན་རེད། ཅིག་འོས་ཤོག་གི་རྣམ་གཞག་རེད། དེ་ནས་རྩེད་མོ་གི་དཔེར་ན་རྣམ་གཞག་རེད། ཅིག་ཕན་ཚུན་དཔེར་ན་ཕྱོགས་གཉིས་བྱས་ཏེ་འགྲན་བསྡུར་བྱས་བསྡད་པའི་སྐབས་སུ་གཅིག་ལ་རྒྱལ་གི་རེད་གཅིག་ལ་ཕམ་གི་རེད་དེ། ཡིན་ན་རྒྱལ་ཕམ་གི་རྣམ་དབྱེ་ལ་ཉེ་དེ་ཆེ་ཐང་དུ་ངོས་ནས་བདེན་པ་དང་དྲང་པོ་དྲང་རྐྱང་ངོས་ནས། ཅིག་བསོད་ནམས་ཨ་ནུ་ཐང་གི་མཚན་དེ་ཡང་དཔེར་ན་ཅིག་ད་ལྟ་སུད་སི་གི་ཡང་དཔེར་ན་འོས་ཤོག་དེ་ཡོད་ར་ད་ཅིག་སྤྱི་འཐུས་དང་དེ་ནི་ང་ཚོ་གི་ད་ལྟ་སྲིད་སྐྱོང་གི་འོས་མི་དང་། དེ་ཚོ་ནང་ལ་དེ་ནི་ཅིག་ཡོད་པ་ཡིན་ན་རེད་བ། དེ་ནི་མི་མང་གིས་མ་བླུགས་པས་ན་མི་མང་གི་འདོད་པ་རེད་བ་ཡ། འོས་ཤོག་ལབ་མཁན་དེ་ག་ལ་འོས་ལབ་དགོས་པའི་རྒྱུ་མཚན་ག་ལ་སོ་སོ་གང་ལ་གང་འོས་པ་མི་དེ་གདམ་གི་རེད་མ་གཏོགས་དེ་ལ་དཔེར་ན་ཨུ་ཚུགས་རྒྱག་ཡ་དང་ དེ་ལ་ཅིག་འདི་བྱས་ཨུ་ཚུགས་རྒྱག་ཆོག་གི་ཡོད་མ་རེད་རོ། ཨུ་ཚུགས་རྒྱག་སོང་ན་ཁོ་ག་སོང་ན་ཁོ་འོས་ཤོག་ཆགས་གི་མ་རེད། གང་ལ་གང་འོས་པ་ལབ་མཁན་དེ་སོ་སོ་ལ་འདོད་པ་ཡོད་རོ། སོ་སོས་གང་ལ་གང་འོས་པ་དེ་བླུག་དགོས་རོ། དེ་སོང་ན་ཨ་ནུ་ཐང་དཔེར་ན་བསོད་ནམས་ཨ་ནུ་ཐང་གི་མཚན་ཙམ་ཡང་ཁྱོན་ནས་ཁོ་རང་མིང་ཁོ་རང་སྦས་བྱས་ནས་ད། ཅིག་འོས་ཤོག་གི་འོས་མི་ནང་ལ་བསོད་ནམས་ཨ་ནུ་ཐང་གི་མིང་ཁོ་རང་དཔེར་ན་མཚན་ཁོ་རང་མེད་པ་བཟོས་འདུག་བ། དེ་ཚོ་ཧ་ལས་ཀྱི་སྡུག་ཅག་རེད་དངོས་གནས། དེ་འདྲ་བྱས་པ་ནི་འོས་ཤོག་རྐུ་མ་རྒྱག་པ་དེ་ཁྱད་པར་ཡོད་མ་རེད། སུད་སི་ནང་བཞུགས་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཡོད་རེད། ཆོལ་ཁ་གསུམ་ཆ་གི་མི་ཡོད་རྒྱུ་རེད་བ། བསོད་ནམས་ཨ་ནུ་ཐང་ལ་རྒྱབ་སྐྱོར་བྱེད་ཡག་གི་འདོད་པ་ཡོད་རྒྱུ་རེད་བ། དེ་ཙང་ད་དེ་ཚོ་ལ་དཔེར་ན་ཅིག་འོས་ཤོག་བླུག་ཡག་གི་ས་ཆ་ཁོ་རང་མེད་པ་བཟོས་ཚར་བ། མཚན་ཁོ་རང་མེད་པའི་སྐབས་སུ། ཨོ་དེ་འདྲ་བྱས་ཏེ་ཧ་ལས་ཀྱི་དངོས་གནས་སུམ་ག་ལ་ད་ཅིག་མ་རབས་ཀྱི་སྤྱོད་པ་ལ་རེད་བ། དེ་ཙང་ད་དེ་འདྲ་བྱས་ཏེ་དཔེ་སྡུག་ཅག་རེད། དེ་འདྲ་ཅིག་ཡ་སྟ་གོན་གྱི་འོས་ཤོག་གི་དཔེར་ན་གྲུབ་འབྲས་འདྲ་བོ་དེ་སྟོན་པའི་སྐབས་སུ་ཡིན་ན་དེ་ད་ལྟ་ང་རང་ཚོ་གི་ད་ཅིག་གསར་ཁང་མང་པོ་ཅིག་ཡོད་རེད་བ། ད་ཅིག་ནོར་ཝེ་ཁང་ཟེར་དེ་རླུང་འཕྲིན་ཁང་ཟེར་བོད་ཀྱི་དུས་བབ་ལབ་མཁན་དང་ད་ཅིག་མང་པོ་ཅིག་ཡོད་རེད། དེའི་ནང་ལ་ད་བང་ཆེན་གཅིག་པོ་མ་གཏོགས། ཚང་མས་ཀྱི་དེ་ནས་མ་རབས་བྱས་ཡ་ཁ་ཤས་ཀྱི་དེ་ནས་ཅིག་གོ་དགེ་བཤེས་བློ་བཟང་ཕན་བདེ་མཆོག་གི་དཔེར་ན་མཚན་དེ་ཡང་རྩ་བ་ཉིད་ནས་ཁོ་རང་མེད་པ་བཟོ་ནས། ཅིག་མཚན་ཁྱོན་ནས་མ་སྟོན་བྱས་ནས་ཁོང་རྣམ་པ་ལ་དཔེར་ན་ཁོང་ལ་དཔེར་ན་འོས་ཤོག་ག་ཚད་རག་ཡོད་མེད་དེ་ཚོ་ཚང་མ་སྦས་ནས་རོ། དེ་ཚོ་ཧ་ལས་ཀྱི་སྡུག་ཅག་རེད་བ། དེ་འདྲ་བྱས་བྱུང་རོ། དངོས་གནས་བྱས་ན་འོས་གཞི་ལྷན་ཁང་འགན་འཛིན་གྱིས་ད་གཟིགས་ཀྱི་ཡོད་པ་ཡིན་ན་རེད་བ། དེ་ཚོ་ལ་ངེས་པར་དུ་དངོས་གནས་ཁོ་རང་ཉེས་པ་བཏང་དགོས་རེད་བ། དེ་ཚོ་དངོས་གནས་ཁོ་རང་འོས་ཤོག་གི་དཔེར་ན་ཅིག་ག་ལ་ད་ང་རང་ཚོ་གི་ད་ཅིག་འགྲོ་སྟངས་ཤོར་ར་ལམ་སྲོལ་ཤོར་ར་དེ་དང་འགལ་གྱི་ཡོད་རེད་བ། དངོས་གནས་བྱས་ན་ད་ཅིག་གསར་འགོད་པ་དང་ཅིག་གསར་ཁང་དང་དཔེར་ན་གསར་འགོད་པ་དེ་ཚོ་མང་གཙོ་ཀ་བ་བཞི་པ་གི་དཔེར་ན་ལས་ཀ་བྱེད་མཁན་ཡོད་རེད། མང་གཙོ་ཀ་བ་བཞི་པ་གི་ལས་ཀ་བྱེད་མཁན་གྱིས་ད་དེ་འདྲ་ཟེར་ན་དཔེར་ན་ལས་ཀ་བྱས་པ་ཡིན་ན་རེད་བ། དེ་ནི་ང་ཚོ་ད་དངོས་གནས་ཅིག་ག་ལ་ད་ཅིག་ལས་ཀ་ཡིན་ནའི་རེད། དཔེར་ན་ཚུལ་དང་མཐུན་པ་བྱས་ད་ཡག་པོ་ཅིག་ག་བ་ཡོང་གི་རེད་རེད་བ། དེ་སོང་ཙང་། དེ་ནི་ད་ཅིག་དཔེར་ན་སྟ་གོན་གྱི་འོས་ཤོག་དེ་དཔེར་ན་བླུག་སྟངས་ལ་བལྟས་པ་ཡིན་ན་རེད། དེ་ནི་ད་ཅིག་ད་ང་ཚོ་ཡུ་རོབ་ཀྱི་དཔེར་ན་སྤྱི་འཐུས་ནང་ནས་དཔེར་ན་ཡར་གདམ་ཕྱོགས་ཀྱི་མི་འདྲ་བོ་བརྗོད་ར། ད་ལྟ་ན་བསྟན་དབྱངས་ལབ་མཁན་གྱི་དཔེར་ན་སྐྱེ་དམན་ད་འདྲེ་མོ་དེ་ཡར་སླེབས་ཡོད་རེད་རོ། ཇོ་བོ་རིན་པོ་ཆེ་ཁ་གཉིས་སོང་དཔེར་ན་ད་ཅིག་བརྗེ་པོ་རྒྱབ་ཅིག་ནས་ད་ཁྱོ་ག་བརྗེ་པོ་རྒྱབ་ན་ད་དེ་ཁེ་ཡོད་མ་རེད། ཡིན་ན་ཡིན་ད་དེའི་ཐོག་ནས་ག་ཚད་ཅིག་གི་ད་མོ་རང་གི་དཔེར་ན་མ་རབས་འཁྲབ་རྒྱུ་གཡོ་སྒྱུ་ཁྲམ་གསུམ་བྱེད་ཕྱོགས་ཀྱི་དངོས་གནས་ཁོ་རང་ཅིག་སྒྲུང་རྫོགས་ཡ་མི་རྒྱག་དེ་འདྲ་ཡོད་རེད་རོ། ད་ཡིན་ན་དེ་ལ་ད་ཐབས་ལ་འོས་ཤོག་བླུགས་བཞིན་ནས་ད་ལྟ་ང་ཚོ་གི་དཔེར་ན་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ད་མོ་རང་འདྲ་བོ་ཆགས་བསྡད་ཡོད་རོ། དེ་ནས་ད་ཅིག་ཨ་རི་ནང་ནས་ཡིན་ན་དཔེར་ན་ཚེ་བརྟན་ཕུན་ཚོགས་ལགས་ནས་ཀྱི་དར་ནག་གི་དཔེར་ན་ཅིག་ཞྭ་ར་མི་མང་གི་དཔེར་ན་ཚོགས་གཙོ་ཞྭ་ར་མི་མང་གི་ཚོགས་གཙོ་གི་མིང་འཁྱེར་ནས་དེ་ནས་ཞྭ་ར་མི་མང་གི་པེ་ཤག་དཔེར་ན་ཚང་གི་མི་འདུག་པེ་ཤག་བཟོས་འདུག་ལབ་ནས་ཅིག་ཌོ་ལར་དཔེར་ན་335་ཟེར་གི་དཔེར་ན་བཟོ་ཡ་གི་དེ་འདྲ་བཤད་ཀྱི་འདུག་བ། ད་ང་ཚོ་དྲ་རྒྱའི་ཐོག་ལ་དཔེར་ན་སྐད་ཆ་ཐོན་གྱི་འདུག་བ། ད་ལྟ་དཔེར་ན་ང་ཚོ་རྗེ་ཡང་ཁམས་པའི་གི་དེ་བླ་རྒན་དེ་འཇམ་དབྱངས་ཚེ་རིང་ལགས་མ་རེད། ཁོ་ངོ་མ་དེ་ཡང་ད་ན་དེ་ན་ཕར་ཚུར་ཞྭ་ར་མི་མང་གི་དེ་ན་འཛུལ་ཕྱིན་ནས་དེ་ནས་རྗེས་ལ་ཁོ་ལ་མི་ལ་མིག་གིས་མཐོང་བ་མ་གཏོགས་ཡང་ན་ཁོ་ལ་གོ་གནས་མ་རག་ཡང་ན་ཁོ་ལ་པེ་ཤག་མ་རག་དེ་ནས་ཇོ་རོང་པོ་ཅིག་ག་བ་འགྲོ་ན་ཅིག་འགྲོ་ན་འགྲོ་མ་ལོ་བསྡད་ན་བསྡད་མ་ལོ་དཔེར་ན་ཆགས་སྡོད་ཀྱི་མི་བྱེད་པ་དེ་ཁོས་ཁ་སང་ལབ་ཀྱི་འདུག་བ། དེ་ནས་ཚེ་བརྟན་ཕུན་ཚོགས་དང་དེ་ནས་ད་ཁོང་ཚོ་གི་ཞྭ་ར་མི་མང་གི་དཔེར་ན་ཚོགས་གཙོ་དེ་ཚོ་གི་དཔེར་ན་ཌོ་ལར་དཔེར་ན་335་ཟེར་གྱི་དཔེར་ན་ད་དེ་འདྲ་འདྲ་བོ་བྱས་ནས་ཚང་གི་མེད་པའི་སྐོར། དེ་འདྲ་བྱས་ནས་ད་ཅིག་འོས་གཞི་ལྷན་ཁང་འགན་འཛིན་གྱིས་དེ་ནས་ཞྭ་ར་མི་མང་གི་དཔེར་ན་ཚོགས་པ་ཅིག་རེད་བ། དེ་ཚོགས་པ་དེ་གི་དཔེར་ན་པེ་ཤག་བཟོས་པ་ཡིན་ན་དེ་སྤྱི་པའི་གི་པེ་ཤག་བཟོས་པ་རེད་བ། དེ་སོང་ན་དངོས་གནས་བྱས་པ་ན་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་ཅིག་བྱང་ཨ་རི་ལ་གོ་དེ་ཚོ་གི་དཔེར་ན་ཅིག་སྤྱི་འཐུས་ལ་ཁྱོན་ནས་ལངས་མ་ཆོག་པ་བཟོ་དགོས་ཡ་འདྲ་བོ་ཅིག་ཡོད་རེད། དངོས་གནས་ཁོ་རང་ད་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་ནས་ད་ཕྱིན་པའི་དབང་དུ་བྱས་པ་ཡིན་ན། དེ་ནས་དངོས་གནས་ཁོ་རང་ད་འོས་གཞི་ལྷན་ཁང་འགན་འཛིན་གྱིས་དཔེར་ན་བདེན་པ་བཤད་ཀྱི་དྲང་པོ་བྱེད་ཡིན་ལབ་ཡིན་ད་བདེན་པ་དང་དྲང་པོ་བྱེད་ཀྱི་ཡོད་ན་སུད་སི་གི་དཔེར་ན་ད་ལྟ་དཔེར་ན་སྟ་གོན་གྱི་སྐབས་སུ་འོས་ཤོག་གི་འགན་འཁྱེར་མཁན་སུ་ཡིན་ན་བསོད་ནམས་ཨ་ནུ་ཐང་གི་མིང་སྦས་དགོས་པའི་རྒྱུ་མཚན་གང་ཡིན་རོ། བསོད་ནམས་ཨ་ནུ་ཐང་གི་མིང་ག་རེ་བྱས་མ་ཐོན་པ་རེད། ཡང་ན་བསོད་ནམས་ཨ་ནུ་ཐང་བོད་པ་མ་རེད་ལབ་དགོས་རེད། ཡང་ན་ཁོ་ལ་དཔེར་ན་ཅིག་འོས་ཤོག་གི་འོས་མི་ལངས་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ལབ་དགོས་རེད། ཡང་ན་ཁོས་ཀྱི་དངོས་གནས་ཁོ་རང་ཅིག་ཁོས་ཀྱི་དཔེར་ན་མིང་སྦས་དགོས་ཡ་ཅིག་དང་དེ་ནས་ཡང་ན་ཁོ་ལ་ནག་ཉེས་པ་ཅན་ཞིག་རེད་ག་རེ་རེད་བ། དེ་འདྲ་ཚང་མ་དངོས་གནས་ཞིབ་འཇུག་ཡག་པོ་བྱས་ནས་འདི་བྱེད་དགོས་མ་གཏོགས་ཉེ་རིང་ཆགས་སྡང་ཐོག་ནས་དངོས་གནས་བསོད་ནམས་ཨ་ནུ་ཐང་ལ་དངོས་གནས་བརྙས་བཅོས་བཏང་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། དེ་དངོས་གནས་བྱས་ན་འོས་གཞི་ལྷན་ཁང་འགན་འཛིན་བྱུང་ནས་དངོས་གནས་ཁོ་རང་དེ་ལ་ཡག་པོ་བྱས་ནས་ལྟ་རྟོག་བྱས་ནས་དངོས་གནས་དེའི་ཕྱོགས་ལ་འདི་བྱེད་དགོས་མ་གཏོགས། ཅེས་བསོད་ནམས་ཨ་ནུ་ཐང་ལ་ཁོ་རང་གི་དཔེར་ན་ད་མཚན་ཡོད་པ་ཅིག་རེད་བ། ཅིག་འོས་ཤོག་གི་འོས་མི་ནང་ལ་མིང་ཡོད་པ་བྱས་ནས་དེ་ནས་ང་ཚོ་བོད་པ་གི་མ་བླུགས་བྱས་ན་བོད་རིགས་སྤུན་ཟླ་དཔེར་ན་རེད་བ། ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་མ་བླུགས་པས་ན་ཁོ་རང་ཚོའི་འདོད་པ་མེད་བླུག་ཡ་གི་མེད་པ་མེད་པ་ན་དེ་ལ་ང་ཚོ་གི་བྱེད་ཡ་ཡོད་མ་རེད་བ། མིང་ཁོ་རང་ཁྱོན་ནས་མ་བཞག་བྱས་རེད་བ། དེ་སོང་ཙང་དེ་ཨ་ལས་ཀྱི་དངོས་གནས་ཁོ་རང་ཅིག་ག་རེ་བརྙས་བཅོས་རེད་བ། དེ་བརྙས་བཅོས་རེད་མ་གཏོགས་དངོས་གནས་ཁོ་རང་དེ་འོས་ཤོག་གི་བར་ན་བླུག་སྟངས་བྱས་དང་འགྲོ་སྟངས་བྱས་པ་ན་དེ་བྱས་ཆོག་གི་ཡོད་མ་རེད། དེ་ང་རང་ཚོ་དངོས་གནས་ཁོ་རང་དེ་བཙན་བྱོལ་བོད་མི་གི་དངོས་གནས་ཁོ་རང་ཅིག་བཅའ་ཁྲིམས་ནང་དུ་ཡོད་རེད་བ། འོས་ཤོག་བླུགས་པའི་སྐབས་སུ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། ལས་འགུལ་སྤེལ་བའི་སྐབས་སུ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་སྤེལ་དགོས་ཡ། ཅེས་ཡ་ཕར་ཕྱོགས་ལ་དཔེར་ན་འོས་ཤོག་ཐོབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་མིང་སྦས་ཡ་དང་། ཕར་ཕྱོགས་ལ་དངོས་གནས་ཁོ་རང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ཡོད་ར། དེ་ང་རང་ཚོ་དངོས་གནས་ཁོ་རང་ཅིག་བཙན་བྱོལ་བོད་མི་གི་དཔེར་ན་བཅའ་ཁྲིམས་དང་འགལ་གྱི་ཡོད་རེད་བ། དེ་སོང་ལ་དེ་ལ་དངོས་གནས་ངེས་པར་དུ་དཔེར་ན་འོས་བསྡུ་ལྷན་ཁང་འགན་འཛིན་གྱིས་དེ་ལ་གཟིགས་རྟོག་ཡག་པོ་ཅིག་གནང་བྱས་ནས་དངོས་གནས་ཁོ་རང་སུད་སི་གི་དཔེར་ན་འོས་ཤོག་གི་དཔེར་ན་འགན་འཛིན་བཟོས་ནས་དེ་ལ་ངེས་པར་དུ་དངོས་གནས་འདི་བྱེད་རོགས་བྱེད་ཞུ་ཡས་རེད་བ། དེ་ངེས་པར་དུ་བྱེད་དགོས་ཀྱི་རེད། དེ་ནས་ད་ཅིག་དར་ནག་ཚོགས་པ་གི་མི་ལབ་འདུག་ཅིག་དར་ནག་ཚོགས་པ་གི་མི་དེ་ནས་ཞྭ་དཀར་མི་མང་ཟེར་ད་མི་མང་པོ་ཅིག་ཡོད་ལབ་འདིར་མ་གཏོགས། ད་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་སྒྲུབ་ཡག་གི་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་དཔེར་ན་འབྲེལ་བའི་སྒོ་ནས་ད་དེ་འདྲ་བྱས་ནས་ད་ད་ལྟ་ཅིག་གནས་ཚུལ་དཔེར་ན་ཛ་དྲག་པོ་དེ་འདྲ་ཅིག་ཐོན་བསྡད་པའི་སྐབས་སུ་ཞྭ་དཀར་མི་མང་གི་མི་གཅིག་ཡང་ཐོན་མི་འདུག་དར་ནག་ཚོགས་པ་གི་མི་གཅིག་གིས་ཐོན་ནས་དེའི་སྐོར་ལ་བཤད་ཡ་མི་འདུག་རེད་བ། དེ་འདྲ་སོང་ཙང་ད་ཅིག་གཞི་རིམ་མི་མང་རེད། ཞྭ་དཀར་མི་མང་རེད། དར་ནག་ཚོགས་པ་ལབ་མཁན་དེ་ཚོ་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླའི་གི་དཔེར་ན་གཅིག་སྒྲིལ་གཏོར་བཤིག་བཏང་མཁན་དང་དངོས་གནས་ཁོ་རང་བསྟན་པ་ཡུལ་ཤུལ་སྒོ་ཕྱེ་བྱེད་ས་རེད་མ་གཏོགས་བོད་ཀྱི་རྩ་དོན་དང་དེ་ནས་སྐྱབས་མགོན་རིན་པོ་ཆེ་དང་སྐུ་ཕྱྭ་དང་འབྲེལ་བའི་སྒོ་ནས་ཅིག་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཡིན་ན་དེའི་ཐོག་ལ་རྩ་བ་ཉིད་ནས་ཁོ་རང་སྐད་ཆ་བཤད་ནས་དཔེར་ན་དོན་ཐུག་གི་མི་འདུག་དངོས་གནས་བྱས་པ་ད་དོན་དགོས་ར། དངོས་གནས་ཁོ་ར་ཅིག་ད་ལྟ་དེ་ཡ་དཔེར་ན་ཅིག་དི་པག་ཅོ་པ་ར་ལབ་མཁན་དེ་གིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཇེབ་རི་ཨེབ་སི་ཊིན་ལབ་མཁན་དེ་དང་འབྲེལ་བ་ཡོད་རེད་ཟེར་ལབ་ནས་དེ་ནི་དངོས་གནས་ཁོ་ར་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་ག་ཚོད་བྱེད་ཀྱི་འདུག་དེ་སོང་ལ་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་ར་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པ་ཡིན་ན་ད་དོན་དང་ད་བཤད་དང་། དེ་མ་གཏོགས་ད་ལྟ་གི་དཔེར་ན་གནས་ཚུལ་དེ་ཡང་ད་ག་མ་ག་ཟེར་དཔེར་ན་ཅིག་གནས་ཚུལ་ཆུང་ཆུང་མ་རེད། ད་དངོས་གནས་ཆུང་ཆུང་མ་རེད། དེ་འཛམ་བུ་གླིང་གི་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་འགྲོ་གི་འདུག་ད་དེ། ད་ལྟ་དངོས་གནས་ཁོ་རང་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་དངོས་གནས་ཅིག་3000 4000 5000 ཟེར་ས་མ་རེད། དངོས་གནས་མི་དེ་ཚོ་གི་དཔེར་ན་ལྟ་ཡ་དང་དཔེར་ན་དེའི་ཐོག་ལ་འབྲི་ཡ་དང་དེའི་སྐོར་ལ་དཔེར་ན་མཆན་རྒྱག་ཡ་དང་། དེ་སོང་ཙང་སྤྱིར་བཏང་ཁོ་རང་ད་ཅིག་སྐྱབས་མགོན་རིན་པོ་ཆེའི་དངོས་གནས་མཚན་དང་སྙན་གྲགས་མཛད་ཡས་ལ་ད་ཅིག་དེའི་ཕྱོགས་ལ་དཔེར་ན་ཅིག་ཇུས་ངན་བཏིང་ཡ་ཐབས་ཇུས་དཔེར་ན་ར་ཇུས་ངན་བཏིང་ཡ་དེ་ཐེངས་དང་པོ་གང་ཡང་མ་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་རྒྱ་གར་གྱི་སྤུ་གུ་གཅིག་ལ་དཔེར་ན་ཅིག་ཨོ་སྐྱེས་པ་ར་ཉན་དང་ཀིས་སྤྲད་པ་རེད་ལབ་མཁན་དེ་འདྲ་བྱས་ནས་རྙོག་དྲ་བྱུང་བ་རེད་བ། རྙོག་དྲ་བྱུང་བའི་སྐབས་སུ་ང་ཚོ་བཙན་བྱོལ་བོད་མི་གི་ཅིག་རེད་བ། བཙན་བྱོལ་བོད་མི་སྒྲིག་འཛུགས་ངོས་ནས་གང་ཡང་བྱས་ཡོད་མ་རེད། དེ་ལ་གང་ཡང་བྱས་ཡོད་མ་རེད། ད་དངོས་གནས་བྱས་ཡོད་མ་རེད། དེ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པའི་དང་པོ་བྱས་ཏེ་འགོ་བཙུགས་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཕྱོགས་ནས་དངོས་གནས་ཁོ་རང་དེ་ལ་ཁྲིམས་གཏུག་འགྲོ་དགོས་བྱས། དེའི་སྐབས་སུ་དངོས་གནས་ཁོ་རང་བརྡ་ལན་ཡག་པོ་ཅིག་སྤྲད་ཐུབ་པ་ཡིན་ན། ཡང་བསྐྱར་དཔེར་ན་མུ་མཐུད་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ག་དུས་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་དང་སྙན་གྲགས་ཚོ་ལ་དཔེར་ན་རྩ་མེད་བཏང་ཡ་དང་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་གཡོག་བྱེད་ཡ་དེ་རྩ་བ་ཉིད་ནས་ཁོ་ཡོང་ཡ་གི་ལམ་ཁ་དེ་ཡོང་གི་ཡོད་མ་རེད། དེ་སོང་ད་ཅིག་བོད་མིའི་སྒྲིག་འཛུགས་ལབ་མཁན་གྱི་དཔེར་ན་ཅིག་ངས་ལབ་སོང་། སྤེན་པ་ཚེ་རིང་ལབ་མཁན་གྱི་མི་དེ་ཕན་ཐོགས་ཡ་གང་ཡང་མ་རེད། སྤེན་པ་ཚེ་རིང་ལབ་མཁན་དེ་བོད་མི་སྲིད་སྐྱོང་དངོས་གནས་ཁོ་རང་ཚད་ལྡན་བྱས་ན་ད་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་གཞི་མེད་སྐྱོན་འཛུགས་དཔེར་ན་མ་ཉེས་ཁ་གཡོག་བྱས་ནས་སྐྱབས་མགོན་རིན་པོ་ཆེའི་མཚན་དང་སྙན་གྲགས་དེ་ཚོ་དངོས་གནས་ཁོ་རང་ད་རྩ་མེད་བཏང་ཡ་གི་དཔེར་ན། ཐབས་ཇུས་ངན་པ་དེ་འདྲ་བཏིང་བསྡད་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ཡར་དཔེར་ན་དངོས་གནས་ཁོ་རང་དྲ་རྒྱ་དེ་ལ་ཐོན་ནས་སྐད་ཆ་བཤད་དགོས་ཀྱི་རེད། ཡང་ན་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་ད་ཅིག་འདི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་ཅིག་སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་དད་པ་དང་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་དབུ་མའི་ལམ་གྱི་དཔེར་ན་ད་རྒྱལ་པོ་གི་རྒྱལ་སྲས་ཡིན་ལབ་མཁན་དེ་མིང་ཙམ་ཅིག་དགོས་རེད། ད་མིང་སྐམ་པོ་ཙམ་མ་གཏོགས་དེ་ནས་ཁོ་ད་སྐྱབས་མགོན་རིན་པོ་ཆེའི་ཐོག་ལ་རྩ་བ་ཉིད་ནས་ཇུས་གཏོགས་ཡོད་མ་རེད། སྐུ་ཕྱྭ་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་མ་གཏོགས་ད་ཐོན་ནས་བཤད་དགོས་ཀྱི་རེད། སྤེན་པ་ཚེ་རིང་ཁོ་མཐོང་གི་ཡོད་རེད་བ། ད་ད་ལྟ་དཔེར་ན། ཨ་ཁུ་ཇག་ཚོགས་ལ་ད་དབུས་གཙང་དང་ཨ་མདོ་དཔེར་ན་དར་ནག་གི་དཔེར་ན་ཚོགས་པའི་ནང་དུ་ཡོད་པའི་དེ་ནས་སྤེན་པ་ཚེ་རིང་ཡིན་ན་ཡང་བཞག་བྱེད་མཁན་དེ་ཚོ་ད་ལབ་དང་། ད་ཁྱོད་ཚོ་གི་སྤེན་པ་ཚེ་རིང་ཞུ་གི་ཡོད། སྤེན་པ་ཚེ་རིང་ཞུ་གི་བྱེད་ཀྱི་རེད་ལབ་ནས་སྤེན་པ་ཚེ་རིང་ཡང་བསྐྱར་ཡང་ལོ་ལྔ་བཞག་ཡ་གི་ཁྱོད་ཚོ་འཆར་གཞི་བཏིང་ཚར་འདུག་བ། ད་ཁྱོད་ཚོ་ད་དཔེར་ན་སྤེན་པ་ཚེ་རིང་དང་སྐྱབས་མགོན་རིན་པོ་ཆེ་ཡིན་ན་སྤེན་པ་ཚེ་རིང་རྩ་ཆེ་གི་ཡོད་པ་དེ་ང་ཚོ་བཤད་མ་དགོས་རེད། ད་དེ་ལས་ཀ་བྱེད་སྟངས་ཁོ་རང་བལྟས་ན། དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ཅིག་ཡིན་ན། ཁྱོད་ཚོ་འོས་ཤོག་བླུགས་པའི་སྐབས་སུ་ལས་ཀ་བྱེད་སྟངས་དེ་འདྲ་མ་རེད། བྱ་བ་དང་སྤྱོད་པ་དེ་འདྲ་བྱེད་སྟངས་མ་རེད། དངོས་གནས་གསུམ་བྱེད་སྟངས་མ་རེད་ཁྱོད་རང་ཚོ། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་ད་ཅིག་དངོས་གནས་ཁོ་རང་ཅིག་མཁྱེན་པ་ཡིན་ན། སྤེན་པ་ཚེ་རིང་གི་ལོ་ལྔ་ཡི་གི་ལས་ཀ་བྱེད་སྟངས། ད་ལྟ་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླ་གི་དཔེར་ན་ཅིག་ཐུགས་མཐུན་ཁྲིམས་གཙང་མེད་པ། གཅིག་སྒྲིལ་མེད་པ། དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་གསན་པ་ཡིན་ན་ཡང་བསྐྱར་ཁྱོད་ཚོ་གི་དཔེར་ན་ཨ་མདོ་དང་དབུས་གཙང་དར་ནག་ཚོགས་པའི་ནང་དུ་ཡོད་རྒྱུ། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་སྤྱི་རྒྱུ་སྒེར་བདག་བྱེད་མཁན་རེད་བ། ད་ཅིག་སྤྱི་པའི་གི་པེ་ཤག་ཟ་དགོས་ན་སྤྱི་པའི་གི་དཔེར་ན་རྒྱུ་ནོར་ལོངས་སྤྱོད་དེ་ཚོ་དཔེར་ན་སྒེར་གྱི་བདག་པོ་རྒྱག་དགོས་བྱུང་ན། དེ་ནས་དར་ནག་ཇག་ཚོགས་ནང་དུ་ཨ་མདོ་དང་དབུས་གཙང་དར་ནག་ཇག་ཚོགས་ནང་དུ་ཡོད་པ་དེ་ཚོ་ག་དུས་ནས་དེ་མིང་དེ་ཨང་དང་པོ་ནས་དོན་འདུག་ཡོད་རེད་བ། དེ་མ་གཏོགས་ད་ལས་འགུལ་སྤེལ་ས་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་དངོས་གནས་ཧ་ལས་ཀྱི་དཔེར་ན་ཉེན་ཁ་ཆེན་པོ་སླེབས་བསྡད་པའི་སྐབས་སུ། ད་དེ་ལ་དར་ནག་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་གི་མི་གཅིག་ཐོན་ཡ་མི་འདུག་བ། དེ་སོང་ཙང་ད་ཐོན་པའི་སྐབས་སུ་ང་ཚོ་ཐོན་ནས་བཤད་དགོས་རེད་བ། བཤད་ད་སྐྱབས་མགོན་རིན་པོ་ཆེ་ལ་ད་ག་ས་ད་ག་མ་ག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་བཅུག་ནས་བཞག་ན་འགྲིག་གི་ཡོད་མ་རེད། ད་ང་ཚོ་ཐོན་ནས་ང་ཚོ་བཤད་དགོས་རེད། དེ་མ་གཏོགས་ད་དར་ནག་ཇག་ཚོགས་དར་ནག་གི་ཨ་མདོ་དང་དབུས་གཙང་ལ་ཉེ་དེ་སྐྱབས་མགོན་རིན་པོ་ཆེ་ལ་མཚན་ཙམ་གྱིས་མ་གཏོགས། སྐྱབས་མགོན་རིན་པོ་ཆེ་མཚན་ཙམ་གྱིས་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་མེད་པ་དེ། ད་ལྟ་མི་ངན་དཔེར་ན་སྤེན་པ་ཚེ་རིང་ཁོ་ཡང་བསྐྱར་ལོ་ལྔ་དཔེར་ན་ཁོང་ཚོ་གི་སྲིད་སྐྱོང་ལ་བཞག་ཡ་གི་དཔེར་ན་འཆར་གཞི་སྒྲིག་ས་འདུག་ཨ། ཡིན་ན་འགྲིག་གི་ཡོད་རེད། ཁྱོད་ཚོ་སྤེན་པ་ཚེ་རིང་ཡར་བཞག་རོགས་ཨ། ང་ཚོ་གི་དངོས་གནས་ཁོ་ར་ད་ལྟ་བར་དུ་ཅིག་ང་རང་ཚོ་གི་བཀུར་འོས་སྤྱི་འཐུས་རོགས་ཨ། ཆོལ་ཁ་ཡིན་ན་རེད། ཆོས་བརྒྱུད་ཀྱི་དཔེར་ན་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཡར་ཕེབས་དགོས་ཡ་དེ་ཚོ་ཚང་མ་ཡར་ཕེབས་ཤག་རོགས་ཨ། ཁོང་ཚོ་གི་ཁྱོད་ཚོ་གི་མཛུ་གུ་ག་ཏེ་ཤར་རྩ་བ་ཉིད་ནས་ཁོ་རེ་བྱེད་བཅུག་མ་རེད། ད་ང་ཚོ་ཡང་བསྐྱར་ལོ་ལྔ་འཛིང་ཡ་རེད། ལོ་ལྔ་ཁ་གཏད་བཅག་ཡ་རེད། ཁྱོད་ཚོ་གིས་དཔེར་ན་གྲོས་ཚོགས་ནང་ལ་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཆོལ་ཁ་གི་སྤྱི་འཐུས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཤོག་དང་ངས་དྲ་རྒྱའི་ཐོག་ལ་དོན་བྱས་ནས་ཇོ་རོང་པ་ལ་སོགས་པ། ད་ལོ་ནས་བཟུང་སྟེ་ངས་དབྱིན་ཇི་དང་འཇར་མན་དང་ང་རང་བསྡད་ས་གི་རྒྱལ་ཁབ་ཡོངས་སུ་རྫོགས་པའི་ངས་ཇོ་རོང་པ་ལ་སྐད་ཐོག་ལ་མར་བྲིས་ནས་ངས་སྐད་ཐོག་ལ་མར་བསྒྱུར་བྱས་ནས་རོགས། དེ་སོང་ཙང་དེ་ནི་ངས་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་ལ་ངས་འཛམ་བུ་གླིང་ལ་མར་བསྟན་དགོས་ད། རོགས། གཡོ་སྒྱུ་ཁྲམ་གསུམ་བྱེད་ཐབས་བྱེད་ད། ངས་འཛམ་བུ་གླིང་ཁོ་རང་ལ་མར་བསྟན་དགོས། དེ་སོང་ཙང་ད་ཁྱོད་རང་ཚོ་གི་སྤེན་པ་ཚེ་རིང་ཡར་བདམས། ཁྱོད་རང་གི་སྤྱི་འཐུས་ད་ཁྱོད་རང་ཚོ་གི་ཕན་མ་ཐོགས་ཀྱོག་ཡུ་རོབ་ནང་ལ་དཔེར་ན་བསྟན་ཡང་ལགས་ཉིན་འདྲེ་མོ་དེ་རོགས། ཅེས་ང་ཚོ་གི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཁོ་རང་ཅིག་ལ་རྩ་བ་ཉིད་ནས་ཆེ་མཐོང་མ་སྤྲད་བྱས་ནས་རྒད་པོ་རྒན་མོ་དེ་ཚོ་པུ་ར་ཡར་ཁྲིད་བྱས་ནས་ཁྱོད་ཚོ་རྡ་རམ་ས་ལ་ད་རྙོག་དྲ་ལས་ང་འགྲོ་ཉེན་གྱི་ཅིག་འགོ་ཁྲིད་གཙོ་བོ་དེ་དཔེར་ན་བསྟན་ཡང་འདྲེ་མོ་ལགས་ཉིད་དེ་ཆགས་འདུག་རེད། དེ་ད་ལྟ་ད་ཡུ་རོབ་ཀྱི་སྤྱི་འཐུས་ལ་ཡང་བཞག་འདུག་བ། ད་དེ་བཞག་ཉེན་སུ་རེད། ཨ་མདོ་དང་དབུས་གཙང་ན་ཡོད་རྒྱུ་དར་ནག་ཚོགས་པ་རེད་ད། ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་གཅིག་སྒྲིལ་དེ་ཚང་མ་རྩ་མེད་བཏང་ཡག་གི་དཔེར་ན་འཆར་གཞི་བཏིང་འདི་ངས་སྐྱབས་མགོན་རིན་པོ་ཆེ་ཡི་ད་ཅིག་སྐུ་སྲོག་ལ་ཉེན་ཁ་བཏང་བསྡད་པའི་སྐབས་སུ་ཁོང་ཚོ་ལ་དཔེར་ན་གང་ཡང་དེ་ཇུས་གཏོགས་མེད་ཀྱོག་སྐྱབས་མགོན་རིན་པོ་ཆེའི་མཚན་དང་སྙན་གྲགས་དེ་ཚོ་ད་ཅིག་མེད་པ་བཟོ་ཡ། སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་པའི་སྐབས་སུ་དར་ནག་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་གི་ར་དེ་ནི་མི་གཅིག་ད་ཐོན་གི་མ་རེད་ད། མི་གཅིག་ཡར་ལངས་ཏེ་དྲ་རྒྱ་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ལྟ་དི་པག་ཅོབ་ར་ལ་ཉེ་ད་ཅིག་ཁོ་རང་གིས་དཔེར་ན་ད་བརྒྱུད་བྱས་ནས་ཁོས་ཀྱི་བརྒྱུད་བྱས་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ད་མཚན་དང་སྙན་གྲགས་དེ་ཚོ་ག་འདྲས་ཀྱི་དཔེར་ན་ད་ཅིག་མཚན་སྙན་དཔེར་ན་བཟོ་འདུག་ལོ། མཚན་དང་སྙན་གྲགས་དེ་ཚོ་ད་མེད་པ་བཟོ་ཡས་ཀྱི་དཔེར་ན་ཐབས་ཤེས་བཏང་ནས། དེ་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་ད་མི་ད་3000 4000ཚད་ཡོད་མི་འདུག་དཀོན་མཆོག་གསུམ་ལགས་སོ། དེའི་ཐོག་ལ་ད་ཇུས་གཏོགས་བྱེད་དེ་ཉེ། དེ་སོང་ད་དེའི་ཐོག་ལ་ད་དར་ནག་ཇག་ཚོགས་ཀྱི་དཔེར་ན་སྐད་ཆ་ག་རེ་བཤད་འདུག་ད་ཚིག་གཅིག་ད་བཤད་ཡས་མི་འདུག་བ། ད་དེ་མ་ཡིན་པ་དང་རྡ་རམ་ས་ལ་ལ་དཔེར་ན་ད་ལྟ་རྒྱ་མི་སོ་པ་ལོ་བ། ཕ་ཡ་ཙ་དཔེར་ན་ཟླ་བ་35ཙམ་དཔེར་ན་ཁྱོན་ནས་ཁོ་ར་ཡིག་ཆ་ཁྱོན་ནས་མེད་ཆོག་དེ་འདྲ་བྱས་ནས་ད་ཕ་གི་མེག་ལོར་གྷན་ཇི་དཔེར་ན་རྒྱ་མི་གི་སོ་པ་སླེབས་ཡོད་རེད་བ། ད་དེ་ལ་ང་ཚོ་བོད་མི་སྒྲིག་འཛུགས་ག་རེ་བྱས་ཡོད་རེད། བོད་མི་སྒྲིག་འཛུགས་ག་རེ་བྱས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་ཡག་མ་དེ་བྱས་བསྡད་པའི་སྐབས་སུ་ད་རྒྱ་མི་དེ་གའི་མི་སེར་ཁོ་འཆར་གཞི་འདྲ་བོ་ད་བཏིང་བསྡད་དགོས་རྒྱུ་ར། སྐྱབས་མགོན་རིན་པོ་ཆེ་ཚུར་ག་དུས་ཕེབས་ཀྱི་ཡོད་མེད་རེད་བ། ད་སྐྱབས་མགོན་རིན་པོ་ཆེ་ཚུར་ག་དུས་ཕེབས་ཀྱི་ཡོད་མེད་དེ་བྱས་ནས་སྒུག་བསྡད་ཡོད་རྒྱུ་རེད་བ། ད་དེ་ཚོ་ལ་བོད་མི་སྒྲིག་འཛུགས་ག་རེ་བྱེད་ཀྱི་འདུག་སྤེན་པ་ཚེ་རིང་གིས་དཔེར་ན་བཀའ་ཤག་དེ་གའི་ད་ལས་ཀ་བྱེད་སྟངས་ལྟ་དང་། ད་སྤེན་པ་ཚེ་རིང་ཁོ་རང་ཨ་རི་དེ་བ་སླེབས་འདུག་ཟེར་བ་ཡང་། དངོས་གནས་བཤད་པ་ན་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་སྐུ་ཕྱྭ་དང་གནས་པའི་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་བསྡད་པའི་སྐབས་སུ་ཡིན་ན་ཕྱི་ལོགས་ཀྱི་མི་གི་དཔོན་པོ་ཡིན་སོང་ན། ཕྱི་ལོགས་ཀྱི་དཔེར་ན་ལས་ཀ་འདྲ་བོ་དེ་ཚོ་ཚང་མ་བཞག་བྱས་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་ཕེབས་ས་དང་སོ་སོ་རྒྱ་གར་ནང་ལ་ཚུར་ལོག་ཡོང་བྱས་ནས་ལོག་དེའི་ཐོག་ལ་དངོས་གནས་འདི་བྱེད་ཀྱི་རེད། དངོས་གནས་འདྲ་བོ་བྱས་ན་སྤེན་པ་ཚེ་རིང་ཁོ་རང་ཕར་འགྲོ། རེད་བ། ཅེས་རྡ་རམ་ས་ལ་ཕར་འགྲོ་བྱས་ནས་ཁོ་རང་ཚོའི་བཀའ་ཤག་གི་མི་ཚང་མ་ཚུར་དཔེར་ན་བསྡུ་སྒྲུབ་བྱས། ད་དཔེར་ན་རྒྱ་མི་གི་སོ་པ་ཅིག་དེ་འདྲ་ཅིག་སླེབས་འདུག་ཟེར་ན་ཚགས་པར་ནང་དེ་འདྲ་ཐོན་འདུག་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ཡ་དེ་ནས་ད་སྐུ་ཕྱྭ་ལ་ཉེན་ཁ་ཡོད་མ་རེད། ད་འདི་ག་འདྲ་བྱས་པ་རེད། ད་སུ་གི་འཐུས་ཤོར་སོང་བ་རེད། གྲོས་ཚོགས་དཔེར་ན་ཚོགས་འདུ་ཚོགས་བྱས་ནས་ཡིན་གཅིག་མིན་གཅིག་དཔེར་ན་གྲོས་ཚོགས་ཚོགས་དགོས་ཡོད་མ་རེད། ཁོ་ཚོ་བཀའ་ཤག་གི་དཔེར་ན་བཀའ་བློན། དེ་དཔེར་ན་བདེ་སྲུང་གི་དཔེར་ན་བློན་ཆེན་ལ་འགན་ཡོད་རེད། དེ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་ཅིག་སྐུ་ཕྱྭ་ལ་དཔེར་ན་ཉེན་ཁ་ག་རེ་བྱུང་ན་མ་བྱུང་ལ་སོ་པ་དེ་དཔེར་ན་རྒྱ་མི་སོ་པ་དེ་རྡ་རམ་ས་ལ་སླེབས་ཚར་ཡོད་རེད། མེག་ལོར་གྷན་ཇི་ཡོད་རེད། སྤེན་པ་ཚེ་རིང་ཨ་མི་རི་ཀར་འགྲོ་བསྡད་ཡོད་རེད། ཁོ་ཨ་རི་ལ་འགྲོ་བསྡད་པ་དཔེར་ན་གནས་ཚུལ་ཐོན་ཡ་འདུག་བ། ད་དེ་རེད་བ། དེ་ནི། ང་ཚོ་གི་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། སྤེན་པ་ཚེ་རིང་ཁོ་རང་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་ལ་ཕན་ཐོགས་ཡས་ཀྱི་མི་ཅིག་ཡིན་ན་རེད་བ། ཁོ་ལོ་5་མ་འགོར་ལོ་10་མ་འགོར་ལོ་15་ཡར་བསྡད་སོང་ན་ང་ཚོ་ལ་མི་གཅིག་ནི་སྒུག་ཡོད་རེད་བ། ཆོལ་ཁ་གསུམ་ཆ་གཅིག་ཏུ་ཁྲིད་ཐུབ་མཁན་གྱི་མི། ལས་ཀ་དངོས་གནས་བྱེད་པའི་སྐོར་དུ་ལྷག་བསམ་རྣམ་དག་གི་ལས་ཀ་བྱེད་རེད་བ། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་དངོས་གནས་ལས་འགུལ་སྤེལ་མཁན་གྱི་མི་ཅིག་ལ་ཁོ་སྤེན་པ་ཚེ་རིང་གི་མི་དེ་དེ་འདྲའི་འདྲ་བོ་ཡིན་ན་རེད་བ། ང་ཚོ་ཏོག་ཏོག་མི་མང་ལ་དཀའ་ལས་ཁེལ་ཡོད་མ་རེད་དེ། ང་ཚོ་དགོས་པ་ན་ཧམ་པ་ཆེ་དྲགས་རེད་བ། དེ་འདྲ་བྱས་ན་མ་རེད་བས། མདོ་སྨད་དང་དབུས་གཙང་གི་ནང་ནས་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་ལ་དངོས་གནས་ཕན་ཐོགས་ཡག་གི་མི་རེད་བ། ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་བསྒྲིལ་ནས་གཅིག་ཏུ་བསྒྲིལ་ནས་ཁྲིད་ཐུབ་མཁན་གྱི་མི་ཅིག་ཡོད་བཞིན་དུ། ད་དུང་ང་ཚོ་གིས་དཔེར་ན་འདི་བྱས་ན་དེ་ང་ཚོ་ཕྱོགས་ཞེན་རེད་བ། སྤེན་པ་ཚེ་རིང་གིས་ལས་ཀ་བྱེད་ཀྱི་མེད་པ་དེ་ང་ཚོ་གསལ་པོ་མཐོང་བསྡད་ཡོད་ར། ཁོས་གི་ཕ་ནས་སྐད་ཆ་བཤད་རྒྱུ་དེ་ཚོ་མགོ་ནས་མཇུག་བར་དུ་ཁྱོད་ཚོས་བརྟག་དཔྱད་བཏང་དང་། དང་པོ་ཁོ་རང་དངོས་གནས་ཁོ་རང་མི་མང་གི་ཡར་འདེམས་བསྐོ་བྱས་བཞག་རྒྱུ་གི་དཔོན་པོ་དེ་གི་ཁ་ནས། ཆོལ་ཁ་གི་མིང་རྩ་བ་ཉིད་ནས་ཁོ་རང་ཁྱེར་ཁོ་རང་ཆོག་མ་རེད་ད། མདོ་སྟོད་མདོ་སྨད་དབུས་གཙང་གི་མིང་ཁྱེར་ཁོ་རང་ཆོག་མ་རེད། ཁོ་གི་གཏམ་བཤད་བྱེད་པའི་སྐབས་སུ་ཡིན་ན་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གཏམ་བཤད་བྱེད་ཡ། རེད་བ། ཅེས། བསླབ་བྱ་རྒྱག་ཡ་ཡིན་ན་ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་། གསུམ་ཆ་གི་མིང་དེ་རང་ཁམས་པ་ལྐུགས་པ་རེད། ཁམས་པས་ཤེས་ཀྱི་མ་རེད། ཁམས་པ་གི་དཔེར་ན་ཅིག་འཛམ་བུ་གླིང་གི་དཔེར་ན་སྤྱི་ཚོགས་ནང་ཆབ་སྲིད་ཀྱི་འགྱུར་བ་འགྲོ་བ་དེ་ཧ་གོ་གི་མ་རེད། ཁམས་པ་ལྐུགས་པ་ཁམས་པ་འདི་བྱས་ཟེར་བ། ཇོ་རིན་པོ། ད་དེ་སོང་ཙང་། མདོ་སྨད་དང་དབུས་གཙང་གི་ལོ་དེ་ནང་ནས་ད་དར་ནག་ཇག་ཚོགས་དེ་ཚོ་གི། ད་ཆོལ་གསུམ་བོད་རིགས་སྤུན་ཟླ་གི་འདུ་ཤེས་ཡོད་ལབ་པ་དེ་མིང་ཙམ་གྱིས་མ་གཏོགས། ད་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་ཡོད་པ་ཡིན་ན། ད་ནི་ཁམས་པ་ལ་དཔེར་ན། སྤེན་པ་ཚེ་རིང་གིས་ཁམས་པའི་གི་མིང་བཏོན་ནས་ལྐུགས་པ་རེད། ཅེས། ལོ། འཛམ་བུ་གླིང་གི་དཔེར་ན། ནང་ནས་དཔེར་ན་ཆབ་སྲིད་ཀྱི་འགྱུར་བ་འགྲོ་བའི་སྐབས་སུ་ཧ་གོ་མ་ང་ན་ཅི་ནས་ཡར་ལངས་དགོས་རེད་བ། ཡར་ལངས་བྱས་ནས་སྲིད་སྐྱོང་གིས་དཔེར་ན་ད་གསུང་བཤད་གནང་སྟངས་འགྲིག་མ་སོང་ཟེར། དེ་འདྲ་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ལ་ནི། ཅེས་སྐྱབས་མགོན་རིན་པོ་ཆེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་གསུང་གི་ཡོད་རེད། དེ་སོང་ཙང་ཁྱོད་རང་གིས་དཔེར་ན་ང་ཚོ་ཁམས་པའི་གི་མིང་དཔེར་ན་ཟུར་དུ་བོས་ནས་འདི་བྱས་ཡ་ཁྱོད་རང་དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་མི་འདུག་དེ་གསུང་སྟངས་ཡག་པོ་མི་འདུག་དེ་ཉེ་རིང་ཆགས་སྡང་གི་གཏམ་བཤད་རེད་ཟེར་ན། ད་ལྟ་བར་དུ་ཨ་མདོ་དང་དབུས་གཙང་གི་མི་གཅིག་ཡར་ཐོན་ནས་བཤད་ཡིན་པས། ད་ལྟ་དཔེར་ན་ད་ལྟ་བར་དུ་ཁྱོད་ཚོ་མི་གཅིག་ཐོན་ནས་བཤད་ཡིན་པས། ཡང་ན་གྲོས་ཚོགས་ནང་ལ་མདོ་སྨད་དང་དབུས་གཙང་གི་དཔེར་ན་སྤྱི་འཐུས་ཀྱི་མིང་ཙམ་གྱིས་ཁྱེར་ནས་རྐུབ་བཀྱག་དཔེར་ན་ཚ་བོ་བྱས་ནས་དཔེར་ན་རྐུབ་བཀྱག་ཉར་བསྡད་མཁན་དེ་ཚོ་གིས་གཅིག་ཐོན་ནས་བཤད་ཡིན་པས། ང་ཚོ་མདོ་སྟོད་ཀྱི་མི་མང་རེད། ང་ཚོ་མདོ་སྟོད་དང་ཁམས་པ་གི་མི་མང་ཅིག་རེད་བ། དེ་ཚོ་ལ་དཔེར་ན་ཅིག་མཚན་སྙན་གྲགས་དང་འབྲེལ་ཡ་དཔེར་ན་ཅིག་མིང་ཆད་བཟོ་ཡ་དང་སྤེན་པ་ཚེ་རིང་གིས་དཔེར་ན་ཅིག་བརྙས་བཅོས་བཏང་ཡ་དེ་རེད་བ། བྱས་བསྡད་པའི་སྐབས་སུ་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ཀྱི་དཔེར་ན་སྤེན་པ་ཚེ་རིང་ལ་བརྡ་ལན་སྤྲད་ནས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་པ་མ་གཏོགས་ཁྱོད་ཚོ་མདོ་སྨད་ཀྱི་དབུས་གཙང་གི་སྤྱི་འཐུས་གཅིག་ཡར་ལངས་བྱས་ནས་བཤད་ཡིན་པས། ཁམས་པའི་གི་མིང་སྟོན་རྒྱུ་ཡོད་མ་རེད། ང་ཚོ་དངོས་གནས་ཁོ་རང་ཆོལ་ཁ་གསུམ་ཞིག་སྐྱིད་དང་སྐྱིད་ན་ཡང་སྡུག་ན་སྡུག་མཉམ་རེད། དེ་སོང་དེ་འདྲ་སྟོན་ཡ་དེ་འགྲིག་གི་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱོས་ཟེར་ན་མདོ་སྟོད་དང་མདོ་སྨད་དང་དབུས་གཙང་གི་དཔེར་ན་སྤྱི་འཐུས་གཅིག་དཔེར་ན་ད་གྲོས་ཚོགས་ནང་ལ་ཡར་བཞེངས་བྱས་ནས་ད་ལྟ་བར་དུ་དཔེར་ན་ཞལ་གསང་མྱོང་ཡོད། རེད་བ། དེ་སོང་ད་ང་ཚོ་ཧ་གོ་གི་རེད་བ། ཆོལ་ཁ་གསུམ་ཆ་གི་དཔེར་ན་སྤྱི་འཐུས་ཀྱི་ནང་པའི་མདོ་སྨད་དང་དབུས་གཙང་གི་མི་མང་ལབ་རེད་བ། དེ་ནང་ནས་ད་དར་ནག་ཇག་ཚོགས་ནང་དུ་ཡོད་པའི་མི་མང་ཚང་མ་དང་ལབ་ཀྱི་མེད་རེད་བ། ད་དེ་ཚོ་ལ། ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་འདུག་གས། ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་ཡོད་ན། ཁམས་པ་ལ་དཔེར་ན་བརྙས་བཅོས་དང་ཁམས་པའི་མི་ལྐུགས་པ་རེད། ཁམས་པའི་འཇོན་གི་མ་རེད། དེ་འདྲ་ལབ་དུས་སྐབས་སུ། དེ་ནས་དངོས་གནས་ཁོ་རང་ཅིག་ཤ་ལ་མ་བབས་ན་རུ་ལ་བབས་སོང་དུས་ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་ནི་ཡོད་རེད། དེ་ནས་སོ་སོ་གི་སྤུན་ཀྱག་ལ་དངོས་གནས་མ་ཉེས་ཁ་གཡོག་ཤི་རྨས་སྐྱོན་འཛུགས་བྱས་བསྡད་པའི་སྐབས་སུ་བཞེངས་དགོས་རེད་ཡ། དབུས་གཙང་དང་མདོ་སྨད་ཀྱི་དཔེར་ན་ཅིག་རེད་བ། སྤྱི་འཐུས་དེ་ཚོ་བཞེངས་བྱས་ནས་གྲོས་ཚོགས་ནང་མ་གསུང་དགོས་རེད་བ། ད་ཁྱད་པར་ཡོད་མ་རེད། ང་ཚོ་གི་དངོས་གནས་ཁོ་རང་ང་རང་ཚོ་གི་ད་ཅིག་བཀུར་འོས་ཀྱི་སྤྱི་འཐུས་རྣམ་པ་ཚང་མ་ཡར་སླེབས་ཤག་རེད་བ། མདོ་སྟོད་ནང་ནས་སླེབས་དགོས་ཡ་ཡོངས་སུ་རྫོགས་པ་སླེབས་ཤག་རེད་བ། ཆོལ་ཁའི་ནང་སླེབས་ཤག་ཆོས་བརྒྱུད་དང་ཆོས་བརྒྱུད་ནང་ཡང་སླེབས་ཤག་རེད་བ། ད་ཁ་གཏད་བཅག་རེད་བ། ཁ་གཏད་བཅག་ཁྱོད་རང་ཚོ་གི་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་མ་བྱེད་བྱས་སོང་ན་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ཁྱོད་རང་ཚོ་སྐར་མ་5་ཅིག་ཁྱོད་ཚོ་མགོ་ལྕོག་ག་བཏང་བཅུག་མ་རེད། ཇོ་རིན་པོ་ལགས་སོང་ཨ། མགོ་ལྕོག་ག་བཏང་བཅུག་མ་རེད། གྲོས་ཚོགས་ནང་ལ་ཁྱོད་ཚོ་གིས་ང་ཚོ་གི་ཡར་དཔེར་ན་ཅིག་ཡར་འདེམས་ཆོག་ཆོག་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཆོག་ད་ངས་ཇོ་རིན་པོ་ལགས་ཚོ་ཕྱི་ལོགས་དེ་ངས་དྲ་རྒྱའི་ཐོག་ལ་ཐོན་བྱས་ནས་ངས་འཛམ་བུ་གླིང་ཁོ་རང་ལ་རེད་བ། ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་འདི་རེད། རྒྱ་མི་ལ་ང་ཚོ་བཤད་ཀྱི་ཡོད་རེད། རྒྱ་མི་གིས་ང་ཚོ་རྒྱལ་ཁ་འཕྲོག་སོང་། ང་ཚོ་ལ་འགྲོ་བ་མི་ཡི་ཐོབ་ཐང་མི་འདུག་ཅེས་འོ་འདི་འདྲ་བཤད་ཀྱི་ཡོད་རེད། འགྲོ་བ་མི་ཡི་ཐོབ་ཐང་འཕྲོག་མཁན་ངོ་མ་དེ་ད་ལྟ་བཙན་བྱོལ་ནང་དུ་ཡོད་པའི་བོད་མིའི་སྒྲིག་འཛུགས་ལབ་མཁན་དེ་རེད། རེད་བ། བོད་མིའི་སྒྲིག་འཛུགས་ལབ་མཁན་དེ་རེད། ང་ཚོ་དཔེར་ན་ཅིག་ཕྱིའི་རྒྱལ་ཁབ་ལ་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ཕར་དྲངས་ཚུར་དྲངས་སྐྱབས་བཅོལ་ཡིན་གཅིག་མེད་གཉིས་མེད་རྒྱལ་ཁབ་མེད་ལུང་པ་མེད་ལབ་ཆོག་ང་ཚོ་ལ་རྒྱལ་ཁབ་ཀྱི་ཅིག་རེད་བ། དེ་དཔེར་ན་ཅིག་དགྲ་བོ་རྒྱ་མི་གཅིག་པོ་མ་ཡིན་པ་ཅིག་ང་ཚོ་ནང་གི་དགྲ་དེ་ག་ཆགས་འདུག་ལ། ད་ལྟ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཁ་ནས་ལབ་ཀྱི་ཡོད་རེད། རྒྱ་མི་ང་ཚོ་གི་དགྲ་བོ་མ་རེད། རྒྱ་མི་ང་ཚོ་དགྲ་བོ་མེད་ན་དེ་ནི་ད་ང་ཚོ་བོད་པ་ཚོ་ག་བྱས་ནས་སྐྱབས་བཅོལ་བསྡད་དགོས་རེད། ཕྱི་རྒྱལ་ཁབ་ལ་ང་ཚོ་ག་བྱས་ནས་བསྡད་དགོས་རེད། དེ་འདྲ་བྱས་ནས་ངས་ཇོ་རིན་པོ་ལགས་སོ་ངས་དབྱིན་ཇི་དང་ངས་ནི་ཇོ་རིན་པོ་ང་ཚོ་གི་བསྡད་ས་གི་དཔེར་ན་སྐད་ཡོད་རོ། འཇར་མན་གི་སྐད་བྱས་ཀྱི་ངས་ཇོ་རིན་པོ་ཡོངས་སུ་རྫོགས་པ་ངས་འཛམ་བུ་གླིང་ཁོ་རང་ལ་ངས་ཁྱབ་བསྒྲགས་འགྲོ་བཅུག་གི་ད་ངས་ཇོ་རིན་པོ་ལགས་སོ་ད་ལྟ་བར་དུ་ལས་ཀ་བྱེད་ཕྱོགས་དེ། རྒྱ་མི་གི་སོ་པ་དེ་དངོས་གནས་ཁོ་རང་ཅིག་རྒྱ་གར་ལ་དཔེར་ན་ཉེན་ཁ་བཏང་ཡ་ཡོང་ཡ་གི་ལམ་ཁ་བཟོ་མཁན་དེ་ཚོ་ལ་དོ་བོད་མིའི་སྒྲིག་འཛུགས་རེད་ཟེར་ལབ་ཡ་དེ་ངས། རེད་བ། Exiled Tibetan government has opened the door for the Chinese spy. རེད་བ། མི་དངོས་གནས་ཁོ་རང་དང་པོ། དཔེར་ན་ཅིག་རྒྱ་མི་སོ་པ་དང་པོ་དཔེར་ན་ཅིག་རྒྱ་གར་ནང་ལ་དཔེར་ན་གོམ་པ་རྒྱག་ནས་ཡོང་བཅུག་མཁན་རེད་བ། རྡ་རམ་ས་ལ་དཔེར་ན་ཡར་གོམ་པ་རྒྱག་ཡོང་བཅུག་མཁན་དེ་བོད་མིའི་སྒྲིག་འཛུགས། Tibetan exile government has opened the door for the Chinese spy to come to Dharamsala to visit His Holiness Dalai Lama. རེད་བ། དེ་སོང་ཙང་། Tibetan exile government is endanger the security and also the protection of not only the Tibetan government and also its people, but also India and also its people. རེད་བ། དེ་སོང་ཙང་ངས་ཆ་ཚང་ཁོ་ར་ངས། སོ། ད་དུང་ང་ཚོ་ཅིག་རྒྱ་མི་གི་སོ་པ་རེད། རྒྱ་མི་གི་སོ་པ་རེད་ཅེས་ཞུ་བ་བྱས་ཅིག་དྲ་རྒྱ་ནང་ཐོན་ནས་ཞུ་བ་བྱེད་ཀྱི་འདུག་རྒྱ་མི་གི་སོ་པ་ལམ་ཁ་དངོས་གནས་སུས་བསྟན་གྱི་འདུག་ད། སྐྱབས་མགོན་རིན་པོ་ཆེ་དཔེར་ན་མདུན་ལ་དཔེར་ན་རྒྱ་མི་སོ་པ་ག་འདྲ་ཅིག་སླེབས་ཐུབ་པ་རེད། རྒྱ་མི་སོ་པ་རྒྱ་མི་སོ་པ་ལབ་མཁན་དེ་ཁྱོད་རང་ཚོ་སྐད་བཏང་གི་ཡོད་ར། ཤོག་ལབ་ནས་ཇོ་བོ་རིན་པོ་ལ་སོང་། པེ་ཤག་རག་གོ་ར་ཤོག་ལབ་རེད་ད། ཤོག་ཟེར་ད་ད་ལོ། དར་ནག་ཇག་ཚོགས་ཀྱི་དབུས་གཙང་དང་ཨ་མདོ་གི་དཔེར་ན་དར་ནག་ཇག་ཚོགས་དེ་གི་ཡར་བསྐོས་བཞག་ཆོག་སྤེན་པ་ཚེ་རིང་རྒྱ་མི་ལ་དགོས་ཡག་གི་མི་ཅིག་ར། དེ་ད་འོས་ཤོག་ཐོབ་བསྡད་ཀྱི་འདུག་ཨ་ད་ལོ། འོ་ད་ཁོ་ལ་འོས་ཤོག་ཡག་པོ་ཐོབ་ཤག་ང་ཚོ་རྒྱ་མི་གི་འགྲོ་སོང་བཏང་ཆོག་པེ་ཤག་འགྲོ་སོང་བཏང་ཆོག་ཚོ་ཕན་ཐོགས་ཤག་དར་ནག་ཇག་ཚོགས་དེ་ཚོ་ལ་དངོས་གནས་ཁོ་ར་ད་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱས་ཡོད་ཀྱི་རེད་བ། དེ་མ་གཏོགས་དངོས་གནས་ཁོ་ར་ཅིག་བོད་རིགས་སྤུན་ཟླ་ཅིག་སྤུན་ཟླ་དང་ཤ་རུས་གཅིག་པའི་ཤ་ཁྲག་གི་འདུ་ཤེས་བྱ་མཁན་ཡིན་ན། རྒྱ་མི་གིས་ང་ཚོ་གི་དགོས་ས་གི་མི་དེ་རེད་ཤག་ང་ཚོ་ཕན་ཐོགས་ཡག་གི་མི་ཁོ་རེད་དེ་ལབ་དུས་ཁོ་ལ་རྐང་བཙུགས་ནས་འོས་ཤོག་བླུག་གི་མ་རེད་བ། དེ་སོང་ཙང་ཅིག་རྒྱ་མི་སྡུག་ཅག་རེད། རྒྱ་མི་སོ་པ་རེད་ཅེས་ནས་སོ་པ་པ་ར་མགོ་བཏང་ཅིག་སོ་པ་པ་ར་དཔེར་ན་ཅིག་གདན་འདྲེན་ཞུ་མཁན་དེ་ཚོ་བོད་མི་སྒྲིག་འཛུགས་རེད་དོ། སྐྱབས་མགོན་རིན་པོ་ཆེ་དཔེར་ན་མཇལ་ཁ་ཞུ་བྱས་ནས་ཕྱི་ལོགས་ཐོན་ཚར་དུས་རྒྱ་མི་སོ་པ་ཡིན་པ་བཀའ་འདྲི་བཙལ་དགོས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པའི་རྗེས་སུ་ཁོང་ཚོ་སོ་པ་ཆགས་པ་རེད། དེ་ནས་ཅིག་ག་རེ་ད་ཅིག་སྐད་ཆ་བདེན་པ་དོན་གྱི་དྲང་པོ་དྲང་བཞག་ད་ཅིག་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་སྐད་ཆ་བཤད་དགོས་ཡོད་ན། མཇལ་ཁ་སྤྲད་མཁན་དེ་ཚོ་གིས་སྤྲད། གནང་མཁན་དེ་ཚོ་གིས་གནང་། རྒྱ་མི་སོ་པ་དེ་ཚོ་ལ་ཕར་ལམ་ཁ་དེ་ཚོ་ཕར་བསྟན། དེ་ནས་རྒྱལ་ཁབ་ཀྱི་དཔེར་ན་ཅིག་ད་ལྟ་ང་རང་ཚོ་གནས་ཚང་ཡོད་ས་དཔེར་ན་རྒྱ་གར་ཡོད་ར། རྒྱ་གར་གྱི་མི་མང་རྒྱ་གར་གྱི་རྒྱལ་ཁབ་དེ་ཚོ་ཕར་ཉེན་ཁ་ནས་ཕར་བླུགས། སོ་སོ་ལ་དངོས་གནས་ཁོ་ར་ས་སྤ་ར་གང་ཅི་མེད་བྱས་ནས་ཕྱོགས་བཞི་མཚམས་བརྒྱད་ལ་ད་སྐྱབས་བཅོལ་ནས་བསྡད་ཡོད་རེད། དེ་ཕྱོགས་ལ་བསམ་བློ་ཁྱོན་ནས་མ་བཏང་། སོ་སོ་ལ་དཔེར་ན་ཅིག་རྒྱུ་ནོར་ལོངས་སྤྱོད་ཏོག་ཙམ་ཅིག་ཁེ་ཕན་འདྲ་བོ་འདུག་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་འདུག་ཟེར་ན་རྒྱ་མི་སོ་པ་ཡིན་ནའི་ཡོང་བཅུག་དངོས་གནས་ཁོ་ར་ད་ཅིག་སོ་སོ་དཔེར་ན་ཅིག་བོད་རིགས་སྤུན་ཟླ་སོ་སོ་གི་མི་དེ་ཚོ་ལ་རྒྱ་མི་གི་སོ་པ་མེད་ན་རྒྱ་མི་གི་སོ་པ་ཡིན་པ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་དེ་ཞུས་པ་ཅིག་ནག་ཉེས་པ་ཆེན་པོ་ཡིན་པ། མཇལ་ཁ་སྤྲད་ཡག་མཇལ་ཁ་དེ་ཚོ་པུ་ར་ཕར་བཀག་ད་ག་ས་དེ་ནས་ཅིག་ག་ལ་བ་ད་ཅིག་ཉེ་རིང་ཆགས་སྡང་གི་ཕྱོགས་ཞེན་གྱི་དཔེར་ན་ལས་འགུལ་ཀྱང་སྤེལ་ནས་དེ་འདྲ་རྐྱང་བྱས་བསྡད་རོགས་ད། རྒྱ་མི་སོ་པ་དཔེར་ན་རྡ་རམ་ས་ལ་ལ་སླེབས་བསྡད་པ་ཁོ་ཚོ་སྤེན་པ་ཚེ་རིང་གི་ཧ་གོ་གི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་སྐྱག་པ་ཟ་ནས་བསྡད་རེད་པས་ཨ་རི་ལ། ཁོ་པ་ཡ་འཆམ་འཆམ་འགྲོ། ཁོ་རང་གི་དར་ནག་ཇག་ཚོགས་དེ་ཚོ་ལ་ད། ཅིག་འོས་ཤོག་བླུག་ཡག་གི་དཔེར་ན་ཅིག་ཁོ་ལ་འོས་ཤོག་སྤྲད་ཡོད་རེད་བ། དེ་ཚོ་ལ་ད་རྗེས་སུ་མ་འོངས་པ་ཡང་བཙན་བྱོལ་བོད་མི་ཚོ་ལ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ག་རེ་སྤྲད་དགོས་ཀྱི་འདུག་སྔོན་མ་ཁོ་རང་བྱང་ཨ་རི་གི་དོན་གཅོད་ཡིན་པ་སྐབས་སུ་མི་ཟླ་35། བོད་པ་35། ད་ཁོ་རང་ལ་རྒྱབ་སྐྱོར་བྱས་ནས་ཁོ་རང་གི་དགའ་བོ་ཉེ་བོ་ཡིན་གྱི་རེད་བ། ཨ་རི་ལ་སླེབས་འདུག་ཟེར་ན་ང་ཚོ་གོ་ཡ་འདུག་བ། དེ་སོང་ཙང་དེ་བོད་མི་སྒྲིག་འཛུགས་ཀྱི་ཅིག་གཞུང་གི་ཕྱོགས་ནས་བཏང་རྒྱུ་ནི་རེད་མི་འདུག་བ། དེ་སོང་ཙང་། ད་དེ་འདྲའི་བྱས་ནས་ཅིག་མི་ཚོང་རྒྱག་མཁན་རེད་བ། ད་ང་ཚོ་བཤད་མ་དགོས་ན་ཡག་པོ་ཡོད་རེད། ད་ཁྱོད་ཚོ་འབོར་ཤོག་བྱས་ནས་མང་པོ་བཤད་སོང་ན། ཇོ་བོ་རོང་པ་ལ་སོགས་ཁེ་ན་ཌ་གི་པུ་ལིས་ལ་ཕོན་བཏང་བྱས་ནས་སྤེན་པ་ཚེ་རིང་གི་སྐྱེ་དམན་དང་བུ་མོ་གཉིས་ད་ལྟ་ཁེ་ན་ཌ་ནང་ལ་རེད་བ། ཁེ་ན་ཌ་ནང་ལ་དཔེར་ན་གབ་སྟེ་བསྡད་ཡོད་པ་དེ་སུས་བཞག་པ་ལབ་དུས་སྤེན་པ་ཚེ་རིང་ཁོ་རང་གིས་བཞག་ཆོག་རེད་ཟེར་ལབ་མཁན་དེ། སྤེན་པ་ཚེ་རིང་ཁོས་བཞག་ཆོག་རེད་ཟེར་ལབ་པ་ན་སྤེན་པ་ཚེ་རིང་ག་རེ་ཆགས་ཀྱི་ལབ་དུས་human traffickers། Human trafficker ལབ་དུས་མི་ཚོང་རྒྱག་མཁན་ཆགས་ཀྱི་རེད་ད། ཁོ་ང་ལ་དངོས་གནས་བྱང་ཨ་རི་གི་དཔེར་ན་དོན་གཅོད་ཡིན་པའི་སྐབས་སུ་ཁོ་རང་ཕ་ནས་བསྡད་ཡ་དང་སྐྱེ་དམན་དང་བུ་མོ་ཕ་གི་ལ་བཞག་ཡ་གི་དཔེར་ན་ཐོབ་ཐང་ཡོད་ཀྱི་རེད་དེ། ཁོ་དགོངས་པ་ཞུས་ཚར་ནས་ཁོ་གི་ལས་ཀ་དེ་ཚར་བའི་སྐབས་སུ་སྐྱེ་དམན་དང་བུ་མོ་དང་ཕར་རྒྱ་གར་ཁྲིད་ནས་འགྲོ་དགོས་རེད་མ་གཏོགས། ཁོ་ཁེ་ན་ཌ་ལ་དཔེར་ན་སྦས་ནས་བཞག་ཡོད་རེད་བ། དར་ནག་ཇག་ཚོགས་ཁྱོད་རང་ཚོ་ཁ་བཙུམ་ནས་བསྡད་མ་གཏོགས་ངས་ཇོ་བོ་རོང་པ་ལ་སོགས་ཁ་གསང་ཚར་སོང་ན། ངས་ཇོ་ཤཱཀ་རྣམ་པ་ལ་སོགས། བོད་མིའི་སྒྲིག་འཛུགས་ཁོ་རང་ངས་ཇོ་བོ་རོང་པ་ལ་སོགས་ན་ཞབས་འདྲེན་ཞུ་བཅུག་གིན་ད། ཇོ་བོ་རོང་པ་ཞུ་བཅུག་གིན་ན་ཇོ་ས་ཁྱོད་ཚོ་ལས་ཀ་དེ་འདྲ་བྱས་སོང་ན། ང་ཚོ་ལ་དཔེར་ན་སྐྲག་དགོས་ས་དང་འཇིགས་དགོས་ས་ལ་དཔེར་ན་རྒྱབ་ལ་བྱེད་དགོས་ས་སུ་གཅིག་མེད་ད། ཇོ་བོ་རོང་པ་མེད། བདེན་པ་དོན་གྱི་དྲང་པོ་དྲང་རྐྱང་སྒོ་ནས་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད་བ། ཁྱོད་ཚོ་གི་འོས་ཤོག་བླུགས་པའི་སྐབས་སུ་ཉེ་རིང་ཆགས་སྡང་སྒོ་ནས་འོས་ཤོག་བླུགས་དེ་བྱས་སོང་ན། ངས་ཇོ་བོ་རོང་པ་ལ་སོང་ཨ། འུ་ཐུག་སོང་ན་ངས་བྱས་ཐག་ཆོད་བྱེད་ཀྱི་ཡིན་ད། ཆོས་སྐྱིད་ལགས་སོ། ངོ་མ་ད་ལྟ་ཡ་ཆོས་སྐྱིད་ལགས་ཉེ་བས་ན་ཨ་རིར་བསྡད་མཁན་དེ་ད་ལྟ་བས་ན་བྱང་ཨ་རི་གི་སྤྱི་འཐུས་ལངས་བྱས་ནས་ད་མོ་ལ་དུ་འོས་ཤོག་རག་མི་འདུག་མོས་ཀ་ལབ་སོང་ཨ། ངོ་མ་ལྷག་བསམ་ལ་སྐད་ཆ་དྲིས་རེད། ལྷག་བསམ་སྐད་ཆ་དྲིས་དུས་ལྷག་བསམ་གྱིས་ལབ་ཡོད་རེད། ཁ་བཙུམ་བསྡད། འདི་སྤེན་པ་ཚེ་རིང་དང་འབྲེལ་བ་ཡོད་རྒྱུ་རེད་ད། མི་དཔེར་ན་མི་35དཔེར་ན་ཨ་རིའི་སླེབས་ཆོག་དེ་སྤེན་པ་ཚེ་རིང་དང་འབྲེལ་བ་ཡོད་རེད། དེའི་སྐབས་སུ་སྤེན་པ་ཚེ་རིང་ཁོ་བྱང་ཨ་རི་གི་དོན་གཅོད་ཡིན་པའི་སྐབས་སུ་རེད་དོ། སྤེན་པ་ཚེ་རིང་དང་འབྲེལ་བ་ཡོད་རྒྱུ་རེད། འོ་དེ་འདྲ་བྱས་ན་ཁོ་མི་གྲངས་35དཔེར་ན་ཨ་རི་ལ་ཁོས་གི་བཏང་ཡོད་པ་དེ། དེ་སོང་ཙང་སྤྱིར་བཏང་ཅིག་ད་དེ་ལ་ཁ་ལ་ད་ཧིའུ་མན་ཊ་རེ་ཕི་ཀར་ལབ་རེད། དེ་སོང་ཙང་ཅིག་བཙན་བྱོལ་བོད་གཞུང་གི་ཕྱོགས་ནས་བཏང་ཡོད་པ་ནི་བཙན་བྱོལ་བོད་གཞུང་གི་དཔེར་ན་ཅིག་ཡིག་ཆ་དང་དཔེར་ན་ཤོག་བུ་དང་ཚང་མ་དགོས་རེད། དེ་ལ་ཅིག་ཕ་གི་ཡིན་ན་དཔེར་ན་གདོང་པ་སྟོན་ན་དཔེར་ན་བསྡད་དགོས་ཀྱི་ར། དེ་ནི་མི་གྲངས་35དེ་པུ་ར་གབ་ཚར་འདུག་བ། ག་བར་འགྲོ་ཡང་དཔེར་ན་མཐོང་ས་ཁྱོན་ནས་མེད་ཆོག་ཅིག་གབ་ཚར་འདུག་བ། ང་ཚོ་ཁྱོད་ཚོ་དྲང་པོ་ཞུ་གི་ཡོད་མདོག་མདོག་བྱས་ནས་ཇོ་རིན་པོ་ལགས་སོང་ཨ། ད་ཁྱོད་རང་ཚོ་ཅིག་དཔུང་སྒྲིག་བྱས་ནས་ཁྱོད་ཚོ་ཡར་བཞག་ཡོད་རེད། ཁྱོད་རང་ཚོ་གི་ཡུ་རོབ་ཀྱི་སྤྱི་འཐུས་ཡིན་ན་བདམས་ཡོད་རེད་རེད་བ། བྱང་ཨ་རི་གི་སྤྱི་འཐུས་ཡིན་ན་ད་ནི་ཚེ་བརྟན་ཕུན་ཚོགས་ལགས་ཉིད་དེ་ད་ཅིག་རྐུན་མ་སྐྱག་པ་གཡོ་སྒྱུ་ཁྲམ་གསུམ་བྱས་ནས་ད་ལྟ་ཤ་ར་མི་མང་གི་སྤོ་ཏོ་མོ་ཏོ་དེ་ཚོ་ཚང་མ་མགོ་སྐོར་བཏང་ནས་ད་ཁོང་ཚོ་གི་ལས་འགུལ་ཤུགས་ཅིག་སྤེལ་གི་གཅིག་གཅིག་གི་གཉིས་གཅིག་གི་ལབ་ནས་རེད་བ། རྡ་རམ་ས་ལ་ཕར་ཁྲིད་ཕར་ཁྲིད་ཚུར་ཁྲིད་རེད་བ། རྒད་པོ་རྒན་མོ་སང་ཉིན་ཤི་འགྲོ་ས་རེད་བསམ་ཙང་དེ་ཚོ་བར་ན་ནང་ལ་བསྡད་མ་བཅུག་ནས་ཡར་ཁྲིད་མར་ཁྲིད་ཡག་ཐག་ཆོད་བྱས། ཨེ་ནས་པེ་ཤག་མགོ་སྐོར་བཏང་རེད་བ། འོ་ད་དེ་འདྲ་བྱས་དེ་ཉིན་ཞིག་ཡར་བཞག་འདུག་བ། ད་ཁྱོད་ཚོ་ཡར་སྤྱི་འཐུས་གྲོས་ཚོགས་ནང་སླེབས་རེད་བ། དེ་ནས་ད་ང་ཚོ་ལྟ་དགོས་རེད་བ། ལྷག་པར་དུ་ང་ཚོ་ཆོལ་ཁ་དང་ཆུ་བཞི་གི་སྤྱི་འཐུས་རྣམ་པ་དེ་ཚོ་ལ་ད་ཁོང་ཚོ་གི་བཅའ་ཁྲིམས་སྐོར་ལ་སྐད་ཆ་དྲིས་ལ་དང་པོ་ཡིག་ཚད་བཏང་དགོས་རེད་ད། བཅའ་ཁྲིམས་སྐོར་ལ་ཧ་མ་གོ་ནས་སྤྱི་འཐུས་ཡར་བཞེངས་ཡ་ཡོད་མ་ད། བཅའ་ཁྲིམས་སྐོར་ལ་ད། དེ་ནས་བཅའ་ཁྲིམས་ཐོག་ལ་ག་ཚད་ཅིག་ཤེས་གོ་རྟོགས་དང་ཤེས་རྟོགས་ག་ཚད་འདུག་ཆོལ་ཁ་དང་ཆུ་བཞི་གི་སྤྱི་འཐུས་ག་ནས་བཅའ་ཁྲིམས་ཐོག་ལ་ཅི་དེའི་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་པ་ན་སྤྱི་འཐུས་ཀྱི་ལས་ཀ་བྱེད་ཡ་ཁོ་ར་ཡོད་མ་རེད། དང་པོ་རང་ཡིག་ཚད་བཏང་དགོས་རེད་ད། ཁོང་ཚོ་ཡར་དཔེར་ན་བཞག་ཕྱོགས་ཀྱི་ཚེ་བརྟན་ཕུན་ཚོགས་ལགས་ཉིད་དེ་དང་བསྟན་དབྱངས་ལགས་ཉིད་འདྲེ་མོ་དེ་རེད་བ། དེ་ཚོ་ལ། དང་པོ་རང་ཡར་དཔེར་ན་ཡར་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ན་དེ་ནས། ད་དངོས་གནས་ཁོ་རང་བཅའ་ཁྲིམས་ཐོག་ལ་མར་སྐད་ཆ་དྲིས་དང་དེ་ནས་ཚིག་གཅིག་ཡང་ལབ་ཡ་ཡོད་མ་ལ་ངས་ཇོ་རིན་པོ་ལགས་སོང་། ངས་པ། དཀོན་མཆོག་དཔང་དུ་བཙུགས་བཙུགས་ད་ཁོང་ཚོ་ལ་ལབ་ཡ་ཡོད་མ་རེད། ད་ཁྱོད་ཚོ་ཡིན་ནི་ཡར་སླེབས་འདུག་ཨ། ད་ནི་ཁྱོད་རང་ཡིན་ནི་ཡར་སླེབས་བྱས་ན་ད་རྐུབ་བཀྱག་ཚ་བོ་བྱས་ནས་བསྡད་ན་མ་གཏོགས་རེད་བ། ཨ་ནི་ཁྱོད་ཚོ་གིས་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་པ་ཡིན་ན། ང་ཚོ་གིས་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཕྱོགས་ཞེན་ཐོག་ནས་གལ་མ་རེད། ཞེན་ཁོག་ཐོག་ནས་གལ་མ་རེད་རེད་བ། ཡིན་ན་ཡང་། བདེན་པ་བདེན་དང་དྲང་པོ་དྲང་རྐྱང་གི་ཕྱག་ལས་གནང་མཁན། ཡིན་ན་ཡང་ང་ཚོ་གྲངས་ཉུང་མི་རིགས་ཚོ་ར་དེ་ལ་གཉའ་གནོན་བྱེད་མ་ཐུབ་མཁན། བརྙས་བཅོས་བཏང་སོང་ན་བརྙས་བཅོས་དེ་རྩ་བ་ཉིད་ནས་བཏང་མ་ཐུབ་མཁན། དེ་ནང་བཞིན་ང་ཚོ་གི་དངོས་གནས་ཁོ་ར་ཅིག་བདག་སྐྱོང་བྱེད་མཁན་གྱི་ཆོས་བརྒྱུད་ཡིན་ན་ཆོལ་ཁ་གི་སྤྱི་འཐུས་ཡར་བདམས་ཡོད་རེད་བ། དེ་སོང་ཙང་ཁྱོད་ཚོ་ལས་སླ་པོ་ཁྱོད་ཚོ་ཐར་མ་རེད་ད། འོ་ན་ཐར་མ་རེད། སྤེན་པ་ཚེ་རིང་ཡིན་ན་ཅིག་ཆུ་ལོག་ལ་འགྲོ་བྱས་ནས་ཁོས་གི་ཅིག་སྐྱ་ཁ་ཐིག་གི་གང་བྱུང་མང་བྱུང་བཤད་བསྡད་ག་བྱས་ན་གྲོས་ཚོགས་ནང་ལ་ཁོ་མྱང་ཐག་ཆོད་མྱང་གི་རེད་རེད་བ། དྲ་རྒྱའི་ཐོག་ལ་དོན་བྱས་ནས་ངས་ཇོ་རིན་པོ་ལ་སོང་བ་རྩ་བ་ཉིད་ནས་ཁོ་རང་གིས་བཞག་གི་མེད་ད། ཇོ་རིན་པོ་བཞག་གི་མེད། རྩ་བ་ཉིད་ནས་ངས་བཞག་གི་མེད་རེད་བ། དེ་སོང་ཙང་ད་ཁྱོད་རང་ཚོ་དཔུང་སྒྲིག་བྱས་ནས་ད་ཁྱོད་རང་ཚོ་གཅིག་སྒྲིལ་དགོས་ཀྱི་མེད་བས་ན་ཁྱོད་རང་ཚོ་གི་དངོས་གནས་ཁོ་རང་ཅིག་ད་ཅིག་ཕྱོགས་ཞེན་ཁོ་རང་གི་ལས་འགུལ་སྤེལ་དགོས་ཡོད་ན་ད་ང་ཚོ་གི་ལས་འགུལ་སྤེལ་ཤེས་རེད་བ། དེ་ལས་འགུལ་ང་ཚོ་སྤེལ་མི་ཤེས་མཁན་མི་འདུག་བ། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་ཇི་སྙེད་དེ་ཚོ་ཚང་མ་ཇོ་རིན་པོ་ལགས་སོ་སྤྱི་ཚོགས་དྲ་རྒྱའི་ནང་ཕར་བཏོན་ཤོག་དང་། མིང་བཏོན། པེ་ཤག་གྲངས་ཚད་དེ་ཚོ་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བྱས་ཤོག་དང་། ཇོ་རིན་པོ་ད་བོད་པའི་ལས་ཀ་བྱེད་སྟངས་འདི་འདྲ་རེད། རེད། དེ་ཡང་བོད་མིའི་སྒྲིག་འཛུགས་ནང་གི་ཡུལ་ཕྱོགས་ཀྱི་དཔེར་ན་ཚོགས་པ་དེ་ཚོ་རེད། རེད་བ། ད་ད་ནང་གི་ང་ཚོ་གི་དཔེར་ན་ཅིག་པེ་ཤག་ཟ་རྒྱུ། གཡོ་སྒྱུ་ཁྲམ་གསུམ་བྱེད་རྒྱུ། རྐུན་མ་ཇག་པ་བྱེད་རྒྱུ། ད་ད་ནང་དཔེར་ན་ང་ཚོ་གྲོས་ཚོགས་ནང་ལ་ཡོད་རེད། དེ་ནས་ད་དེ་སྤྱིར་བཏང་འཛམ་བུ་གླིང་གི་རེད་བ། ཁྲིམས་དང་དཔེར་ན་ལུགས་སྲོལ་གྱི་དབང་དུ་ཕྱིན་པ་ཡིན་ན། དེ་ནས་ཅིག་གཅིག་གྱུར་སྒེར་བདག་བྱེད་མཁན་རེད་བ། དེ་ཚོ་དངོས་གནས་ཁོ་ལ་པར་ལི་མེན་ཊི་ནང་སླེབས་ཡོད་རེད། གྲོས་ཚོགས་ནང་གི་དཔེར་ན། གྲོས་ཚོགས་ནང་ལ་ད་སྤྱི་འཐུས་ཡིན་ན་རེད། དེ་ནས་ཅིག་བཀའ་བློན་ཡིན་ན་རེད། དེ་ཚོ་ཡར་སླེབས་ཀྱི་ཡོད་རེད་དེ་ཡོད་མ་རེད། ང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལབ་མཁན་དེ་དང་ཅིག་དེ་ཚོ་ད་ག་ས་མ་ཅིག་ཤོག་གུ་ལེབ་ལེབ་ཙམ་ཅིག་མ་གཏོགས་དེ་ལ་རྩ་བ་ཉིད་ནས་ཁོ་རང་ང་ཚོ་གི་མཐོང་ཡོད་མ་རེད། བཅའ་ཁྲིམས་དེ་གཞི་བཟུང་བྱས་ནས་བྱས་པ་ན་ཟླ་བ་ཚེ་རིང་སྤྱི་འཐུས་བསྡད་ཡག་གི་དཔེར་ན་གོ་སྐབས་ཅིག་ག་བ་ཡོད་རེད། སྤྱི་རྒྱུ་སྒེར་བདག་བྱས་པ། བུ་ལོན་ཟུག་བསྡད་ཀྱོག་སྤྱི་རྒྱུ་སྒེར་བདག་བྱས་བསྡད་ཡོད་དེ་ཁོ་རང་གི་ད་ཅིག་གཞུང་གི་དཔེར་ན་སྤྱི་པའི་གི་དཔེར་ན་ཅིག་རྒྱུ་ནོར་པུ་ར་ཁོ་རང་གི་བདག་པོ་རྒྱག་བསྡད་ཡོད་ར། ད་དེ་འདྲ་བདག་པོ་རྒྱག་མཁན་དེ་ལ་དེ་འདྲ་ད་སྤྱི་འཐུས་ཡར་ག་འདྲ་ཟེར་དཔེར་ན་ཡར་བཞེངས་ཆོག་གི་རེད། དེ་འདྲ་སོང་ཙང་ད་ཅིག་ལྟ་སྐྱོང་སྐབས་སུ་དཔེར་ན་འོས་ཤོག་བླུག་སྟངས་དེ་འདྲ་འདྲ་བོ་བྱས་ན་ད་ཅིག་ཉེ་རིང་ཆགས་སྡང་རེད་བ། དངོས་གནས་ཁོ་རང་ཕྱོགས་ཞེན་དཔུང་སྒྲིག་ཐོག་ནས་བླུགས་ཡོད་རེད། ང་ཚོ་ཁྱད་པར་གང་ཡང་མི་འདུག་རེད་བ། ང་ཚོ་སླེབས་དགོས་ཡག་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ང་ཚོ་ཡར་ཏག་ཏག་ཁོ་རང་བཞག་ཡོད་དོ། དངོས་གནས་མདོ་སྟོད་ཀྱི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་བ། དེ་སོང་ཙང་ད་ཁྱོད་རང་ཚོ་གི་ཅིག་མདོ་སྨད་དང་དབུས་གཙང་གི་དཔེར་ན་ཅིག་སྤྱི་འཐུས་ཡིན་ན་རེད། བཀའ་བློན་ཡིན་ན་རེད། སྲིད་སྐྱོང་ཁྱོད་རང་ཚོ་གི་ཡར་བཞག་ཆོག་རེད། ད་མདོ་སྨད་ཀྱི་དཔེར་ན་ད་སྲིད་སྐྱོང་ད་ད་ལོ་ཡར་ཆགས་བསྡད་ཡོད་རེད། དེ་ཡང་དབུས་གཙང་གི་ཅིག་བཀྲ་ཤིས་བདེ་ལེགས་ཞུ་ཡ་དང་དབུས་གཙང་གི་དེ་ལ་དཔེར་ན་དགའ་བ་སྒོམ་ཡ་ཆོག་ར། དེ་ཁྱོད་རང་ཚོ་ལྐུགས་པ་རེད་ལ་ཡིན། ད་ངས་ལྐུགས་པ། དབུས་གཙང་གི་མི་མང་ལབ་མཁན་དེ་ལ་ཤེས་བྱ་ཡོན་ཏན་ཡོད་ཅེས། ཉམས་མྱོང་ཡོད་ལབ་ཡ་དང་ཅིག་ཆབ་སྲིད་ཀྱི་གོ་རྟོགས་ཡོད་ལབ་མཁན་དེ་རེད་བ། དེ་གོ་རྟོགས་ཡོད་པ་དེ་བེད་སྤྱོད་མ་ད་རྩ་བ་ཉིད་ནས་ཁོ་རང་གོ་ཆོད་ཡོད་མ་རེད་ད། དེ་སོང་ཙང་ད་མདོ་སྨད་ཀྱི་མི་གཅིག་ལ་དཔེར་ན་རས་བཅར་དགོས་ཐུག་རེད་བ། དབུས་གཙང་གི་སྤེན་པ་ཚེ་རིང་རྐང་པ་ལ་ཕྱག་འཚལ་བ་བྱུང་རེད་བ། དབུས་གཙང་གི་མི་རྫོགས་ཚར་རེད་ད། ཡང་ན་དབུས་གཙང་གི་མི་རྫོགས་རེད། ཡང་ན་དབུས་གཙང་གི་མི་གི་སེམས་ཤུགས་རྫོགས་རེད་རེད་བ། དེ་མ་རྫོགས་པ་དངོས་གནས་ཁོ་རང་དབུས་གཙང་ཐོག་ནས་ཡར་ད་ལོ་སྲིད་སྐྱོང་ཅིག་ཡར་ལངས་པ་ཡིན་ན། རེད་བ། སྲིད་སྐྱོང་འོས་མི་ཅིག་ཡར་བཞེངས་པ་ཡིན་ན། དེ་ལ་ང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རེད། དངོས་གནས་ཁོ་རང་དྲང་པོ་ཡིན་ད། ཅེས་སྤྱི་ཚོགས་ལ་ཕན་ཐོགས་ཡ་ཆེད་དང་དེ་འདྲ་རེད་འདུག་ང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རེད་བ། དེ་སོང་ཙང་ད་དེ་ཡོད་མ་རེད། ཅེས། དབུས་གཙང་གི་ནང་ལ་མི་ཡོད་ལབ་དགོས་རེད། ཤེས་བྱ་ཡོན་ཏན་ཡོད་ལབ་རེད། ཉམས་དང་རྟོགས་པ་ཡོད་ལབ་དགོས་རེད། ཆབ་སྲིད་ཐོག་ནས་གོ་རྟོགས་ཡོད་ལབ་དགོས་རེད། དངོས་གནས་བྱས་པ་དབུས་གཙང་གི་ཆོལ་ཁ་རང་གི་ངོས་ནས་མི་གཅིག་ཡར་བཞེངས་བཅུག་དགོས་རེད་བ། དངོས་གནས་ཁོ་རང་། ཅེས་ད་ལོ་སྲིད་སྐྱོང་ཡར་དཔེར་ན་ཅིག་འོས་མི་ལ་ཡར་བཞེངས་པའི་དབང་དུ་བྱས་པ་ན་ང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རེད་བ་དེ་ལ། དེ་ན་ལས་ངས་དབུས་གཙང་ནང་ནས་ངས་བུད་མེད་ཅིག་ཡར་བཞེངས་རོགས་བྱས་ན། དཔེར་ན་ཅིག་ནོར་འཛིན་སྒྲོལ་མ་འདྲ་བོ་ཅིག་ཆ་བཞག་པ་ན། དངོས་གནས་ཁོ་རང་བུད་མེད་པ་ན་བབ་ཆགས་པོ། དངོས་གནས་ཅིག་གྲོས་ཚོགས་ནང་ལ་གསུང་བཤད་གནང་པའི་སྐབས་སུ། སོ་སོ་ལ་དཔེར་ན་ཅིག་སྐྱོན་བརྗོད་བྱས་པ་ན་སྐྱོན་བརྗོད་དེ་ལ་མར་ལན་རྒྱག་སྟངས། དེ་ལ་མར་གསལ་བཤད་བྱེད་སྟངས། ཅིག་དྲང་པོ་ཡིན་དང་དངོས་གནས་ཁོ་རང་ཅིག་བུད་མེད། ད་དེ་གི་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་ངོས་ནས་གཅིག་ཏུ་སྒྲིལ་ཡ། ཆོལ་ཁ་གསུམ་གྱི་གཅིག་ཏུ་སྤུངས་ཐུབ་ས་རེད་བསམ་ཚར། ཡ་དཔོན་པོ་འདི་ཉིད་ཀྱི་དངོས་གནས་ཁོ་རང་ཅིག་ཞི་ཞིང་འཇམ་པ། ཆོལ་ཁ་གསུམ་དེ་ལ་བྱམས་དང་སྙིང་རྗེ་གི་དཔེར་ན་ཅིག་བདག་ཉིད་ཡིན་གི་དེ་འདྲའི་མི་ཅིག་དགོས་ཀྱི་ཡོད་རེད། དེ་ཚོ་ད་ཁྱོད་རང་ཚོ་གི་ཡར་ལངས་མ་སོང་བ། ད་མ་ལངས་དགོས་པའི་རྒྱུ་མཚན་ག་རེ་ད། དེ་དབུས་གཙང་མི་མང་གི་ཐོས་བསམ་ཡག་པོ་བྱེད་དགོས་རེད། ང་ཚོ་ད་ལྟ་དཔེར་ན་ཅིག་སྲིད་སྐྱོང་ཡར་དཔེར་ན་ལངས་ཡ་བྱོས་ར། དེ་ག་སོང་ན་ཆོལ་ཁ་གི་སྲིད་སྐྱོང་མ་རེད། རེད་བ། དེ་སོང་ཙང་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཏུ་བསྒྲིལ་ནས་ཁྲིད་ཐུབ་མཁན་ཅིག་དབུས་གཙང་འདྲ་བོ་ཆ་བཞག་པ་ན་ང་རང་གི་ངོས་ནས་ཆ་བཞག་པ་ན་ཤེས་བྱ་ཡོན་ཏན་གྱི་སྒོ་ནས་དཔའ་གྱི་ཕྱུག་པ། རེད་བ། ཅིག་དངོས་གནས་ཁོ་རང་། ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཡོད་མཁན། ཉམས་དང་རྟོགས་པ་ཡོད་མཁན། ཆོལ་ཁ་གསུམ་གྱི་ནང་ནས་དངོས་གནས་ཁོ་རང་དབུས་གཙང་ལས་དྲག་པ་ད་ཅིག་སློབ་སྦྱོང་ཐོག་ནས་བྱས་པ་ནས་ཉམས་མྱོང་ཐོག་ནས་བྱས་ན་ངས་དཀོན་མཆོག་ལ་གསུང་བ་བདེན་པ་དང་ཅག་དྲང་པོ་དྲང་བཞག་བཤད་ཡིན་ད། ངས་དབུས་གཙང་ལ་ཡག་པོ་མཐོང་གི་མེད་རེད་བ། ཡིན་ན་ད་ད་ལོ་ག་རེ་བྱས་པ་རེད། ད་ད་ཚོ་ག་རེ་བྱས་རེད་ད། ད་ད་ལོ་དངོས་གནས་ཁོ་རང་དབུས་གཙང་གི་ཡར་དཔེར་ན་ཅིག་ཆོལ་ཁ་གི་དཔེར་ན་ཡར་འདི་སྲིད་སྐྱོང་གི་དཔེར་ན་འོས་མི་ཅིག་ཡར་བཞེངས་ཅིག་ཡར་བླངས་པ་ཡིན་ན་ང་ཚོ་ཇོ་རུ་པ་ལ་སོགས་རྒྱབ་སྐྱོར་བྱེད་ཀྱི་སྐད་ཆ་རྐྱང་ནས་ཀྱང་ང་ཚོ་གྲ་སྒྲིག་ཡོད། དེ་ཚོ་དྲ་རྒྱའི་ཐོག་ལ་མར་ཐོན་བྱས་ནས། ད་དེ་བར་དུ་ལ་ཡང་ཅིག་ཤར་ལྷོའི་བརྡ་འཕྲིན་ཡར་བཞེངས་ལ་དེ་ཡང་དེ་བར་དུ་ད་ལྟ་ཅིག་བསོད་ནམས་རྡོ་རྗེ་ལགས་གཉིས་ཀྱིས་ད་ལྟ་དེ་སྔོན་མ་དཔེར་ན་བདེ་དོན་གྱི་སྐུ་ངོ་ཟུར་པ་པེ་ཤག་ས་དེ་ཉིད་དེ་གི་ཡང་མི་མང་དེ་ཚོ་གི་དཔེར་ན་སེམས་དེ་ཚོ་དཀྲུག་དེ་ན་ཁོ་དུག་རྒྱང་ཤར་ལྷོའི་བརྡ་འཕྲིན་ཅིག་དེ་ཅིག་པ་ནི་དེ་ཚོ་ད་ཅིག་མི་ཡང་དངོས་གནས་ཁོ་རང་ཅིག་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་ཡར་ལངས་འགྲོ་ལངས་འགྲོ་བྱས་པའི་སྐབས་སུ་མི་མང་གི་སེམས་ཚང་མ་དཀྲུག་དུག་རྒྱང་། ད་མི་སྐར་མ་5་ཅིག་ཕན་མ་ཐོགས་ཀྱི་མི་ཅིག་ཡར་བཞག་ཡོད་རེད་ཁྱོད་ཚོ། སྤེན་པ་ཚེ་རིང་ལ་ངས་སྒེར་གྱི་མ་དགའ་བའི་རྩ་བ་ཉིད་ནས་མེད་ད། སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་ལོ་5འི་ནང་ལ་སྐད་ཆ་བཤད་རྒྱུ་དེ་ཚོ་ཡག་པོ་ཉན། རེད་བ། ང་ཚོ་གི་ཞི་མི་ཁྱོད་ཚོ་མ་ཉན་ཁ་ཡོད་བྱེད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་གིས་སྐད་ཆ་བཤད་རྒྱུ་དེ་ཚོ་ཡག་པོ་ཉན། ང་ཚོ་ཆོལ་ཁ་གསུམ་ཆའི་གི་མིས་ལབ་ཡོད་རེད། ཆོལ་ཁ་གསུམ་ཆ་དཔེར་ན་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཡིན། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ལབ་མཁན་དེ་འདྲའི་འདུ་ཤེས་བཞག་མཁན་གྱི་དཔེར་ན་མི་ཡིན་ན། ཁམས་པ་ལྐུགས་པ་རེད། ཁམས་པས་འཇོན་གི་མ་རེད། ཁམས་པ་གཅིག་རེད། ཁམས་པའི་གི་མིང་བཏོན་ཡོད་ར། དབུས་གཙང་གི་མིང་བཏོན། མདོ་སྨད་ཀྱི་མིང་བཏོན་ཡོད་ར། དེ་དངོས་གནས་བྱས་ན་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་དང་འགལ་བ་རེད་དེ། རེད་བ། ཡིན་ནའི་ཡང་དཔེར་ན་མི་མང་གི་དཔེར་ན་ཡར་འདེམས་བསྐོ་བྱས་བཞག་རྒྱུ་གི་དཔོན་པོ་དེ་གི་ཆོལ་ཁ་དང་དཔེར་ན་ཅིག་ཆོས་བརྒྱུད་ཀྱི་དཔེར་ན་མིང་གི་ཐོག་ནས་སྐད་ཆ་བཤད་ནས་དེ་གི་མི་དེ་མར་བརྡབ་ཡག་གི་དཔེར་ན་འདི་བྱས་པ་ཡིན་ན། རེད་བ། དེ་ལ་རྩ་བ་ཉིད་ནས་ཁོ་རང་། མི་མང་གིས་ཡར་འདེམས་བསྐོ་བྱེད་ཆོག་གི་དཔོན་པོ་དེ་ཁྱད་ཆོས་ཚང་གི་མེད་པ། It means he doesn't have leadership quality. རེད་བ། Leadership quality ལབ་དུས་ག་ལབ་དུས་མི་མང་ཡར་ཁྲིད་ཡག་གི་དཔེར་ན་དེ་གི་དཔེར་ན་ཤེས་ཡོན་བྱོས་རེད་བ། དེ་གི་དཔེར་ན་འདི་བྱོས་དགོས་ལ་རྟོགས་པ་བྱོས་རེད་བ། དེ་རྩ་བ་ཉིད་ནས་ཁོ་རང་མེད་པ་བསྟན་དགོས་རེད་བ། དེ་ནས་སྤེན་པ་ཚེ་རིང་ཁོ་རང་ཡར་དཔེར་ན་ཅིག་སྲིད་སྐྱོང་ད་སླེབས་སྟངས་སྐོར་ལ་ང་ཚོ་སྐད་ཆ་བཤད་པ་ན་ངོ་ཚ་དགོས་ཡ་རེད་བ་ད། ལ་དྭགས་ནས་རྐུ་མ་བརྒྱབ་བྱས་ནས་དེ་ཁོ་རང་གི་རྒྱ་རི་སྒྲོལ་མ་གི་མཚན་ཐོ་བླུགས་ལ་ལ་སྤེན་པ་ཚེ་རིང་གི་མིང་ཐོ་བླུགས་དེ་བྱས་ཏེ། ད་དེའི་སྐབས་སུ་འོ་བརྒྱལ་ལྷན་ཁང་གི་འགན་འཛིན་གྱི་དཔེར་ན་ལས་འགུལ་སྤེལ་སྟངས་དང་ཕྱག་ལས་གནང་སྟངས་དེ་ཚོ་ལྟ་དང་། སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་དེ་རྩ་ལ་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་དེ་བཞུགས་དུ་ཡོད་རེད་བ། དེ་དངོས་གནས་བྱས་ན་འོ་བརྒྱལ་ལྷན་ཁང་འགན་འཛིན་གྱིས་མར་ཁྱབ་བསྒྲགས་བྱེད་དགོས་རེད་བ། སྤེན་པ་ཚེ་རིང་གིས་དཔེར་ན་མིང་ཐོ་དེ་འདྲ་བྱས་ཤག་དེ་འདྲ་རྩ་བ་ཉིད་ནས་བྱས་མ་མྱོང་གཤམ་འདྲེ་རེད། དེ་བྱས་མར་མི་མང་ལ་མར་གསལ་བསྒྲགས་བྱས་ན་མི་མང་གི་ཨམ་ཅོག་ནང་ལ། རེད་བ། ཅེས། བདེན་རྫུན་གྱི་དཔེར་ན་གཏམ་ག་རེ་ཚང་མ་བླུག་དགོས་རེད་བ། དེ་ལ་ང་ཚོ་དཔེར་ན་ཊ་རན་སི་པེ་རེན་སི་ལབ་དུས་དེ་ལབ་རེད་བ། ཕྱི་གསལ་ནང་གསལ་བྱས་ནས། ཅེས། སོ་སོའི་ངོ་དེའི་སྐབས་སུ་དེ་ག་རེ་བྱས་ཡོད་ད། ཨོ་རྒྱན་གླིང་ག་རྒན་གཅིག་གིས་དེའི་སྐོར་ལ་ཚིག་གཅིག་ལབ་མེད་ཨ། དེ་ནས་སྤེན་པ་ཚེ་རིང་ཁོ་རང་ད་ལོ་ལྔའི་ནང་ལས་ཀ་བྱེད་སྟངས་དེ་ཚོ་ལྟ་དང་། དང་པོ་ཁོ་རང་ཡར་སླེབས་པའི་སྐབས་སུ་ཁོས་ག་ལབ་ཡོད་རེད། མདོ་སྟོད་ཀྱི་མི་ཡོད་ན་ལག་པ་བརྐྱངས་ཤོག་ལས་གནས་ནས་མར་ཕབ་ཡ། རེད་བ། ད་དེའི་སྐབས་སུ་ང་ཚོ་དཔེར་ན་མདོ་སྨད་དུ་དབུས་གཙང་གི་དཔེར་ན་གཅིག་སྤྱི་འཐུས་གཅིག་ཀྱང་དཔེར་ན་གྲོས་ཚོགས་ནང་དུ་དེའི་སྐོར་ལ་དཔེར་ན་བཀའ་མོལ་གསུངས་སོང་བས། ད་ང་ཚོ་ཆོལ་ཁ་གསུམ་ཆར་གྱི་འདུ་ཤེས་ཀྱི་དཔེར་ན་ཆོལ་ཁ་གསུམ་ཆར་གྱི་འདུ་ཤེས་འདུག་བས། མདོ་སྨད་དུ་དབུས་གཙང་གི་སྤྱི་འཐུས་ད་ལྟ་གྲོས་ཚོགས་ནང་ལ་རྐུབ་བཀྱག་ཚ་བོ་བྱས་ཉར་ནས་བསྡད་བཞག་མཁན་ལས་འགུལ་སྐར་མ་5་ཅིག་དཔེར་ན་སྤེལ་ཡག་གི་ནུས་པ་མེད་ཀྱོག་རེད་བ། ད་མགོ་ཁ་སང་ཉིན་ནང་བཞིན་ཤི་འགྲོ་གི་རེད། དེ་ཚོ་ཚང་མ་ཡང་བསྐྱར་ཡར་འདེམས་བསྡད་ཀྱི་འདུག་བ། ད་དེ་ན་ཕན་ཐོགས་ཡ་སྐར་མ་5་ཅིག་ཡོད་མ་རེད་ད། ཕན་ཐོགས་མཁན་གྱི་མི་སྤྱི་རྒྱུ་སྒེར་བདག་བྱེད་མཁན། ཟླ་བ་ཚེ་རིང་ལབ་མཁན་དེ་ཡིན་ན་ཅིག་རྒྱ་གར་གྱི་ཁྲིམས་ལ་ཐུག་ཚར་ཆོག་གི་མི་རེད་ད། ནག་ཉེས་པ་ཡོད་ཀྱོག་དེ་ནས་ད་ཡང་ན་ཡོངས་གླིང་སློབ་གྲྭ་དེ་དཔེར་ན་ཅིག་ང་ཚོ་བོད་མི་སྒྲིག་འཛུགས་བདག་གི་ཡོད་མ་རེད། བོད་མི་སྒྲིག་འཛུགས་ལ་བདག་གི་མེད་པ་ཡིན་ན། དེ་ནས་ད་ཅིག་ཟླ་བ་ཚེ་རིང་ལ་ཁ་མཆུ་རྒྱག་དགོས་ཡ་ཡོད་མ་རེད། དེ་ནས་ཟླ་བ་ཚེ་རིང་ལ་ཁ་མཆུ་རྒྱག་རྒྱུ་བོད་མི་སྒྲིག་འཛུགས་ལ་བདག་གི་ཡོད་པ་ཡིན་ན། དེ་ནས་ཟླ་བ་ཚེ་རིང་གི་བདག་པོ་རྒྱག་ན་ག་འདྲ་བསྡད་ཡོད་རེད། དེ་ནས་དེའི་ཐོག་ལ་ད་ཅིག་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆར་གྱི་དཔེར་ན་ད་ཅིག་སྤྱི་འཐུས་རྣམ་པ་ཡར་བཞེངས་བྱས་ནས་ད་དེའི་སྐབས་སུ་ནས་ཡང་ང་ཚོ་མདོ་སྟོད་ཀྱི་ཆོལ་ཁ་དེ་ཆུ་བཞི་གི་སྤྱི་འཐུས་རེད་བ། དེའི་ཐོག་ལ་ད་ཅིག་བོད་མི་སྒྲིག་འཛུགས་ལ་ཤ་ཚ་སེམས་ནག་བྱས་ནས་སྐད་ཆ་བཤད་དགོས་མཁན། དེ་སྐབས་སུ་ད་ལས་འགུལ་དེ་འདྲ་རྐྱང་སྤེལ་བསྡད་རེད་ད། ད་སྤེན་པ་ཚེ་རིང་ཁོ་རང་མགོ་ནས་མཇུག་བར་དུ་ད་ལས་འགུལ་སྤེལ་རྒྱུ་དེ་ཚོ་ལྟ་དང་། སྐད་ཆ་བཤད་རྒྱུ་དེ་ཚོ་ལྟ་དང་། སེམས་ཤུགས་དཔེར་ན་བཅག་ཡག་གི་སྐད་ཆ་རྐྱང་བཤད་རེད་བ། ཁྱོད་རང་གི་ཐོས་པ་ལ་ད་དེ་འདྲ་འདྲ་བོ་ཅིག་དེ་འདྲའི་སློབ་གྲྭ་འགྲོ་རྒྱུ་ཡོད་མ་རེད། སློབ་སྦྱོང་བྱེད་རྒྱུ་ཡོད་མ་རེད། ཨོ་དེ་འདྲ་འདྲ་བོ་ཅིག་བཤད་ཡ་ད་དེ་ཚོ་ཚང་མ་ཞབས་འདྲེན་རེད་བ་དེ་ཚོ། སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔའི་ནང་ལ་དངོས་གནས་ཁོ་རང་གང་ཐུབ་ཐུབ་བྱས་ནས་དཀའ་ལས་བརྒྱབ་ནས་འགྲོ། དངོས་གནས་ཅིག་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ཅིག་བཤད་མ་དགོས་ཀྱི་དཔེར་ན་གཏམ་བཤད་དེ་ཁྱོན་ནས་མ་བྱས་རོ། ཆོལ་ཁ་གསུམ་ཆར་བར་དུ་ལ་ཉེ་རིང་གི་གཏམ་བཤད་དེ་ཁྱོན་ནས་མ་བྱས་རོ། ཁོ་རང་དེ་འདྲ་ཅིག་རྒྱུགས་བསྡད་སོང་ན། ཡར་རྒྱས་མི་སྲིད་དཔེར་ན་ཧ་ལས་ཀྱི་དཔེར་ན་ཡར་རྒྱས་ཆེན་པོ་དེ་འདྲ་བཏང་མ་ཐུབ་པས་ན་རེད། ཁོ་རང་ལ་གྲུབ་འབྲས་ཆེན་པོ་དེ་འདྲ་ཅིག་མ་ཐོན་པས་ན་ཁོ་རང་གིས་གང་ཐུབ་ཐུབ་ཅིག་རྒྱུགས་བསྡད་པ་ཡིན་ན་རོ། ང་ཚོ་སྐད་རྒྱག་དགོས་གལ་ཡོད་མ་རེད། སྐད་རྒྱག་དགོས་གལ་ཡོད་མ་རེད། ཡིན་ན་ཁོ་རང་གི་འཇོན་ཡ་མེད་རྒྱུ། དེའི་ཐོག་ལ་དེ་ནི་བསྟན་པ་བཤིག་དེའི་ཐོག་ནས་སྤྱི་ཚོགས་དཀྲུག་འོ། ཆོལ་ཁ་གསུམ་ཆར་ཕར་དཀྲུག་ནས་ད་ཁོས་དཔེ་སྟབས་ད་སིག་སིག་དཀྲུག་དཀྲུག་བཏང་། དེ་འདྲའི་བྱས་བསྡད་པའི་སྐབས་སུ། ད་ཡང་བསྐྱར་མི་དེ་ཡར་བཞག་ཡ་བྱོས་རོགས། ཡང་བསྐྱར་མི་དེ་ལ་དངོས་གནས་ག་རེ་ཅིག་འོས་ཤོག་དཔེར་ན་ཕོན་ཆེན་པོ་ཅིག་སྤྲད་ཡ་བྱོས་རོགས། ད་དེ་འཆར་གཞི་ག་རེ་ད་དེ། ད་དེ་རྒྱབ་ལ་ང་ཚོ་དངོས་གནས་ཁོ་ར་ད་ཅིག་རྒྱ་ནག་ཡོད་མ་རེད་ཟེར། རྒྱ་མི་ཡོད་མ་རེད་ཟེར་ལབ་པས་ན་མ་འགྲིག་པ་གང་ཡོད་མ་རེད་ད། སྤེན་པ་ཚེ་རིང་དངོས་གནས་ཁོ་ར་ཅིག་ཧ་ལས་ཀྱི་དཔེར་ན་ཅིག་ང་ཚོ་ག་ལབ་ཅིག་མངོན་གསལ་དོད་པོ་སྒོ་ནས་ར་སྤྲོད་བྱུང་ཚར་བ་རེད་བ། ངོ་མ་སྲིད་ཟུར་བློ་བཟང་སེང་གེ་ཞུ་ཁོང་རྣམ་པ་གཉིས་དཔེར་ན་འོས་ཤོག་སྐབས་སུ་2016་སྐབས་སུ་རེད་བ། དེའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ལ་ཕམ་ཁ་རག་པའི་སྐབས་སུ། རྒྱ་མི་གི་དཔེར་ན་གསང་བ་ཅིག་སོ་པ་ལས་ཁུངས་ཀྱི་དཔེར་ན་ཅིག་སོ་པ་ཡིན་མཁན་གྱི་ད་ང་ཚོ་གི་སོ་པའི་གི་དོགས་ཟ་བྱུང་རྒྱུ་མི་དེ་ལབ་རེད་བ། ད་ལྟ་དཔེར་ན་འོས་ཤོག་དེ་ན་དཔེར་ན་ཕམ་ཁ་རག་མཁན་གྱི་མི་དེ། རྒྱ་ནག་ལ་མར་ཚར་གཅིག་སྐད་བཏང་དགོས་འདུག་རྒྱ་ནག་ལ་ཕན་ཐོགས་ཡག་གི་མི་ཅིག་རེད་ཤག་དེ་ཚོ་ད་དེ་ཚོ་ལ་བསམ་བློ་ཡག་པོ་བཏང་དགོས་རེད་བ། དངོས་གནས་ཁོ་རང་ཅིག་ང་ཚོ་བོད་ཀྱི་རྩ་དོན་ལ་ཅིག་ཤ་ཚ་སེམས་ན་ཡོད་མཁན་ཆུ་སྲིན་བོད་རིགས་སྤུན་ཟླ་དཔེར་ན་ཅིག་འདུ་ཤེས་དཔེར་ན་ཐུགས་སུ་བཅངས་མཁན་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་རང་ཅིག་ཁོང་རྣམ་པ་ད་ཅིག་དགྲ་བོ་རྒྱ་མིའི་འོག་ལ་དངོས་གནས་ཁོ་རང་ད་ལྟ་དེ་འདྲ་བྱས་ནས་བཞུགས་འདུག་ཡས། ཁོང་རྣམ་པ་དཔེར་ན་གདུང་སེམས་མཉམ་སྐྱེད། ཁོང་རྣམ་པ་ལ་དཔེར་ན་ཅིག་སེམས་ཤུགས་སྤར་ཡག་གི་ཆེད་དུ་དེ་འདྲའི་གི་དཔེར་ན་འདུ་ཤེས་དཔེར་ན་འཁྱེར་མཁན་གྱི་ཡིན་ན་དེ་འདྲ་མི་ངན་དེ་འདྲ་ཞིག་ཡར་བཞག་གི་རེད་ཡང་བསྐྱར། མི་ངན་དེ་འདྲ་ཞིག་ཡར་བཞག་གི་རེད་བས། དེ་ཚོ་ད་དེ་གི་དཔེར་ན་ག་རེ་བསྟན་དགོས། ཇུས་ངན་དེ་གི་རྒྱབ་ལ། ཇུས་ངན་དེ་གི་རྒྱབ་ལ་ང་ཚོ་གི་ད་ཅིག་ཁ་ནས་ལབ་པ་ན་ཅིག་རྒྱ་མི་ཡོད་རེད་ལབ་ན་ཁོ་མ་འགྲིག་པ་གང་ཡོད་མ་རེད། ག་རེ་སྤེན་པ་ཚེ་རིང་ཁོ་རྒྱ་མི་ལ་དགོས་ཡག་གི་མི་དེ་ནི་རེད་ལབ་ཚར་བ། ཁོ་ལ་རྒྱ་མི་ཕན་ཐོགས་གི་ནི་རེད་ལབ་ཚར་བ། ད་རྒྱ་མི་ལ་ཕན་ཐོགས་གི་རེད་ལབ་པ་དེ་རྒྱ་མི་གི་མིས་དཔེར་ན་ཁ་ནས་ལབ་པ་ཙམ་མ་ཡིན་པ་ཁོ་རང་གི་རྣམ་དཔྱོད་བསྟན་སྟངས་ཁོ་རང་གི་དཔེར་ན་ལག་ལེན་བྱེད་སྟངས་དེ་ལ་མངོན་གསལ་དོད་པོ་ཅིག་ང་ཚོ་ཧ་གོ་ཚར་བ། དགྲ་བོ་རྒྱ་ནག་ལ་དཔེར་ན་རྒྱ་ནག་ལ་དཔེར་ན་དགྲ་བོ་གི་དཔེར་ན་འདུ་ཤེས་མེད་ལབ་མཁན་དེ། He doesn't consider China as an enemy, only opponent. རེད་བ། China is responsible for the cultural genocide or the killing of more than 3 million Tibetan brothers and sisters. མ་རེད། China is responsible for all this destruction of our culture and tradition and also collectively heritages. རེད་བ། ད་དེ་འདྲའི་གི་དཔེར་ན་ད་མི་གཅིག་ལ་རེད་བ། མི་གཅིག་ཡང་བསྐྱར་ཡར་བཞག་པའི་སྐབས་སུ་ད་དེ་ག་རེ་བསྟན་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་དྲང་མོ་ནས་གསུངས་ཡོད་རྒྱུ། དེ་དང་འགལ་བ་གི་སྐད་ཆ་བཤད་མཁན། དེ་ང་ཚོ་གི་ད་ག་ཟེར་ཅིག་ད་ག་ཟེར་དཔེར་ན་ཅིག་སྒྲུབ་བྱེད་ཚད་མ་མེད་པའི་སྒོ་ནས་བཤད་ཀྱི་ཡོད་མ་རེད། ད་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས། རེད་བ། ར་ཤ་གི་དངོས་གནས་ཁོ་རང་རླུང་འཕྲིན་ཁང་ཁོ་རང་ནང་ལ་དཔེར་ན་ཅིག་ཚགས་པར་ཁོ་རང་ནང་འདོན་ཆོག་དེ་ནི། ད་དེ་ཚོ་ད་ཁོས་ལོ་5འི་ནང་ལ་ད་ང་ཚོ་ལ་དངོས་གནས་ཁོ་རང་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་དང་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ཡས་ཀྱི་ལས་ཀ་ཅིག་ག་རེ་བྱས་ཤོག་གོ། ངོ་ཚ་དགོས་ཡ་རེད་བ། དངོས་གནས་ཁོ་རང་ཅིག་ང་ཚོ་གི་ཅིག་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་ཁོ་རང་ཅིག་བསམ་བློ་ཡག་པོ་བཏང་ནས་ང་རང་ཚོ་བོད་ཀྱི་རྩ་དོན་དང་བོད་མི་རིགས་ལ་ཤ་ཚ་སེམས་ནང་ཡོད་མཁན་བྱས་ན། སྤེན་པ་ཚེ་རིང་གི་གཞུང་ལབ་མཁན་དེ་ད་ལྟ་ང་ཚོ་གི་ད་རྒྱལ་རབས་ལོ་རྒྱུས་ནང་ལ་ལོ་5འི་ཐོག་ལ་བཀའ་བློན་གྲངས་མ་ཚང་བ་བྱས་ནས་རེད་བ། མི་གཅིག་རང་གཅིག་གིས་མ་འཇོན་ན་དཔེར་ན་འཇོན་གྱི་ཡོད་མདོག་མདོག་བྱས་ནས་ཆ་ཚང་ཕྱོགས་ཀྱི་མཚམས་བཅད་དཔེར་ན་འཐུས་ཤོར་བཏང་ནས་རེད་བ། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་དེ་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཉམ་ཐག་པ་ཆགས་དགོས་ཡ་ཅིག་ཆབ་སྲིད་ཀྱི་ཐོག་ཡིན་ན་ཕྱོགས་ཀྱི་མཚམས་བཅད་ལ་ཁ་ཆག་སྣ་ཡོད་དཔེར་ན་སྣ་རིས་ཡོང་དགོས་ཡ་ཅིག་དེ་ཚོ་ཚང་མ་སུས་འགན་འཁྱེར། འགན་སུ་ལ་ཡོད་རེད། སྤེན་པ་ཚེ་རིང་ལ་ཡོད་རེད་བ། ད་དུང་ཁྱོད་ཚོ་གི་སྤེན་པ་ཚེ་རིང་ཡིན་ནི་ཡར་བཞག་བྱས་ནས་སྤེན་པ་ཚེ་རིང་ལ་འོས་ཤོག་དེ་འདྲ་སྤྲད་འདུག་བ། དེ་གར་བསྟན་དགོས་རེད་ད། དེ་ནས་ཅིག་རྒྱ་མི་སོ་པ་དཔེར་ན་རྡ་རམ་ས་ལ་སླེབས་འདུག་ལབ་ཡ་དེ། ད་རྒྱ་མི་སོ་པ་དངོས་གནས་ཁོ་རང་རྡ་རམ་ས་ལ་སླེབས་ཡོད་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་ཧ་གོ་འདུག་སྤེན་པ་ཚེ་རིང་ཕར་འགྲོ་དགོས་རེད་བ། ཁོ་ཨ་རི་ལ་ག་རེ་བྱས་ནས་དཔེར་ན་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་བསྡད་ཡོད་རེད། རྒྱ་མི་སོ་པ་ལབ་མཁན་དེ་དཔེར་ན་ཅིག་ཡིན་ན་ཡང་སླེབས་ཚར་འདུག་སེ་ང་ཚོ་ཚགས་པར་ནང་ལ་འདི་ནས་ཡར་མར་ཅིག་སྤོ་ར་འདི་བྱས་བསྡད་པའི་སྐབས་སུ་སྤེན་པ་ཚེ་རིང་ཁ་ཐུག་ཕར་འགྲོ་དགོས་རེད་བ། ཨ་རི་ལ་ཕར་ཨ་རི་ནས་ཕར་ཁ་ཐུག་རྒྱ་གར་འགྲོ་བྱས་ནས། ཕ་ཡ་ཁོ་རང་གི་དངོས་གནས་ཁོ་རང་ཅིག་བཀའ་བློན་དཔེར་ན་ག་ཚོད་ཡོད་ན་བཀའ་བློན་དེ་ཚོ་ཚང་མ་ཚུར་སྐད་བཏང་རེད་བ། བཀའ་ཤག་གི་ངོས་ནས་ཚོགས་འདུ་ཚོགས་ནས། ཚོགས་འདུ་ཚུར་བཀུག་བྱས་ནས། ད་ང་ཚོ་དངོས་གནས་ཁོ་རང་གཟབ་གཟབ་བྱེད་དགོས་འདུག་དེ་ནས་བདེ་སྲུང་ལས་ཁུངས་ཀྱི་དཔེར་ན་བདེ་སྲུང་བློན་ཆེན་རེད། དེའི་འོག་ལ་དཔེར་ན་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ད་ག་ནས་འཐུས་ཤོར་ཕྱིན་ཤག་རྒྱ་གར་གཅིག་པོ་ལ་ཁ་བཀལ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་དཔེར་ན་སྐུ་གསུང་ཡ་དེ་རྒྱ་གར་གྱི་ཁྲི་ཁ་ལེན་ཡོད་མ་རེད་ད། དེ་ཚོ་ན་ང་རང་ཚོ་གིས་དཔེར་ན་དེའི་ཐོག་ལ་ཡག་པོ་བྱས་ནས་དངོས་གནས་ཕྱག་རོགས་གནང་དགོས་ཀྱི་རེད། ང་ཚོ་གིས་དཔེར་ན་དེའི་ཐོག་ལ་ང་རང་ཚོ་འགན་ཡོད་ད། ང་ཚོ་གི་བདེ་སྲུང་ལས་ཁུངས་ལབ་མཁན་དེ་དཔེར་ན་ཅིག་འཛུགས་སྐྲུན་བྱེད་དགོས་ཡ། བདེ་སྲུང་ལས་ཁུངས་ཀྱི་བདེ་སྲུང་བློན་ཆེན་བསྐོ་དགོས་ཡ་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་གང་ཆེད་དུ་བསྐོ་དགོས་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་གཅིག་པུ་དཔེར་ན་བདེ་བ་སྲུང་ཡག་གི་ཆེད་དུ་བདེ་སྲུང་བློན་ཆེན་བཞག་ཡོད་མ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་རེད། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་དཔེར་ན་ཅིག་བདེ་སྲུང་གི་དཔེར་ན་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་ཡིན་ན་དེ་ནས་བདེ་སྲུང་ལས་ཁུངས་དང་བདེ་སྲུང་བློན་ཆེན་ལབ་མཁན་དེ་དགོས་ཡ་གང་ཡང་ཡོད་མ་རེད། གླ་ཆ་དེ་ནི་པེ་ཤ་འཕྲོ་བརླག་རེད། མིང་སྐམ་པོ་རམ། ཚིག་སྐམ་དོན་སྟོང་ལ་ད་ཚིག་སྐམ་པོ་དཔེར་ན་དོན་གྱིས་སྟོང་པ་ལ་རེད་བ། དེ་ཚོ་དེ་འདྲ་དགོས་ཡ་གང་ཡང་ཡོད་མ་རེད། ད་དེ་འདྲའི་ལས་ཀ་དེ་འདྲ་བྱེད་དགོས་རེད། དེ་ནི་ད་ད་དུང་དཔེར་ན་ཅིག་དྲ་རྒྱའི་ཐོག་ལ་ཕྱིན་ནས་ཨོ་ཁང་ཚ་སྐལ་བཟང་རྡོ་རྗེ་ལ་ཏོག་རེ་ཏོག་ཙེ་བྲིས་ཀྱི་འདུག་བ། ཁྱོད་ཚོ་གི་དྲ་རྒྱའི་ཐོག་ལ། ད་ཁྱོད་རང་ཚོ་ངུས། ཨོ་ཁང་ཚ་སྐལ་བཟང་རྡོ་རྗེ་གིས་ཅིག་པེ་ཤག་དཔེར་ན་ཅིག་ག་ལ་ད། ཨ་རི་གི་དཔེར་ན་རོགས་སྐྱོར་དེ་ཚོ་ཆད་བསྡད་རྒྱུ་དེ་ཚོ་ཚང་མ་ཅིག་ཉམས་གསོ་བྱེད་ཡག་གི་དཔེར་ན་ནུས་པ་ཡོད་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་སྲིད་སྐྱོང་ཡར་སླེབས་དགོས་ཀྱི་ཡོད་མ་རེད། སྲིད་སྐྱོང་མ་སླེབས་པའི་རྗེས་ནས་ཁོས་དཔེར་ན་ཨ་རི་ལ་ཞུས་ན་འགྲིག་གི་ཡོད་རེད། ཨ་རི་ཞུས་ན་ག་པར་འགྲིག་གི་རེད། ད་ལྟ་དེ་དཔེར་ན་སྒེར་གྱི་ཆེད་དུ་ཞུ་གི་ཡོད་མ་རེད། གཞུང་གི་ཆེད་དུ་ཞུ་གི་ཡོད་རེད། གཞུང་གི་ཆེད་དུ་ཞུ་གི་ཡོད་ན་ཨོ་ཕི་ཤི་ལི་དེ་འགྲོ་དགོས་ཀྱི་ཡོད་རེད། གཞུང་གི་དཔེར་ན་སྐུ་ཚབ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། གཞུང་གི་ཚབ་བྱེད་དགོས་ཀྱི་རེད། སྤེན་པ་ཚེ་རིང་མི་ངན་འདྲ་བོ་ཆ་བཞག་ན་ཨོ་ཁ་ཚང་སྐལ་བཟང་རྡོ་རྗེ་དང་དཔེར་ན་སྲིད་ཟུར་བློ་བཟང་སེང་གེ་མཉམ་པོ་ལ་རྩ་བ་ཉིད་ནས་ཁོ་རེ་ཕྱག་ལས་གནང་ཡིན་མཉམ་དུ་ཕྱག་ལས་གནང་ཡིན་གྱི་འདོད་པ་མེད་ཆོག་གི་མི་ཅིག་རེད། མི་ངན་ཁོ་རང་ལ་འཇོན་ཐང་མེད་ཆོག་ཅིག་འཇོན་ཐང་ཡོད་ཀྱང་དེ་ཚོ་ལ་དཔེར་ན་ཅིག་ཕྲག་དོག་དང་རེད་བ། འགྲན་སེམས་བྱེད་བསྡད་པའི་རྒྱུ་མཚན་གྱིས་ལོ་ལྔ་དེ་སྟོང་པ་སྟོང་རྐྱང་ཕྱིན་པ་རེད། དེ་མ་གཏོགས་ཁོ་རང་དངོས་གནས་བྱས་ན་ད་སྲིད་སྐྱོང་ཡར་སླེབས་འདི་བྱས་པའི་སྐབས་སུ་ན་ཅིག་སྲིད་ཟུར་བློ་བཟང་སེང་གེ་དང་གཅིག་བྱས། ཨོ་ཁང་ཚ་སྐལ་བཟང་རྡོ་རྗེ་དེ་གཉིས་བྱས། དེ་མ་ཡིན་པའི་དཔེར་ན་བཀའ་བློན་ཁྲི་པ་རབ་དང་རིམ་པ་བྱུང་ཡས་ཚང་མ་མཉམ་པོ་གྲོས་བསྡུར་བྱས་ནས་ཁོ་རང་གིས་མ་འཇོན་ཁོ་རང་གིས་མ་ཐུབ། ཁོ་རང་གཟའ་རྒྱབ་ཁ་ཡོད་བསྡད་པའི་སྐབས་སུ། ཚང་མ་དང་དཔེར་ན་གྲོས་བསྡུར་བྱས་ནས་འདིར་བྱས་པ་ཡིན་ན་ལོ་ལྔ་དེ་སྟོང་པ་སྟོང་རྐྱང་འགྲོ་སྲིད་ཀྱི་མ་རེད། ཁོ་རང་ཐོག་ནས་ཡོད་མ་རེད། ཅེས་འཛམ་བུ་གླིང་གི་དཔེར་ན་ཅེས་ཤེས་བྱ་ཡོན་ཏན་རག་ཀྱོག་ཡིན་ཟེར་ཅེས། བོད་པ་གི་དཔེར་ན་ཅེས་སྤྱི་ཚོགས་དང་ཅེས་སྤོ་རྨོ་གི་དཔེར་ན་འཛོམས་ས་དེ་ཚོ་ལ་མགོ་སྐོར་ཡག་ཐག་ཆོད་བཏང་། ཡིན་ནའི་དངོས་གནས་ཁོ་རང་འཛམ་བུ་གླིང་གི་དཔེར་ན་ཅེས། རེད་བ། སྡིངས་ཆའི་ཐོག་ལ་སླེབས་པའི་སྐབས་སུ་ཤི་ཡས་ཀྱི་སྐད་ཆ་དེ་རྩ་བ་ཉིད་ལ་ཁོ་རང་བཤད་ཐུབ་ཀྱི་མ་རེད། ཁོའི་ཁ་ནས་འདོན་ཐུབ་ཀྱི་མ་རེད། ཁོ་སྐྲག་བསྡད་ཀྱི་རེད། རེད་བ། ད་དེ་འདྲ་ཅན་གྱི་མི་དེ་ཡར་བཞག་དགོས་རེད། ཁོ་རང་གི་དཔེར་ན་སྲིད་སྐྱོང་གི་དཔེར་ན་ཡར་དམ་འབུལ་ཞིག་དམ་འབུལ་ཡར་ལེན་པའི་སྐབས་སུ་ཁོ་འཇིགས་ཆུང་ཆགས་སྡང་མེད་པའི་སྒོ་ནས་ཁོས་ཀྱི་ལས་ཀ་བྱེད་ཡིན་ཟེར་དཔེར་ན་དམ་འབུལ་ལེན་ཡོང་རྒྱུ་རེད། ཡིན་ན་ཡང་ད་སྤེན་པ་ཚེ་རིང་ཡང་དཔེར་ན་སླེབས་པའི་སྲིད་སྐྱོང་སླེབས་པའི་སྐབས་སུ་དམ་འབུལ་ལེན་ས་ཁོ་རང་ཡོད་མ་རེད་ད། དེ་སོང་ཙང་སྤེན་པ་ཚེ་རིང་ཁོ་རང་ལོ་ལྔའི་ཐོག་ལ་ཁོ་རའི་གཡོ་སྒྱུ་ཁྲམ་གསུམ་ག་རེ་བྱས་པ་ན་ཁོ་དམིགས་བསལ་དམ་འབུལ་གྱི་དཔེར་ན་ཉེས་པ་དེ་ཡོད་མ་རེད། དམ་འབུལ་དེ་ཉེས་པ་ཡོད་མ་རེད། མེད་དགོས་པའི་རྒྱུ་མཚན་ག་ལ་འདུག་དེའི་སྐབས་སུ་ང་ཚོ་གི་ཆེས་མཐོའི་ཁྲིམས་ཁང་དེ་སྟོང་པ་སྟོང་རྐྱང་རེད་བ། དེའི་ནང་དུ་ཁྲིམས་ཞིབ་པ་རྫུན་མ་སུམ་ཆ་རྫུན་མ་རེད་བ། ད་དེ་ལ་དངོས་གནས་ཁོ་རང་དམ་འབུལ་ཅིག་སྤྲད་ཡ་དང་ དེའི་དུས་ན་གང་དུ་དམ་འབུལ་ལེན་པ་ཡིན་ན་དམ་འབུལ་དེ་ཡང་དག་ཆགས་མི་འདུག་རོ། དེ་ཁོ་ཚོ་ཁོ་ལ་དམ་འབུལ་དཔེར་ན་ཅིག་དམ་བཅའ་ལེན་པའི་སྐབས་སུ་ཅིག་མནའ་ཁུར་བའི་སྐབས་སུ་མནའ་ཟ་བའི་ཉེས་པ་དེ་ཁོ་ཡོད་མ་རེད། དེ་ཁོ་ལ་ཉེས་པ་ཡོད་མ་རེད། དེ་ཉེས་པ་མེད་པའི་རྒྱུ་མཚན་གྱིས་ཁོས་ཀྱི་ཆགས་གཞི་ཁོ་ར་དེ་རེད་འདུག་བ། ད་དེ་མ་གཏོགས་དཀོན་མཆོག་དཔང་དུ་བཙུགས་བྱས་ནས་ངས་དྲང་པོ་བྱེད་ཀྱི་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཏུ་སྒྲིལ་ནས་ད་དངོས་གནས་ཁོ་ར་ཅིག་སོ་སོ་གི་ཕ་མ་སྤུན་ཀྱག་ཡིན་ན་ད་ཅིག་གཞུང་གི་དོན་དག་སླེབས་སོང་ན་གཞུང་གི་དོན་དག་དེ་རྩ་ཆེན་པོ་འཛིན་གྱི་དེ་འདྲ་བྱས་ནས་དམ་འབུལ་བྱེད་མཁན་གྱི་མི་ཅིག་ཡིན་ན་རོ། དེ་ནས་ཁོ་ཆོལ་གསུམ་བར་དུ་ལ་ཆོལ་ཁ་གསུམ་ཆ་གི་བར་དུ་དེ་འདྲའི་དཀྲུག་དཀྲུག་བཏང་ཡ་དེ་ནས་ཁམས་པ་ལ་དམིགས་བསལ་གྱི་དཔེར་ན་དགྲ་བོ་གི་འདུ་ཤེས་བཞག་བྱས་ནས་ག་དུས་ཡིན་ན་ཁམས་པ་གིས་འཇོན་གྱི་མེད་པ་ཁམས་པ་གིས་བྱེད་ཀྱི་མེད་པ་ཟེར་དེ་འདྲའི་གཏམ་བཤད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཁོས་ཧ་གོ་གི་ཡོད་རེད། གང་ཡིན་མ་ལ་ད་ང་ཡ་སྲིད་སྐྱོང་སླེབས་པའི་སྐབས་སུ་ན། ད་ཅིག་སྲིད་སྐྱོང་གི་ད་ཅིག་དམ་འབུལ་ལེན་ས་དེ་ལ་ནི་ཅིག་ཁྲིམས་ཞིབ་པ་ཆེན་པོ་རྫུན་མ་སོང་དེ་ཚོ་རྫུན་མ་རེད། དེ་ཚོ་ལ་དངོས་གནས་ཁོ་ར་ཅིག་ལོ་ད་ཁོ་རང་གིས་ཅིག་བོད་མི་སྒྲིག་འཛུགས་ནང་ལས་ཀ་བྱས་ནས་ལོ་མང་པོ་ཅིག་ལས་ཀ་བྱས་ཚར་བ་ཁོ་བོད་མི་སྒྲིག་འཛུགས་ཡ་བཅའ་ཁྲིམས་འགྲོ་སྟངས་ཧ་གོ་ཡོད་རོ། ཁོ་ར་སྤྱི་འཐུས་ཀྱི་སྐུ་དབང་མེད་དུ་སྤྱི་འཐུས་དཔེར་ན་རྣམ་པས་ཀྱི་དེ་ནས་ཅིག་མང་མོས་འོས་བསྡུ་ཐོག་ནས་གནས་དབྱུང་བཏང་ཚར་དུས་ཁོ་ཚོ་བར་དུ་ཁྲིམས་ཞིབ་པ་རྫུན་མ་རེད་བ། ད་ཁོ་ཚོའི་མདུན་ནས་ངས་ཀྱི་དམ་འབུལ་ལེན་ཁ་འདྲ་བོ་བྱས་བསྡད་ཅེ་ན་ང་ཡིན་ནའི་རྐུབ་བཀྱག་སྒང་ལ་ཡར་སླེབས་སོང་ན་ལས་ཀ་བྱེད་པའི་སྐབས་སུ་ང་རང་ག་རེ་བྱེད་ཀྱི་ཡིན་ན་འགྲིག་གི་རེད། ངས་མནའ་ནི་ཁུར་མེད། ཁོ་ཚོ་ལ་དམ་འབུལ་སྤྲད་ཡ་གི་དཔེར་ན་དབང་ཆ་ནི་མེད་སྐུ་དབང་ནི་མེད། ག་དུས་དུ་ཁོ་ཚོ་དཔེར་ན་ཁྲིམས་ཞིབ་པ་ཡང་དག་པ་གས་མ་རེད། ད་འདྲ་འདྲ་བོ་བྱས་ན་སྤེན་པ་ཚེ་རིང་གི་ཆ་གཅིག་ཁོ་རང་སྟེང་བྱས་ནས་རོ་བ། དེ་ནས་སྤེན་པ་ཚེ་རིང་གི་ད་ལག་ལེན་བསྟར་བའི་སྐབས་སུ་རོ་བ། དཀོན་མཆོག་ཁྱོད་ནི་ཁོ་ར་ད། དཀོན་མཆོག་ལབ་མཁན་དེ་ཁོ་ཁྱོད་ནི་འཇིགས་སྣང་དང་ཞེད་སྣང་ཁྱོད་ནི་མེད་པའི་སྒོ་ནས་ཁོ་ལས་ཀ་ལས་རོ་བ། ལས་ཀ་ལས་རོ་བ། ད་དེ་འདྲའི་ལས་ཀ་ལས་མཁན་མི་ཅིག་ཡར་བཞག་གི་ཡོད་རོ་བ། ད་ཁྱད་པར་ཡོད་མ་རེད་ད། ད་ཁ་གཏད་བཅག་ཡིན་ན་རོ་བ། ཡང་བསྐྱར་ལོ་ལྔ་དེ་ང་ཚོ་གི་ཇོ་རིན་པོ་ཁ་གཏད་བཅག་ནས་འགྲོ་ཡིན་ན་ང་ཚོ་ཁ་གཏད་བཅག་གོ་རོ་བ། ང་ཚོ་གྲངས་ཉུང་མི་རིགས་ཡིན་ན་ཁྱོད་ཚོ་གིས་བརྙས་བཅོས་བཏང་ཡ་ན་ཁྱོད་ཚོ་གི་ཁྲིམས་དང་སྒྲིག་གཞི་དེ་ཚོ་གོང་དུ་མ་བཀོད་བྱས་ནས་ཁྱོད་ཚོ་གིས་གཡོ་སྒྱུ་ཁྲམ་གསུམ་བྱས་སོང་ན་ང་ཚོ་དྲ་རྒྱའི་ཐོག་ལ་དོན་བྱས་ནས་ཇོ་རིན་པོ་དྲ་རྒྱ་གཅིག་པོ་མིན་ད། ད་ལོ་ནས་ངས་བྱས་ནས་དཀོན་མཆོག་སྐད་ཡོངས་སུ་རྫོགས་པ་ཨིན་ཇི་སྐད་ཐོག་ལ་བཟོ་འཇར་མན་སྐད་ཐོག་ལ་བཟོ་ནས་ཁྱོད་ཚོ་གི་གཡོ་སྒྱུ་ཁྲམ་གསུམ་བྱེད་ཕྱོགས་ཚང་ཚང་འཛམ་བུ་གླིང་གི་ངས་ཇོ་རིན་པོ་ལབ་སོང་ངས་སྟོན་ཐག་ཆོད་སྟོན་གྱི་ཡིན་ད། སྟོན་ཐག་ཆོད་སྟོན་གྱི། ད་ལྟ་བར་དུ་གཡོ་སྒྱུ་ཁྲམ་གསུམ་བྱེད་ཕྱོགས་དེ་ཚོ་ཚང་མ་མགོ་ནས་མཇུག་བར་དུ། རོ། དེ་སོང་ཙང་། ད་ཅིག་ང་ཚོ་ཅིག་ཞེ་དྲག་ཞེ་དྲག་འདི་བྱས་མེད་ཅིག་མཁན་མི་འདུག་རོ། ད་ཁོ་རང་ཚོ་གི་ཅིག་འོས་ཤོག་བླུག་སྟངས་དེ་དེ་འདྲ་འདྲ་བོ་ཅིག་བླུགས་བསྡད་པ་ཡིན་ན། ད་ང་ཚོ་ཅིག་དམིགས་བསལ་ང་ཚོ་ཕམ་ཁ་རག་དགོས་སྐད་ཡོད་མ་རེད། དབུས་གཙང་གི་མི་མང་གིས་ཅིག་ཁོ་རང་ཚོ་ལ་ཅིག་ཕམ་ཁ་རག་མེད་ན་ང་ཚོ་ལ་དམིགས་བསལ་ཕམ་ཁ་རག་དགོས་སྐད་ཡོད་མ་རེད། དངོས་གནས་རག་དགོས་སྐད་ཡོད་མ་རེད། ང་རང་ཚོ་གི་དགུ་ཆོག་ཆོལ་ཁ་དང་14སྤྱི་འཐུས་རྣམ་པ་དེ་ཚོ་ཡར་སླེབས་ཤག་ཁོང་རྣམ་པ་སླེབས་དགོས་ཀྱི་རེད། ཁོང་རྣམ་པ་སླེབས་སོང་ཟེར་ན་ང་ཚོ་བོད་མིའི་སྒྲིག་འཛུགས་དེ་གཏོར་བཤིག་བཏང་བཅུག་གི་མ་རེད། མེད་པ་བཟོ་བཅུག་གི་མ་རེད། ཁོང་རྣམ་པ་རྒྱ་སླེབས་རེད། ཁོང་རྣམ་པས་ཀྱི་ཏག་ཏག་ཁོ་རང་ཚོ་དངོས་གནས་ད་ལྟ་བར་དུ་ཉེ་རིང་ཆགས་སྡང་ཐོག་ནས་ངས་ཁོང་རྣམ་པས་ང་ཚོ་གི་འདོད་དོན་ཡིན་པ་ཁམས་པ་ཡིན་པའི་རྒྱུ་མཚན་གྱིས་ལབ་དགོས་མ་རེད། ཁོང་རྣམ་པ་ཡར་སླེབས་སོང་ན་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གཡོ་སྒྱུ་ཁྲམ་གསུམ་མེད་པའི་སྒོ་ནས་རོ། ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དེ་རྩ་མེད་བཏང་ཡག་གི་ལམ་ཁ་དེ་ཁོང་ཚོ་གིས་དུས་ནམ་དུ་ཡང་སྟོན་བཅུག་མ་རེད། རོ། གྲངས་ཉུང་མི་རིགས་ཡིན་ན། དེ་སོང་ཙང་ཁོང་རྣམ་པ་ཡར་ཕེབས་ཡོད་རེད། ད་ཁྱོད་རང་ཚོ་གི་ཅིག་ཡུ་རོབ་ཀྱི་སྤྱི་འཐུས་ནང་ནས་ད་ཅིག་བསྟན་པ་བསྟན་བཤིག་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་མཁན་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་སྐྱེས་ནས་ཅིག་མ་ཉེས་ཁ་གཡོག་གཞི་མེད་སྐྱོན་འཛུགས་བྱས་འདི་ཡིན་བསྟན་ཡང་ལགས་གཉིས་ཀྱི་འདྲེ་མོ་ཞིག་འདུག་ཨ། འདྲེ་མོ་དེ་ཡར་སླེབས་འདུག་ཨ། དེ་དང་དེ་ནས་ད་ལྟ་ཅིག་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་དེ་ཨ་མདོ་ཞུ་བ་ཁོ་རང་ཡིན་ན་རེད། ལོ་ལྔ་གི་དཔེར་ན་ཅིག་སྤྱི་འཐུས་ཡིན་ཟེར་ན་ད་ཁོ་མདོ་སྨད་ཀྱི་དཔེར་ན་ཅིག་ཡུ་རོབ་ཀྱི་སྤྱི་འཐུས་ཀྱི་མིང་འཁྱེར་བ་ཙམ་མ་གཏོགས་རྐུབ་བཀྱག་ཚ་བོ་བཟོ་ནས་བསྡད་རེད་མ་གཏོགས་ཁོས་ཇོ་བོ་རིན་པོ་ལ་སོགས་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད་ད། གྲོས་ཚོགས་ནང་ལ་སྐད་ཆ་ཚིག་གཅིག་བཤད་པ་མཐོང་སོང་ཨེ། ངས་ཇོ་བོ་རིན་པོ་མཐོང་མ་མྱོང་ད། ཨོ་དེ་འདྲ་མི་གཉིས་ཡར་བཞག་ཡོད་རེད་ད། ད་དེ་གཉིས་ཡིན་ན་ག་རེ་ཟེར་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་བརྒྱ་ཆ་100ནས་100རྒྱབ་སྐྱོར་བྱེད་མཁན་རེད་ད། ད་ཁོང་ཚོ་གཉིས་ཡར་སླེབས་འདུག་ཨ། རེད་བ། དེ་སོང་ད་ངས་གོང་དུ་ཞུས་པ་ནང་བཞིན་རེད་ད། ཉེ་རིང་ཆགས་སྡང་ཐོག་ནས་ད་བསོད་ནམས་ཨ་ནུ་ཐང་ལ་ཉམས་པ་སླར་གསོ་གི་ཚོགས་གཙོ་དེ་མིང་ཁོ་རང་ད་མཚན་ཁོ་རང་མེད་པ་རེད་ད། སུད་སི་སྐད་བཏང་ན། འོས་ཤོག་གི་འོས་མི་ནང་ལ་མིང་ཁོ་རང་མེད་པ་བཟོ་ཚར་ད། དེ་འདྲ་ཅན་མཚན་ཁོ་རང་མེད་པ་བཟོ། ད་དེ་དངོས་གནས་ཁོ་རང་ང་ཚོ་བོད་རིགས་སྤུན་ཟླ་བསམ་བློ་ཡག་པོ་བཏང་དང་། དེ་ང་ཚོ་མང་གཙོ་གི་ལམ་ལུགས་དང་མཐུན་གྱི་ཡོད་རེད། བསོད་ནམས་ཨ་ནུ་ཐང་གིས་དཔེར་ན་ཅིག་ཁོ་ལ་འགྲོ་བ་མིའི་ཐོབ་ཐང་ཁོས་ཀྱི་ཐོབ་ཐང་དེ་འཕྲོག་པ་མ་རེད་པས། ད་ང་ཚོ་ཅིག་ཕྱི་དགྲ་དང་ནང་དགྲ་གཉིས་འདུག་ལབ་ན་མ་འགྲིག་པ་སྐད་མི་འདུག་བ། ད་ནང་གི་དགྲ་བོ་འདྲ་བོ་བྱས་ནས་ད་ཁོ་ལ་དེ་ཐོབ་ཐང་འཕྲོག་ཡ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་བཏང་ཡ། དེ་ཚོ་ད་བསོད་ནམས་ཨ་ནུ་ཐང་ལ་དེ་ནས་ཕྱི་དགྲ་བོ་དཔེར་ན་ཅིག་རྒྱ་ནག་དང་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡིན་གྱུར་བ་དེ་གཉིས་ལ་ཁྱད་པར་ག་རེ་འདུག་དེ་གཉིས་ལ་ཁྱད་པར་ག་རེ་འདུག་ད། བོད་མིའི་སྒྲིག་འཛུགས་ད་ལྟ་ལས་འགུལ་སྤེལ་སྟངས་གྱུར་བ་ཚང་མ་དེ་འདྲ་རེད་དོ། ཉེ་རིང་ཆགས་སྡང་ཐོག་ནས་ལས་འགུལ་སྤེལ་ཡ་རེད་བ། འོ་ད་དེ་འདྲ་བྱས་ནས། ད་མཐའ་མ་དེ་དངོས་གནས་ཁོ་རང་ང་ཚོ་ཅིག་ད་ང་རང་འདྲ་བོ་ཆ་བཞག་པ་དངོས་གནས་ཅིག་སེམས་ལ་དགའ་དགོས་པ་དེ། ང་རང་ཚོ་མདོ་སྟོད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དངོས་གནས་ཁོ་རང་ཡར་འདེམས་བསྐོ་བྱེད་དགོས་ཡ། དངོས་གནས་ཁོ་རང་ཡར་ཕེབས་དགོས་ཡ་དེ་ཚོ་ཚང་མ་ཡར་ཕེབས་ཤག་དེ་ནས་ཁོང་རྣམ་པ་ལ་དངོས་གནས་དུས་དང་རྣམ་པ་ཀུན་ཏུ་དངོས་གནས་སྐྱབས་བཅོལ་བྱེད་ཀྱི་ཡིན། བདེན་པ་དོན་གྱི་དྲང་པོ་དྲང་བཞག་བྱས་ནས་ཕྱག་ལས་གནང་བསྡད་པ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་སོང་ན་ང་ཚོ་བཟོད་སྒོམ་མི་བྱེད་ཐག་ཆོད་ཡིན་ད། དྲ་རྒྱའི་ཐོག་ལ་དོན་བྱས་ནས་དངོས་གནས་ཁོ་རང་བཤད་ཐག་ཆོད་བཤད་ཀྱི་ཡིན་རོ། དེ་མ་གཏོགས་ང་ཚོ་བཟོད་སྒོམ་བྱེད་ཀྱི་མེད། སྔོན་མ་དགེ་བཤེས་སྨོན་ལམ་མཐར་ཕྱིན་དང་པོ་བྱས། དེ་ནས་དེའི་རྗེས་ལ་ཨ་འབྲུག་ཚེ་བརྟན་ལགས་དང་། དེ་ནས་ད་ལྟ་གོ་བོ་དཔེར་ན་བློ་བཟང་ཕན་བདེ་རྣམ་པ་གཉིས་བྱས། ད་ང་ཚོ་གི་ཅིག་ཁ་ལ་ད་ལྟ་དཔེར་ན་ཅིག་དར་ནག་ཇག་ཚོགས། ཨ་མདོ་དང་དབུས་གཙང་གི་དར་ནག་ཇག་ཚོགས་དང་དེའི་ནང་དུ་ཡོད་པའི་དེ་ནས་ད་ཅིག་འབྲས་སྤུངས་ཀྱི་དཔེར་ན་བླ་སྤྱི་མཁན་ཟུར་མཁན་པོ་ཟེར་ན་གྲྭ་པའི་གྲྭ་ཟུར་ཙམ་འཛིན་པ། མཁན་པོ་གི་མཁན་མིང་ཙམ་གྱི་ཁྲི་ཟུར་གྱི་དཔེར་ན་མིང་ཙམ་གྱི་མ་གཏོགས་དངོས་གནས་ཁོ་རང་ཅིག་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་སྐར་མ་ལྔ་མེད་མཁན་གྱི་དཔེར་ན་བླ་རྒན་དང་འགྲོ་ས་བསྡད་ས་མེད་སྐྱོ། དེ་ནས་དགོན་པའི་ནང་ལ་གནས་ཚང་གཡར་ནས་བསྡད་མཁན་འདྲ་བོ། ཨོ་དེ་ཚོ་གི་ད་ཅིག་དཔུང་སྒྲིག་འདྲ་བོ་བྱས། དེའི་རྒྱབ་ལ་དེ་ནས་ལྷ་དང་སྲུང་མ་སྤུངས་ཏེ་དེའི་རྩ་ལ་དེ་ནས་ད་ལྟ་དཔེར་ན་ཅིག་དགའ་ལྡན་ཕོ་བྲང་མིང་ཆེན་པོ་ཅིག་འཁྱེར་ཏེ་མ་གཏོགས་དེའི་ནང་ལ་ཇག་པ་ཇག་ཚོགས་དེ་ཚོ་ཚང་མས་ཀྱི་ད་དཔུང་བསྒྲིགས་ཀྱིས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དེ་ནས་ནག་པོ་བཟོ་ཡས་ཀྱི་དཔེར་ན་ཐབས་ཤེས་ཇུས་བཏིང་སོང་བ། ཡིན་ན་ཡང་ད་དེ་ཇུས་བཏིང་པའི་སྐབས་སུ་ཁོ་ཚོ་ལམ་ལྷོང་རྒྱུག་ཡོད་མ་རེད་ད། ང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱབ་སྐྱོར་རག་ཡོད་མ་རེད། ཇོ་རིན་པོ་རག་ཡོད་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་རག་ཡོད་མ་རེད། འོས་གཞི་ལྷན་ཁང་འགན་འཛིན་གྱི་རྒྱབ་སྐྱོར་རག་ཡོད་མ་རེད། སུ་གི་ང་ཚོ་ལ་ལྷ་བླ་མའི་དཀོན་མཆོག་དཀོན་མཆོག་གསུམ་གྱི་ཞལ་གཟིགས་ནས། དཀོན་མཆོག་གསུམ་གྱི་ཞལ་གཟིགས་ནས་དེ་ནས་ང་ཚོ་གི་ད་ལྷོ་ཕྱོགས་ལ་བཞུགས་མཁན་གྱི་དགེ་བའི་བཤེས་གཉེན་དེ་ཚོ་དངོས་གནས་ཁོ་རང་ཅིག་བདེན་པ་དོན་གྱི་དྲང་པོ་དྲང་བཞག་ལམ་ཁ་ལ་ཕེབས་མཁན་གྱི་ལོ་དགེ་འདུན་འདུས་པ་རྒྱ་མཚོ། དེ་མ་ཡིན་པ་དེ་ནི་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བདེན་པ་དོན་གྱི་དྲང་པོ་དྲང་བཞག་ལམ་ཁ་ལ་ཕེབས་མཁན་དེ་ཚོ་གིས་ང་ཚོ་གི་དགེ་བའི་བཤེས་གཉེན་རྣམ་པ་གཉིས་ཨ་འབྲུག་ཚེ་བརྟན་དང་རོ་དགེ་བཤེས་བློ་བཟང་ཕན་བདེ་རྣམ་པ་གཉིས་ལ་རྒྱབ་སྐྱོར་བྱས་ནས་རོ། ད་ལྟ་ན་ཅིག་འབྲས་སྤུངས་ཀྱི་དཔེར་ན་བླ་སྤྱི་མཁན་པོ་མཁན་ཟུར་ཁྲི་ཟུར་དེ་ཚོ་ཚང་མ་ཁ་གཅིག་ལ་དཔེར་ན་ཚིག་གཅིག་ལ་ཡིན་པ་ཁ་ནང་འཛུལ་རྒྱུ་བསྡད་ཡོད་ད། དགའ་ལྡན་ཕོ་བྲང་གི་ཇག་ཚོགས་དེ་ཚོ་ཁ་ནང་འཛུལ་རྒྱུ་ནས་བསྡད་དགོས་བྱུང་ཡོད་རེད། རེད་བ། འོས་གཞི་ལྷན་ཁང་གི་འགན་འཛིན་ལ་ལས་ཀ་བྱེད་མཁན་དེ་ཚོ་ཁ་ནང་ལ་འཛུལ་རྒྱུ་བསྡད་བྱུང་ར། དེ་སོང་དུས་རྒྱལ་ཁ་ང་ཚོ་ཐོབ་ར། དེ་ཚོ་དངོས་གནས་ཁོ་ཚོ་ཧ་ལས་ཀྱི་ཡག་པོ་རེད། དངོས་གནས་རྒྱལ་ཁ་ཐོབ་དགོས་ཡོད་ཀྱི་རེད། དེ་སོང་དུས་ཨ་འབྲུག་ཚེ་བརྟན་དང་ཅིག་དགེ་བཤེས་བློ་བཟང་ཕན་བདེ་རྣམ་པ་གཉིས་ད་ལྟ་དཔེར་ན་ཁེ་ན་ཌ་ལ་འབྱོར་བའི་སྐབས་སུ་ན་གཅིག་དང་མ་འདྲ་བའི་རྒྱབ་སྐྱོར་སྤྲད་མཁན་དངོས་གནས་དེ་ཚོ་ད་དེ་འདྲ་བྱས་ཡོད་མ། བདེན་པ་དོན་གྱི་དྲང་པོ་དྲང་བཞག་བྱེད་པའི་སྐབས་སུ་ཅིག་བོད་མིའི་སྒྲིག་འཛུགས་ཕྱོགས་ནས་རྒྱབ་སྐྱོར་མ་རག་ན་དེ་ཡིན་ན་ཡང་ང་རང་ཚོ་གི་བདེན་པ་དོན་གྱི་དྲང་པོ་དྲང་བཞག་ལྷ་བླ་མའི་ཞལ་གཟིགས་བསྡད་པའི་སྐབས་སུ་རོ། ནམ་རྒྱུན་བདེན་པ་བྱེད་མཁན་དྲང་པོ་བྱེད་མཁན་དེ་ཚོ་ལ་བདེན་པ་དང་དྲང་པོ་ལམ་ཁ་ལ་འགྲོ་གི་རོ། ཁོང་ཚོ་ལ་དཔེར་ན་ཅིག་གཡོ་སྒྱུ་ཁྲམ་གསུམ་གྱི་འགྱུར་བ་བཏང་ཐུབ་མ་རེད་བ། དར་ནག་གི་ཇག་ཚོགས་དེ་ཚོ་གི་ད་ཅིག་དེ་ཚོ་ལ་དཔེར་ན་གཡོ་སྒྱུ་ཁྲམ་གསུམ་གྱི་དཔེར་ན་འདི་བྱེད་ཐུབ་རེད་མ་གཏོགས་རེད་བ། ང་ཚོ་ལ་རྩ་བ་ཉིད་ནས་བྱེད་ཐུབ་མ་རེད་བ། འོ་དེ་འདྲ་རེད། དེ་ཚོ་ད་དེ་འདྲ་རེད། ད་ཁོང་ཚོ་གི་དཔེར་ན་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་བདམས་སྟངས་ཅིག་རེད་བ། ད་དེ་ཚོ་ང་ཚོ་ཡག་པོ་མཐོང་སོང་བ་རེད་བ། ད་དེ་ཚོ་ཁོང་ཚོ་གྲོས་ཚོགས་ནང་སླེབས་ཀྱི་རེད་བ། ད་ནི་ང་ཚོ་གི་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཐོས་བསམ་ཡག་པོ་བྱས། ཁོང་ཚོ་ལ་ད་བཅའ་ཁྲིམས་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་ག་ཚད་འདུག་རེད་བ། དེ་སོང་ངེས་པར་དུ་དེ་ཚོ་འདི་བྱེད་དགོས་ད། ཡིན་ན་ཡང་སླེབས་ཚར་སོང་ན་བཅའ་ཁྲིམས་ཀྱི་ཐོག་ནས་དངོས་གནས་ཁོ་རང་བཅའ་ཁྲིམས་དང་གཞིར་བཟུང་བྱས་ནས་ཁོང་ཚོ་བསྡད་དགོས་ཀྱི་རེད། དེ་ནས་ཁོང་ཚོ་ད་ཅིག་ལས་སླ་པོ་ཞེ་པོ་དེ་འདུག་དང་མི་འདུག་ཁོང་ཚོ་ཧ་གོ་གི་རེད། དངོས་གནས་ཧ་གོ་གི་རེད། དེ་སོང་ཙང་ད་མི་ངན་དེ་ཚོ་ཡར་སླེབས་འདུག་བ། སྤེན་པ་ཚེ་རིང་ལ་སྐྱབས་བཅོལ་བྱེད་མཁན། སྤེན་པ་ཚེ་རིང་ལགས་ཀྱི་མི་ངན་ཁམས་འདྲ་རེད་ད། ཇོ་རོང་པོ་རེད། ཁམས་པ་ལ་ཁྱོན་ནས་མ་དགའ་མཁན། འོ་ད་དེ་འདྲ་བྱས་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ། ཁོས་གི་ད་དུང་ཡར་ཁོ་ལ་སྐྱབས་བཅོལ་བྱས་ནས། དེ་ནས་བསྟན་དབྱངས་ལགས་ཀྱི་འདྲེ་མོ་དེ་དཔེར་ན་དར་ནག་ཇག་ཚོགས་ཨ་མདོ་དང་དབུས་གཙང་གི་ཇག་པའི་ཇག་ཚོགས་ནང་ཡོད་ཆོག་གི། དེ་ལ་དཔེར་ན་སྐྱབས་བཅོལ་བྱེད་མཁན་ཤ་འཚོང་མ་དཔེར་ན་ཁྱོ་ག་གསུམ་བཞི་ཡོད་ཆོག་རེད་བ། དེ་ཚོ་དཔེར་ན། ཁྱོ་ག་གསུམ་གྱི་ལ་མགོ་སྐོར་བཏང་ནས་དེ་འདྲ་བྱེད་མཁན་དེ་ཚོ་ཡར་བཞག་འདུག་བ། འོ་དེ་ཚོ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད་ད། མདོ་སྟོད་མི་མང་དང་ཇོ་རོང་པོ་མདོ་སྟོད་མི་མང་དང་། ད་ང་ཚོ་ཁམས་པ་མི་མང་དེ་ཚོ་གཉིད་སད་ཀྱི་དུས་ཚོད་སླེབས་འདུག་ད་ཇོ་རོང་པོ་གཉིད་སད་ཀྱི་དུས་ཚོད་སླེབས་འདུག་ད་ང་ཚོ་དེ་འདྲ་བྱས་ནས་བསྡད་སོང་ན། དེ་ནས་ང་ཚོ་ད་བརྙས་བཅོས་བཏང་ནས་རྩ་བ་ཉིད་ནས་ཁོ་རང་ད་ང་ཚོ་དེ་རེད་ས་མ་རེད་ད། རྩ་བ་ཉིད་ནས་རེད་ས་མ་རེད། རྩ་བ་ཉིད་ནས་ཁོ་ལ་རེད་ཡ་རེད་མི་འདུག་ད། གྲོས་ཚོགས་ནང་གི་ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་བརྙས་བཅོས་བཏང་སྟངས། ད་འོས་ཤོག་སླེབས་གྲབས་བྱེད་པའི་སྐབས་སུ་ཨ་མདོ་དང་དབུས་གཙང་གི་ཇག་པའི་ཇག་ཚོགས་དེ་ཚོ་གི་རེད་བ། ཐབས་ངན་ཇུས་ངན་སྟེང་ནས། རེད་བ། འབྲས་སྤུངས་ནང་དུ་ཡོད་པའི་བླ་སྤྱི་མཁན་པོ་མཁན་ཟུར། གྲྭ་པའི་གྲྭ་ཟུར་འཛིན་མཁན་བླ་རྒན་དཔེར་ན་ཤི་འགྲོ་ཤི་འགྲོ་བྱས་ནས་འགྲོ་ས་མི་རག་བསྡད་ས་མི་རག་གནས་ཚང་གཡར་ནས་དཔེར་ན་དགོན་པའི་ནང་ལ་བསྡད་བཞག་མཁན་དེ་ཚོ་ཚང་མ་ད་ཁོང་ཚོ་གི་དཔུང་སྒྲིག་བྱས། དགའ་ལྡན་ཕོ་བྲང་གི་ཇག་པའི་ཇག་ཚོགས་དེ་ཚོ་དཔུང་སྒྲིག་བྱས་ནས་ཇོ་རོང་པོ། ད་ང་ཚོ་གི་དཔེར་ན་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་དགྲ་རྒྱག་འདུག་བ། ལྷ་དང་སྲུང་མ་དེ་ཚོ། ལྷ་དང་སྲུང་མ་སྐྱག་པའི་ལྷ་དང་སྲུང་མ་རེད་བ་ད། གནས་ཆུང་ལགས་གཉིས་དེ་ལ་ནུས་པ་ཡོད་ན་རྒྱ་མི་གི་སོ་པ་རྡ་རམ་ས་ལ་སླེབས་འདུག་ལབ་དུས་ཁོ་དེ་དང་ལུང་བསྟན་མ་དེ་གཉིད་ཁུག་བསྡད་རེད་པས། རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཕྱྭ་ལ་དཔེར་ན་ནག་ཉེས་པ་ག་ཚོད་བཟོ་འདུག་བྱེས་མི་སྤྱི་ཚོགས་མ་ཉེས་ཁ་གཡོག་ག་ཅིག་འདུག་དབུས་གཙང་གཉིས་དེ་ག་རེ་ད་གནས་ཆུང་གཉིས་ཁུག་དེ་རེད་པས། སྐྱག་པ་སྐམ་པོ་ལ་ཅིག་དབུས་གཙང་ནང་ཡོད་པའི་དར་ནག་ཇག་ཚོགས་དེ་ཚོ་ཇོ་བོ་རིན་པོ་ལ་སོགས། ཨ་མདོ་དང་དབུས་གཙང་དཔེར་ན་དར་ནག་ཇག་ཚོགས་ནང་ཡོད་རྒྱུ་རོ། དེ་ཚོ་རྒྱ་མི་དེ་ཁྱད་པར་ཡོད་མ་ད། དགྲ་བོ་རྒྱ་མི་དེ་ཁྱད་པར་ཡོད། དེ་ཚོ་སྤྱི་བཏང་དེ་ཚོ་གི་སྤྱོད་ངན་སྟེང་ད། ཇོ་བོ་རིན་པོ་ལ་སོགས་ང་ཚོ་ཕྱི་དགྲ་ནང་དགྲ་གཉིས་ཡོད་ལབ་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད་ད། ཇོ་བོ་རིན་པོ་ཡོད་མ་རེད། གྲོས་ཚོགས་ནང་ལ་དཔུང་སྒྲིག་བྱས་ནས་སྐད་ཆ་བཤད་ཀྱི་རེད་ཁོང་ཚོ་གིས། སྤེན་པ་ཚེ་རིང་གི་སྐྱག་ཁ་ནས་ག་ཚོད་ཐོན་ཟེར་ན། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ་ཨ་མདོ་དང་དབུས་གཙང་གི་དཔེར་ན་སྐྱིད་སྡུག་གི་མིང་ཁྱེར་ནས་རྐུབ་བཀྱག་ཚ་པོ་བཟོ་དེ་ཉིད་དུ་ཚོ་ཤི་ཚ་ཆོག་གི་རོ་འདྲ་བོ་ཅིག་བསྡད་ཡོད་པ་ཁྱོད་ཚོ། སྤང་ཤང་ཁྱོད་ཚོ། སྤེན་པ་ཚེ་རིང་ཁྱོད་ཚོ་དེའི་སྐབས་སུ་ཁྱོད་ཚོ་ག་ལབ་ཡོད་རེད། ད་དུང་ཟླ་བ་ཕུན་སྐྱིད་ཀྱིས་ང་ཚོ་གི་སྲིད་སྐྱོང་ལ། ང་ཚོ་གི་སྲིད་སྐྱོང་ལ་དེ་ནི་རྒྱལ་ཚོང་བ་ལབ་པས་ན་ང་ཚོ་ཚང་མ་རྒྱལ་ཚོང་བ་ཆགས་ཡོད་པ། ང་ཚོ་ཚང་མ་དེ་ནི་བཙན་བྱོལ་བོད་གཞུང་གི་སོག་པོ་ཞིག་ཡོད་རེད་སོང་། དགོས་པ་རྒྱུ་མཚན་ཁྱོན་ནས་མེད་འཇོག་ཚེ་སྔ་ཕྱི་ནས་འབྲེལ་བ་ཁྱོན་ནས་མེད་འཇོག་ཤེས་བྱ་ཡོན་ཏན་གང་ཡང་མེད་འཇོག་ཀླད་པ་ཀླད་སྟོང་ཕྱོགས་ཞེན་གྱི་སྨྱོ་བསྡད་འཇོག་རོ། ཅིག་གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་མཁན་དེ་ཚོ་ཚང་མ་ཡིན་ནའི་གྲོས་ཚོགས་ནང་ཡར་སླེབས་བསྡད་པ་དེ་ཧ་གོ་ཡོད། དེ་འདྲ་མི་མང་པོས་དེ་འདྲ་མི་ངན་དེ་ཚོ་ཡར་སླེབས་བསྡད་པ་སྐབས་སུ་ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོས་ཁ་གཏད་བཅག་གི་ཡོད་རེད་ཁྱོད་ཚོ། ཁ་གཏད་བཅག་དགོས་རེད་ཧ་གོ་ས་ཁྱོད་ཚོ། ཁྱོད་ཚོ་གི་སྐྱག་པ་འདྲ་པོ་ཡོད། ཁྱོད་ཚོ་ལ་དཔེར་ན་ཆབ་སྲིད་ཀྱི་ཉམས་མྱོང་ག་རེ་ཡོད། སྤྱི་འཐུས་ཀྱི་མིང་ཁྱེར་ནས་ད་ལྟ་མདོ་སྨད་དང་དབུས་གཙང་གི་སྤྱི་འཐུས་ལ་མིང་ཁྱེར་བ་ཙམ་གྱིས་རྐུབ་བཀྱག་ཚ་པོ་བཟོ་ནས་བསྡད་པ་མ་གཏོགས། དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་ཐོག་ལ་སྐད་ཆ་བཤད་དགོས་ཡ། བོད་དང་རྒྱལ་ཁབ་ཀྱི་མི་རིགས་དོན་དག་ལ་གནོད་དགོས་ཡ་གི་སྐད་ཆ་བཤད་ནས་ད་ལྟ་སྲིད་སྐྱོང་དཔེར་ན་ཁྱོད་རང་ཚོ་གི་སྲིད་སྐྱོང་ཡ་ལ་ཚོ་སྐྱག་ཁ་དེ་ནས་དཔེར་ན་ད་ལྟ་གི་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ཡ་དང་སྐྱབས་མགོན་རིན་པོ་ཆེ་གི་དངོས་སུ་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐུ་དབང་དེ་སུ་གཅིག་ལ་མེད་པ་དེ་སྐྱབས་མགོན་རིན་པོ་ཆེ་སུ་ལ་སུ་ཡོད་པ་དེ་གསལ་བཤད་བྱས་ཤོག་དེ་དང་འགལ་བ་བྱས་པའི་སྐབས་སུ། མདོ་སྨད་དང་དབུས་གཙང་གི་སྤྱི་འཐུས་ག་ཚད་ཅིག་ལངས་ཡིན། ཁྱོད་ཚོ་གི་སྤྱི་འཐུས་སྤྱི་འཐུས་སྤྱི་འཐུས་ལ་ཁྱོད་རང་ཚོ་རྐུབ་བཀྱག་ཚ་པོ་ཚོ་བསྡད་རེད། རྐུབ་བཀྱག་རྐང་གཉིས་སྒུག་ཡོད་མ་ད། སྤྱི་འཐུས་ལངས་མཁན་དེ་ཚོ། ལས་དོན་སྒྲུབ་དགོས་རེད། ད་དུང་ཞུ་བ་བྱས་ལས་ཀ་བྱེད་ཆོག་སྦེལ་ཇམ་ལ་ཞུ་བ་བྱས་ཆོག་སྐྱག་པ་སྐམ་པོ་བྱེད་གར་ཕྱིན་བཞག་ཆོག་ཁྱོད་ཚོ་སྦེལ་ཇམ་ལ། ཁྱོད་ཚོ་ག་རེ་བྱས་བཞག་ཆོག་རེད། ཁྱོད་ཚོ་ཡིན་གཅིག་མིན་གཅིག་ད་ད་ལོ་དཔེར་ན་དར་ནག་ཇག་ཚོགས་ཀྱི་སྤེན་པ་ཚེ་རིང་ནས་བཞག་དགོས། སྤེན་པ་ཚེ་རིང་གིས་ག་རེ་ལོ་ལྔ་ལ་ག་རེ་བྱས་བཞག་ཆོག་ཁོང་ཚོ། ཁྱོད་ཚོ་གི་སྤེན་པ་ཚེ་རིང་ལ་བྱ་དགའ་སྤྲད་ཀྱི་རེད། ཁམས་པ་ལ་དཔེར་ན་ཅིག་དགྲ་ནང་བཞིན་གྱི་སྡང་པོ་བྱས་ནས་ག་དུས་ཡིན་ན་ཁམས་པའི་གི་མི་མང་འགྲིག་མི་འདུག་ཁམས་པས་འཇོན་གི་མི་འདུག་ཁམས་པས་བྱེད་ཀྱི་མི་འདུག་ད་དེ་གི་ཁྱོད་ཚོ་བྱ་དགའ་སྤྲད་རེད་བ། དེ་བྱེད་དུས་ད་ཁྱོད་ཚོ་ག་རེ་བསྟན་དགོས་རེད། ཁམས་པ་ལ་ཉེ་དུ་ཁྱོད་ཚོ་གི་དགྲ་ཡི་འདུ་ཤེས་མ་གཏོགས་མེད་པ་བསྟན་དགོས་རེད་བ། དར་ནག་ཇག་ཚོགས་ནང་དུ་ཡོད་པའི་ཨ་མདོ་དང་དབུས་གཙང་ལ་ཡིན་ད། ཨ་མདོ་དང་དབུས་གཙང་ཡོངས་སུ་རྫོགས་པ་ལ་ཡིན་མེད་ད། དར་ནག་ཇག་ཚོགས་ནང་དུ་ཡོད་པའི། ད་ལྟ། ཤ་ར་བྱས་ནས་དཔེར་ན། སྔོན་མ་གི་དཔེར་ན་ཅིག་ཀླུ་མཁར་བྱམས་ཀྱིས་གསུངས་པ་དང་བསྟན་པ་དེ་བཞིན་ཀླུ་མཁར་བྱམས་ཀྱིས་ལུང་བསྟན་པ་ནང་བཞིན་རེད་བ། ཁྱོད་ཚོ་མིག་བཙུམ་ནས་དཔེར་ན་འོས་ཤོག་བླུགས་སོང་ལ། དེ་ནས་བཟུང་དམངས་གཙོ་གི་ཕམ་ཁ་ཆེ་ཤོས་དེ་ད་མི་དེ་ཡར་སླེབས་ནི་རེད་ཟེར་འདུག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། དམངས་གཙོ་གི་ཕམ་ཁ་ཆེ་ཤོས་དེ་ད། སྤྱི་བཏང་ངོ་ར་ད་ཅིག་ཅེས་བོད་པ་ལ་དུ་ངས་དམངས་གཙོ་གི་དཔེར་ན་མཐོང་ཤེས་མཁན་ཅིག་དང་དམངས་གཙོ་གི་རིན་ཐང་ཤེས་མཁན་མི་ག་ཚོད་ཡོད་མེད་ངས་ཧ་མི་གོ། བོད་མིའི་སྒྲིག་འཛུགས་ཀྱི་ནི་ཡར་ལས་ཀ་བྱེད་མཁན་རེད་ལ་དམངས་གཙོ་གི་མཐོང་ཤེས་མཁན། དམངས་གཙོ་ལ་ཆེ་མཐོང་སྤྲད་མཁན། དམངས་གཙོ་གི་དངོས་གནས་ཁོ་ར་ཅིག་ལམ་དང་ལུགས་སྲོལ་དེ་ཚོ་ལ་གུས་ཞབས་དང་བརྩི་བཀུར་བྱེད་མཁན་ཡིན་ན་ལོ། མི་མང་གི་ནི་ཡར་བཞག་ཕྱོགས་ཀྱི་སྲིད་སྐྱོང་གི་མིང་འཁྱེར་མཁན་དེ་གིས་གཏམ་བཤད་བྱེད་པ་ག་སོ་གཏམ་བཤད་དེ་འདྲ་བྱེད་ཀྱི་མ་རེད། ཉེ་རིང་ཆགས་སྡང་གི་གཏམ་བཤད། རྒྱལ་ཁབ་མེད་ལུང་པ་མེད་ཁྲིམས་མེད་གང་ཡང་མེད་ཀྱོག་དཔེར་ན་ས་སྦ་ར་གང་མེད་ཀྱོག་བོད་མི་སྒྲིག་འཛུགས་བྱས་ནས་ད་ག་ཟེར་དཔེར་ན་ཅིག་སྐྱག་པའི་གི་རྐུབ་བཀྱག་ནས་ད་དུང་ང་རང་ཚོ་གི་ཞུ་བོ་ཅིག་སྤོབས་པ་བྱེད་དེ་རེད་མ་གཏོགས་སྤོབས་པ་བྱེད་ཚད་ཀྱི་ཁང་པ་སྟོང་པ་ཅིག་མ་གཏོགས་མེད་པ་ང་ཚོ་གསལ་པོ་ཆགས་འདུག་གི་རེད། ལས་ཀ་བྱེད་མཁན་དེའི་ནང་ལ་མི་ཕན་ཐོགས་ཆོག་ག་རེ་ཡོད་རེད། དངོས་གནས་ཁོ་རང་ཅིག་བདེན་པ་དོན་གྱི་དྲང་པོ་དྲང་མཁན་དེ་ཚོ་བྱེད་མཁན་ལ་བརྙས་བཅོས་བཏང་། དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ལ་ཁྱོད་ཚོ་གི་རྒྱ་མི་སོ་པ་རེད་ཟེར་ལབ་རེད་བ། དེ་སོང་ཙང་ད་ལྟ་བདེ་སྲུང་དཔེར་ན་བཀའ་བློན་བདེ་སྲུང་ལས་ཁུངས་ཕན་ཐོགས་ཡས་མེད་ཀྱོག་ནུས་པ་མེད་ཀྱོག་གང་ཡང་མེད་ཀྱོག་རྒྱ་མི་སོ་པ་རྡ་རམ་ས་ལ་འཆམ་འཆམ་གྱི་འགྲོ་བསྡད་པའི་སྐབས་སུ་བདེ་སྲུང་ལས་ཁུངས་བཞག་འདུག་ར། བདེ་སྲུང་བློན་ཆེན་བཞག་འདུག་ར། བོད་མིའི་སྒྲིག་འཛུགས་བཀའ་ཤག་ཁོ་ར་བཞག་ར་ཕྱིན་བསྡད་ཡོད་ར། ཁྱོད་ཚོས་ཞི་བ་ཅིག་ལས་འགུལ་སྤེལ་ཡོད་དེ་ད་ཁྱོད་ཚོ་སྐྱག་པ་སྐམ་པོ། བོད་མིའི་སྒྲིག་འཛུགས་ལ་ཉེ་དུ་ཡོད་པ་ལ་དུ་མེད་ན་ཡག་རེད། མེད་སོང་ན་རེ་བ་བྱེད་ས་ཡོད་མ་རེད། རེ་བ་མེད་པའི་རེ་སྟོང་རེད། འདི་སྐར་མ་5་ཅིག་ཕན་ཐོགས་ཡ་མ་རེད་དེ། སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་། ཁོ་རང་ཚོ་མ་འཇོན་ཁོ་རང་ཚོ་མ་ཐུབ་ཁོ་རང་ཚོ་ཕམ་ཁ་རག་ས་རག་དུས་དེ་ནི་སྐྱབས་མགོན་རིན་པོ་ཆེ་ཞུ་བ་ཅིག་ལུང་ང་ཡི་གསུང་དེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ། དེ་པོ་ཏོ་ད་ཁོ་ཚོ་ལས་ཀ་བྱེད་ཆོག་ཆོག་ག་རེ་ཡོད་རེད། སོ་སོ་གི་མེ་ལ་སོ་བ་ཉུང་མ། སྐར་མ་5་ནི་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་གང་ཡང་མེད་པ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་ན་བཟའ་ལ་ཉེ་ཅིག་ལ་རྒྱ་མི་གི་སོ་བ་ཐུག་ཆ་གཅིག་ཐུག་ཆ་གཉིས་དང་རྒྱ་མི་སོ་བ་ངོ་མ་རྡ་རམ་ས་ལ་སླེབས་ཕྱིན་ནས་ཟླ་བ་3་གྱི་དོན་དུ་ཁྱོན་ནས་གང་ཡང་མེད་ཆོག་ཁ་ཚིག་རྒྱ་གར་པུ་ལིས་ཀྱི་དཔེར་ན་ཉེན་རྟོག་པའི་རྒྱུད་ནས་མ་གཏོགས། ཁོ་དཔེར་ན་ག་བསྡད་པ་ཡིན་ན་ཉི་མ་གཅིག་ཁོ་གི་སྐྱབས་མགོན་རིན་པོ་ཆེའི་སྐུ་སྲོག་ལ་དཔེར་ན་ཉེན་ཁ་བཏང་མི་སྲིད་པ་མ་རེད། ཁོ་ད་ག་མ་ག་མི་རེད་མི་འདུག་བ། རྒྱ་མི་གི་པུ་ལིས་ནང་ལས་ཀ་བྱེད་ས་ཆོག་ དེ་ཚོ་ལ་ཁོ་རང་ཧ་གོ་གི་འདུག་དེ་ཚོ་ང་ཚོ་རྒྱ་གི་པུ་ལིས་གཅིག་གཉིས་ཀྱིས་དཔེར་ན་བཀག་སོང་ན་བཀག་ཐུབ་ཀྱི་མ་རེད་ད། ཁོ་ཚོ་ལ་ཉམས་མྱོང་ཡོད་རེད། སོ་པའི་ལས་ཀ་ག་འདྲ་བྱེད་དགོས་ནས། མི་ལ་དཔེར་ན་སྲོག་ཐོག་ག་འདྲ་བཏང་དགོས་ནོ། ག་འདྲ་བསད་དགོས་ནོ། ག་འདྲ་གཏུབ་དགོས་ཡོད་མེད། ཁོ་རང་ཚོ་གི་ལས་ཀ་དེ་ག་འདྲ་བྱེད་དགོས་ཡོད་མེད། ད་དུང་ཁྱོད་ཚོ་ཞུ་བོ་གཅིག་གིས་ད་ཅིག་ད་ལྟ་བཀའ་ཤག་དེ་འཇོན། བཀའ་ཤག་དེ་ཞུ་བོ་གཅིག་འཇོན་ཡ་རེད། འཇོན་དེང་ད་ཁྱོད་ཚོ་གི་ཞུ་བོ་འཇོན་དེང་ད་ཁྱོད་ཚོ། རྐུབ་ཀོ་རེད། ཇོ་རིན་པོ་ལ་སོགས་ཁ་མོ་གི་རྐུབ་གད་མོ་ཤོར་ཡ་རེད། ང་ཚོ་འདྲ་བོ་ཆ་བཞག་ན་ཇོ་རིན་པོ་ལ་སོགས་དམངས་གཙོ་གི་ལམ་ལུགས་ཟེར་ནི་མགོ་ནས་མཇུག་བར་དུ་ཤེས་མཁན་གྱི་མི་ཅིག་ཡིན་ད། ཁྱོད་རང་ཚོ་ཨ་ཁུ་ཚ། ཁྱོད་ཚོ་ཡིན་ནི་ཡ་སྤྱི་འཐུས་ཡིན་གཅིག་ཡིན་གཉིས་ཡིན་ཟེར་ན་ཡིན་ནི་ཡ་བསྡད་བྱས་ནས་རྐུབ་བཀྱག་ཚ་བོ་བྱས་ནས་བསྡད་ཀྱི་འདུག་ཨ། ང་ཚོ་ཡིན་ནི་ཡ་སླེབས་སོང་ན་ཇོ་རིན་པོ་ལ་སོགས་དེ་འདྲ་ཅིག་བསྡད་ཀྱི་མ་རེད་ད། འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཧ་གོ་མཁན་གྱི་མི་ཅིག་རེད་ད། རྒྱལ་སྤྱི་གི་ཁྲིམས་ཧ་གོ་མཁན་གྱི་མི། ཨ་ཁུ་ཚ་ཁྱོད་ཚོ། ཁྱོད་ཚོ་ཡིན་ནི་དཔེར་ན་མཛུ་གུ་ག་སྟེང་ཤར་ཡིན་པ་བྱས། ཁྱོད་རང་ཚོ་ཡིན་ནི་ཡ་དཔུང་སྒྲིག་བྱས་ནས་བསྡད་ཀྱི་འདུག་ཨ། འོ་དེ་ཕྱིར་ང་ཚོ་རྩ་བ་ཉིད་ནས་ཁོ་ར། རྩ་བ་ཉིད་ནས་ཁོ་ར་འདི་ཆགས་མ་རེད་ད། ཨ་ཁུ་ཚོ། འོ་དེ་འདྲ་བྱས་ན་ད་ཁྱོད་རང་ཚོ། ཅེས་མི་ངན་དེ་ཡར་བཞག་བྱས་ནས་ཁྱོད་ཚོ་གི་ཞུ་བ་བྱས་ད་ལྟ་ཁྱོད་རང་ཚོ་གི་དགའ་བ་སྒོམ་གྱི་འདུག་ཨ། དགའ་བ་སྒོམ་ཡ་སྔ་དྲགས་རེད་ད། ཡང་བསྐྱར་ཁྱོད་ཚོ་ལོ་ལྔ་དེ་སྟོང་པ་སྟོང་རྐྱང་འགྲོ་ད། དེ་ནས་དགའ་བ་རང་སྒོམ་ཡིན་མ་རེད་བ། བོད་མི་སྒྲིག་འཛུགས་དེ་སྒོ་རྒྱག་ཡ་རེད། ད་དུང་ཁྱོད་ཚོ་ཞུ་བའི་ཅེས་སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་ཅེས། སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ཡུན་རིང་ད་ཡ་ཞུ་བའི་ཅེས་བཞུགས་རོགས་ཅེས་ལབ་ནས་མིག་ཆུ་རྫུན་མ་འདྲ་བོ་བཏང་། ལག་པ་ཐལ་མོ་འདྲ་བོ་རྒྱག་སྐྱག་པ་སྐམ་པོ་འདྲ་ཅིག་ཇོ་རིན་པོ་ལ་སོང་ཨ། ངས་སྐད་ཆ་བདེན་པ་དང་འདྲ་དྲང་པོ་དྲང་རྐྱང་ཞིག་ཡོད་ད། བླ་མ་ལ་དད་པ་ལབ་མཁན་ཅིག་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་དགོས་རེད་ད། རེད་བ། བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་དགོས་རེད་ད། ད་ལྟ་ཨ་མདོ་དང་དབུས་གཙང་དར་ནག་ཇག་ཚོགས་ནང་ཡོད་པའི་རེད་བ། དེ་ཚོ་གིས་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་དད་པ་ཐོབ་ཆོག་གི་མི་རྐང་གཅིག་ཡོད་པས། དད་པ་ཐོབ་ནས་དངོས་གནས་ཁོ་རང་སྐུ་གསུང་ཐུགས་ཀྱི་ཕན་ནས་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཐོབ་ཆོག་གི་མི་རྐང་གཅིག་ཡོད་པས། ཡོད་པ་ཡིན་ན་ཁྱོད་ཚོ་གི་ལས་ཀ་བྱེད་སྟངས་དེ་འདྲ་མ་རེད། རྩ་བ་ཉིད་ནས་བྱེད་སྟངས་དེ་འདྲ་མ་རེད། བོད་མི་རིགས་ལ་ཤ་ཚ་སེམས་ན། དངོས་གནས་ཁོ་རང་གཅིག་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡག་གི་དཔེར་ན་འདུ་ཤེས་ཡོད་ཀྱོག་དེ་འདྲ་ཡིན་སོང་ན་རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱེད་ཀྱི་མ་རེད་ད། རྩ་བ་ཉིད་ནས་ཁོ་རང་དེ་འདྲ་བྱེད་ཀྱི་མ་རེད། དེ་སོང་ན་ད་ད་ལྟ་གི་དཔེར་ན་གཅིག་ང་ཚོ་གི་འོས་ཤོག་ལ་ཉེ་ཆོད་ར། ད་དེའི་རྒྱབ་ཏུ་སུ་ཡོད་པ་དེ། ད་འོས་ཤོག་སླེབས་འགྲོ་བྱེད་པའི་སྐབས་འོས་ཤོག་དང་འབྲེལ་བ་ཡོད་པའི་སྐབས་སུ་རྒྱ་མི་སོ་པ་རྡ་རམ་ས་ལ་ཡར་སླེབས་ཡ། རྒྱ་མི་དཔེར་ན་གཅིག་རྡ་རམ་ས་ལ་དཔེར་ན་གཅིག་ཡིག་ཆ་ཁྱོན་ནས་མེད་པ་དེ་ཡ་གཅིག་ག་ལ་འོ་ད་རྒྱ་མི་པུ་ལི་སི་གི་འཇུས་མེད་པ་ཡིན་ན་ད་དེ་ཁར་ཅིག་སླེབས་པ་རེད། དེ་སོང་ད་ད་ལོའི་ད་ལོ་གི་འོས་ཤོག་འབྱོར་བ་དེའི་རྒྱབ་ལ་སུ་ཡོད་པ་དེ་ད་ང་ཚོ་གི་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་ད་ང་ཚོ་ལ་ཡོད་མ་རེད་མ་གཏོགས་རེད་བ། དེ་མ་གཏོགས་སུ་ཡོད་པ་དེ་གསལ་པོ་ཅིག་མཐོང་བསྡད་ཀྱི་འདུག་གསལ་པོ་ཅིག་མཐོང་གི་འདུག་དེ་དངོས་གནས་ཁོ་རང་ཅིག་བསམ་བློ་བཏང་མི་ཤེས་པ་གང་མ་རེད་བ། རྒྱ་མིའི་ཁ་ནས་ལབ་ཀྱོག་རེད་བ། རྒྱ་མི་སོ་པའི་ཁ་ནས་འདོན་ཀྱོག་རེད་བ། དེ་ང་ཚོ་གི་དཔེར་ན་ཅིག་སྤེན་པ་ཚེ་རིང་ལ་ཇི་མི་རྒྱུན་དུ་མ་ཉེས་ཁ་གཡོག་བྱས་ནས་སོ་སོ་སྒེར་སྒོ་ནས་མ་དགའ་སྒོ་ནས་ཤེས་ཀྱི་ཡོད་མ་རེད། དེ་སྤྱི་བཏང་ཁོ་ན་སྤྱི་ཚོགས་དཔེར་ན་ཅིག་དྲ་རྒྱའི་ནང་ལ་ང་ཚོ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་དཔེར་ན་ཁྱབ་ཕྱིན་པ་རེད་བ། དེ་མི་དེ་ང་ཚོ་དགོས་ཡ་རེད་འདུག་དེ་ང་ཚོ་བོད་དངོས་གནས་ཁོ་རང་རྒྱ་ནག་ལ་ཕན་ཐོགས་མཁན་ཅིག་རེད་འདུག་ད་དེ་འདྲའི་ལས་པ་ཁོ་ཚོ་བོད་པ་དེ་ཚོ་ཚང་མ་ཨམ་ཅོག་དེ་ཚོ་དཔེར་ན་འོན་པ་ཆགས་རེད་བས། གོ་ཡོད་མ་རེད་བས། དེ་གི་ད་ག་རེ་བསྐུལ་བ་རེད། ད་དེ་ལབ་པ་ནང་བཞིན། རྒྱ་མི་སོ་པ་དེ་གི་དཔེར་ན་ཁ་ནས་ཚིག་ཐོན་པ་ལས་དཔེ་མི་སྲིད་ང་ཚོས་ཡིད་ཆེས་བྱེད་ཡ་མེད་པ་ཆགས་ཤོག་ད་སྤེན་པ་ཚེ་རིང་ཁོ་རང་གི་ལས་འགུལ་དེ་ནང་བཞིན་སྤེལ་མེད་ན། ད་རྒྱ་མི་དེ་གི་ལབ་པ་ནང་བཞིན་སྤེན་པ་ཚེ་རིང་གིས་འོ་ཡིན་ང་ཡིན། ད་ང་ཐོབ་སོང་། ད་ཁྱོད་རང་ཚོ་ལ་ངས་ཕན་བཏགས་དགོས། ཁྱོད་རང་ཚོ་ལ་དངོས་གནས་ཁོ་རང་ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་ད་ངས་བྱེད་དགོས། སྐད་ཆ་ཚང་མ་ངས་ཁྱོད་རང་ཚོ་ལ་ཕན་ཐོགས་ཡ་སྐད་ཆ་བཤད་དགོས། སེམས་ཁྲལ་ཁྱོན་ནས་མ་བྱེད། ཁྱོད་རང་ཚོ་གིས་ང་ཚོ་གི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་ནས་དངོས་གནས་བྱས་ན་དགྲ་བོའི་འདུ་ཤེས་བཞག་དགོས་ཡ་ཅིག་ཡོད་རེད་དེ། ཡིན་ན་ང་ལ་ཆོས་དང་རིག་གཞུང་དེ་ཚོ་འབྲེལ་བ་གང་ཡང་མེད། ང་རང་གི་རྐུབ་བཀྱག་དེ་ནས་ད་ད་ལྟ་བོད་མི་དཔེར་ན་ཅིག་བོད་པ་ཀླད་སྟོང་དེ་ཚོ་གིས་ཡར་སྤྲད་སོང་། དེ་བརྟན་པོ་བརྟན་རྐྱང་ཡིན། ད་ང་ལོ་ལྔ། ད་ལོ་ལྔ་ལ་ངས་ཆ་ཚང་ཁོ་རང་ཁྱོད་རང་བསྟན་པ་མགོ་ནས་མཇུག་བར་དུ་བཤིག་དགོས་ལབ་ནས་དེ་ནས་བསྟན་པ་བཤིག་རོགས་དགོས། ད་དེ་འདྲ་བྱེད་བསྡད་པའི་སྐབས་སུ་ད་དུང་ལོ་ལྔ་ཁོ་ཡང་ཡང་བསྐྱར་ཡར་བཞག་ཡ་ཁྱོད་རང་ད་དེ་གར་བསྟན་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གསན་པ་ཡིན་ན། ད་སྐྱབས་མགོན་ཆེ་ཐུགས་དགྱེས་ཀྱི་རེད་པས། ཐུགས་མཉེས་ཀྱི་རེད་པས། ད་དུང་ད་ལོ་དཔེར་ན་བྱམས་དང་སྙིང་རྗེ་ཡོད། བྱམས་བརྩེ་གི་དཔེར་ན་ལོ་ཡིན། ད་བྱམས་བརྩེ་གི་ལོ་ནང་ལས་ཀ་བྱེད་སྟངས་དེ་འདྲ་རེད་པས། ད་དངོས་གནས་ཁོ་རང་ཅིག་བྱམས་བརྩེ་ཡོད་པ་ཡིན་ན། བོད་ནང་དུ་ཡོད་པའི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་དེ་ཚོ་ལ་བྱམས་དང་སྙིང་རྗེ་རེད་བ། དེ་ཚོར་ཅིག་ཡོད་པ་ཡིན་ན། དེ་ནས་ད་མིག་བཙུམ་ནས་འོས་ཤོག་བླུགས་མ་ར། འོས་ཤོག་བླུགས་པའི་སྐབས་སུ་བསམ་བློ་བཏང་ནས། ད་ལྟ་བར་དུ་ང་ཚོ་དཔེར་ན་ལོ་ལྔའི་རིང་། ད་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་གཅིག་སྒྲིལ་ག་འདྲས་ཡིན་པ་དེ་ཚང་མས་མཐོང་གི་ཡོད་རེད། ཚང་མས་ཧ་གོ་གི་ཡོད་རེད། ངའི་ཁ་ཁྱོད་ན། རེད་བ། འོ་དཔེར་ན་ཅིག་མི་མང་ནང་མ་རེད། གྲོས་ཚོགས་ནང་ལ་དཔེར་ན་སྤྱི་འཐུས། རེད་བ། གྲོས་ཚོགས་ནང་ལ་བཞུགས་དེ་ཉིད་ཀྱི་དཔེར་ན་ཆོལ་གསུམ་བོད་རིགས་སྤུན་ཟླ་སྐུ་ཡི་སྐུ་ཚབ་ཏུ་གསུང་གི་གསུང་ཚབ་བར་དུ་ལ་དཔེར་ན་ངས་ཁ་ཁྱོད་གནང་། བཤད་དགོས་ཡ་དང་། དེ་ནས་སྤྱི་ཚོགས་ནང་ལ་ལྡབ་ལྡབ་སིག་སིག་དཀྲུག་དཀྲུག་བཏང་ཡ། ག་ཚད་ཅིག་དཔེར་ན་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལ་དངོས་གནས་ཁོ་རང་ཅིག་མ་འོངས་པ་དེ་འདྲ་མ་ཡོང་གི་དཔེར་ན་ཅིག་རེད་བ། དེ་ལ་དཔེར་ན་འདུན་པ་བཞག་མཁན། དེའི་ཐོག་ལ་དངོས་གནས་བསམ་བློ་བཏང་མཁན་བྱུང་ན། ད་ལྟ་ལ་དངོས་གནས་ཁོ་རང་སྤྱི་འཐུས་ཡག་པོ་དཔེར་ན་ཅིག་སྤྱི་འཐུས་ངོས་ནས་ཡིན་ན་རེད་རེད་བ། ཅིག་སྲིད་སྐྱོང་ངོས་ནས་ཡིན་ན་ཅིག་ཡག་པོ་ཅིག་ཡར་གདམ་དགོས་རེད་བ། དེ་སོང་ལ་ཅིག་སྤེན་པ་ཚེ་རིང་ཡར་དཔེར་ན་ཅིག་རྒྱལ་ཁ་ཐོབ་བྱས་ནས་ང་ཚོ་འདོད་འདོད་མེད་པ་དང་ཁམས་པ་ལ་དམིགས་བསལ་ང་ཚོ་གྱོང་གུད་རག་དགོས་སྐད་ཡོད་མ་རེད་ད། ང་རང་ཚོ་གི་ལྟོ་གོས་ནི་ང་རང་ཚོ་གི་སྒྲུབ་འགྲོ་གི་རེད་བ། བོད་མི་སྒྲིག་འཛུགས་ང་ཚོ་ལ་ལྟོ་གོས་རག་ཡ་གི་ནི་ང་ཚོ་ལ་དམིགས་བསལ་དཔེར་ན་རེ་བ་སྐད་བྱེད་ས་སྐད་ཡོད་མ་རེད། རེ་བ་བྱེད་དགོས་ཡ་སྐད་ཡོད་མ་རེད་བ། དེ་ནི་ད་ཁ་ལ་དེ། གལ་ཆེ་ཤོས་དེ་ང་ཚོ་ད་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རེད་བ། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་ལ་ཤ་ཚ་སེམས་ཁྲལ་ཡོད་མཁན་རེད་བ། ད་དེ་ཚོ་ལ་དངོས་གནས་བསམ་བློ་འདྲ་བོ་བཏང་བྱས་ནས། ད་དེ་ཚོ་གིས་དངོས་གནས་ཁོ་ར་ཅིག་ཐུགས་ལ་ད་ག་ཚད་ཀྱི་ཐུགས་ཕམ་བྱུང་ཡོད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླས་མཁྱེན་གྱི་ཡོད་རེད་ད། སྤེན་པ་ཚེ་རིང་ལབ་མཁན་དེ་ཆོལ་གསུམ་བོད་རིགས་སྤུན་ཟླ་ཐུགས་སུ་བཅར་ནས་ཕྱག་ལས་གནང་མཁན་མི་ཞིག་མ་ཡིན་པ། དེ་མཁྱེན་ཤེས་དགོས་ཁོང་ཚོ་ཁོང་ནས་དཔེ་ག་ཚད་ཀྱི་ཐུགས་ཁྲལ་མཛད་ཡོད་རེད། ད་ཅིག་རྒྱ་གར་ནང་པའི་ཡིན་ན་རེད་ཅིག་བཙན་བྱོལ་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་སྤེན་པ་ཚེ་རིང་ཡར་རྒྱལ་ན་རེད་ལོ། རྒྱལ་ཁ་ཐོབ་པས་ན་ང་ཚོ་ལ་དམིགས་བསལ་ཕམ་ཁ་རག་ཡ་གང་ཡོད་མ་རེད་ད། བཙན་བྱོལ་ནང་དུ་འབྱོར་བསྡད་མཁན་དེ་ཚོ། ང་རང་ཚོ་གི་ལྟོ་གོས་ནི་ང་རང་ཚོ་གི་སྒྲུབ་འགྲོ་གི་རེད་བ། བོད་མི་སྒྲིག་འཛུགས་ལ་ང་ཚོའི་ལྟོ་གོས་ཀྱི་རེ་བ་རྒྱག་ས་གང་ཡོད་མ་རེད། ཡིན་ན་ང་ཚོས་བསམ་བློ་བཏང་ཡོང་དུས་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོར་བསམ་བློ་བཏང་དགོས་རེད། ཁོང་རྣམ་པའི་གི་དཔེར་ན་བཞེད་པའི་འདུན་ཁོང་རྣམ་པའི་འདོད་པ་དེ་སྤེན་པ་ཚེ་རིང་ཡར་སླེབས་ན་བསམ་ས་གི་འདོད་པ་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད། སྤྱིར་བཏང་ཁོ་རང་བོད་རིགས་སྤུན་ཟླ་དེ་ཚོ་དཔེར་ན་བོད་ནང་དུ་ཡོད་པ་དེ་ཚོ་གིས་གསན་གྱི་ཡོད་རེད་ཐོས་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་མེད། བཀའ་ཤག་གི་མིང་ཙམ་ཞིག་མ་གཏོགས་བཀའ་བློན་གྲངས་ཚང་བ་ཅི་ཡང་མེད་པ། དེ་འདྲའི་ཅིག་བོད་མིའི་སྒྲིག་འཛུགས་དཔེར་ན་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་དཔེར་ན་ཅིག་རེད་བ། ཅིག་སྲུང་སྐྱོབ་བྱེད་སྟངས་ཐོག་ལ་ཡིན་ན་ཧ་ལས་ཀྱི་འཐུས་ཤོར་ཆེན་པོ་འགྲོ་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་མཚན་དང་སྙན་གྲགས་ཐོབ་ཚུལ་མཛད་ཡག་གི་མི་དེ་ཚོ་མང་དུ་མང་དུ་འགྲོ་མཁན་རེད་བ། ཅིག་གཞི་མེད་ཁྱོད་ཚོ་མ་ཉེས་ཁ་གཡོག་བྱེད་མཁན་མང་དུ་མང་དུ་འགྲོ་ཡ་དེ་རྒྱུ་མཚན་གང་ཐད་ནས་ཡོང་གི་ལབ་དུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རེད་བ་སྲུང་སྐྱོབ་ཡག་པོ་བྱེད་མ་ཐུབ་པ་རེད་བ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། འཛམ་བུ་གླིང་གི་དཔེར་ན་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་སོ་སོའི་རྒྱལ་ཁབ་ནང་ལ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ། དེ་ནས་ལས་ཀ་འདྲ་བོ་ཅིག་རེད་པའི་སྐབས་སུ་རྒྱལ་ཁབ་དེ་གཡུག་བྱས་ནས་ཅིག་ལམ་སང་ཁོ་རང་སོ་སོའི་རྒྱལ་ཁབ་ལ་ཕར་ལོག་འགྲོ་གི་རེད། རྒྱ་མི་ཚོ་ཕར་རྡ་རམ་ས་ལ་འཆམ་འཆམ་འགྲོ་བསྡད་དགོས་ཚོ་སྤེན་པ་ཚེ་རིང་ཨ་རིར་སླེབས་བསྡད་ཡོད་རེད། དེ་ཚོ་ཚང་མ་ང་ཚོ་བོད་རིགས་སྤུན་ཟླས་དཔེར་ན་ཅིག་ག་རེ་ཅིག་བསམ་བློ་བཏང་ཡས་མ་རེད། སྤེན་པ་ཚེ་རིང་ཁོ་ཨ་རི་ལ་ག་རེ་བྱེད་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་དཔེར་ན་བཞུགས་ས་རྡ་རམ་ས་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་ལ་ཉེན་ཁ་ཡོད་པ་མཐོང་བསྡད་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ཁ་ཐུག་ཕར་རྡ་རམ་ས་ལ་ཕར་འགྲོ། རེད་བ། བཀའ་ཤག་དཔེར་ན་ཅིག་ཚོགས་འདུ་ཡར་བཀུག་སྐྱབས་མགོན་རིན་པོ་ཆེ་ད་དེ་འདྲ་བྱས་ན་དཔེར་ན་སྐུ་སྲུང་ལ་དཔེར་ན་རེད་བ། དེ་ཚོ་ལ་ད་སུས་ཉམས་ཆག་བཏང་བ་རེད། བདེ་སྲུང་ལས་ཁུངས་བདེ་སྲུང་བཀའ་བློན་ཚང་མ་ཚུར་བཀུག་ད་དེའི་ཐོག་ལ་དངོས་གནས་དམ་དྲག་བྱེད་ཡ་དེའི་ཕྱོགས་ལ་གསལ་བསྒྲགས་བྱེད་ཡ། སྐར་མ་5ཅིག་མི་འདུག་ཨ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ནི་ཅིག་སྲིད་སྐྱོང་གི་མིང་ཙམ་ལ་མཁས་པ་མ་གཏོགས་རེད་བ། ཁོ་ལ་དཔེར་ན་བཀའ་བཏང་མཁན་ཁོ་ལ་ལས་ཀ་དཔེར་ན་ལས་ཀ་བསྐུལ་མཁན། དེ་ཚོ་དཔེར་ན་ཁོའི་སྒང་ལ་ཁོའི་རྒྱབ་ལ་སུ་ཡོད་པ་དེ་ང་ཚོ་ཧ་གོ་གི་རེད། གསལ་པོ་བྱས་ན་ཧ་གོ་གི་རེད། ཅེས་རྒྱ་མི་གིས་ང་ཚོ་གི་རྒྱལ་ཁབ་འཕྲོག་པ་རེད་ལབ་ཡ་དེ་ཅེས་ང་ཚོ་དེ་རྒྱ་མི་རྒྱ་མི་རྒྱ་མི་ལབ་དང་མ་གཏོགས། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོན་མོ་ནས་མར་གསུངས་སོང་བ། ངོ་མ་ང་ཚོ་རྒྱལ་ཁབ་དེ་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པའི་སྐབས་སུ། སྐུ་དྲག་དེ་ཚོ་གི་ལས་ཀ་བྱེད་སྟངས་ཡིན་ནི་ཡ་དཔེར་ན་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་སྐུ་དབང་ཡོད་ཅོག་རེད། དཔལ་འབྱོར་གྱི་ཐོག་ནས་སྐུ་དབང་ཡོད་ཅོག་ཅིག་མི་དཔེར་ན་ཉམ་ཆུང་རེད་བ་ཆེ་ཆུང་བར་དུ་ལ་དཔེར་ན་བརྙས་བཅོས་བཏང་ཡ། ཅིག་སོ་སོ་གི་དཔེར་ན་དབང་ཡོད་བཤད་ཡ། དེ་ནི་ངོ་མ་ང་ཚོ་བོད་པ་གི་ཅིག་སྐུ་དྲག་རིང་ལུགས་ཀྱི་དཔེར་ན་དེ། ཅིག་འདི་འདྲ་བྱས་ནས་དཔེར་ན་གཞུང་འདི་འཛིན་བསྡད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་མར་གསུང་གི་འདུག་བདེན་པ་མེད་པ་དྲང་པོ་མེད་པ། དེའི་རྒྱུ་མཚན་ཡང་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ཚུར་ཕེབས་འདི་བྱས་པའི་སྐབས་སུ་མང་གཙོ་གི་ལམ་ལུགས་ལ་ཕེབས་དགོས་རེད། མང་གཙོའི་ལམ་ལུགས་ལ་འགྲོ་དགོས་རེད། དེའི་རྗེས་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ལ་མང་གཙོའི་གསོལ་རས་གནང་དེ་བྱེད་དགོས་པའི་རྒྱུ་མཚན་དེ་རེད་བ། དེ་བྱེད་དགོས་པའི་རྒྱུ་མཚན་ག་རེ། བོད་ནང་དུ་སྔོན་མ་ང་ཚོ་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པའི་སྐབས་སུ་ང་ཚོ་གི་བོད་དེ་ཅེས་རྒྱལ་ཁབ་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། དངོས་གནས་ཁོ་རང་ད་ལྟ་ནང་པའི་བོད་པ་ནང་བཞིན་གྱི་ཡ་རབས་སྤྱོད་བཟང་བྱམས་དང་སྙིང་རྗེ་གི་དཔེར་ན་བདག་ཉིད་ཅན་ཡིན་པ་དེ་འདྲ་ལབ་དེ་དེ་འདྲ་སྐད་རེད་མི་འདུག་བ། བརྙས་བཅོས་ག་ཚོད་བཏང་གི་འདུག་བརྙས་བཅོས་ག་ཚོད་བཏང་གི་འདུག་ཅིག་ཆེ་ཆུང་བར་དུ་ཉམས་ཆག་བཏང་ཡང་ལྐོག་ཟ་ག་ཚོད་ཅིག་བྱས་ཡོད་ཟེར། དངོས་གནས་ཁོ་རང་བོད་པ་དེ་ཚོ་ཅིག་སྐུ་དྲག་དེ་ཚོ་གི་དཔེར་ན་གཡོག་པོ་རྒྱུག་ཚེ་གཡོག་རྒྱུག་བཅུག་རེད་བ། ད་ལྟ་དཔེར་ན་ཅིག་རྒྱལ་ཁབ་གཞན་དག་ནང་འདུག་བ་ཅིག་མ་ཕི་ཡ་དེ་ཚོ་གི་དཔེར་ན། མི་དེ་ཚོ་དཔེར་ན་བཙན་ཁྲིད་བྱས། དེ་ཚོ་གཡོག་པོ་རྒྱུག་ཚེ་གཡོག་རྒྱུག་བཅུག་དུས་གསུམ་གྱི་དཔེར་ན་ཁ་ལག་འདང་ས་དཔེར་ན་སྤྲད། འོ་དེ་འདྲ་བྱས་ནས་སྔོན་མ་ང་ཚོ་སྐུ་དྲག་གིས་ང་ཚོ་བོད་པ་ག་ཚོད་ཅིག་དེ་འདྲ་བྱས་ནས་ལྐོག་བསད་བྱེད་ཆོག་དང་དེ་འདྲ་བྱེད་ཆོག་འདུག་དེ་སོང་ཙང་ཅིག་བོད་པ་ལབ་མཁན་དེ་ང་རང་ཚོ་གི་ད་ཅིག་ཞུ་བ་གཅིག་གི་ཅིག་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཞུ་བ་གཅིག་ཡིན་ལབ་བསྡད་ན་མ་གཏོགས་ན་བོད་པའི་ནང་ལ་ཅིག་དངོས་གནས་ཁོ་རང་ཅིག་འདྲེ་རེད། དཔེར་ན་ཅིག་ག་ལ་བ་ད་ད་ལྟ་གི་དཔེར་ན་ཅིག་མ་ཕི་ཡ་སྡུག་ཡ་དེ་འདྲ་ག་ཚོད་ག་ཚོད་ཡོད་པ་དེ་ང་ཚོ་ཧ་གོ་བསྡད་ཀྱི་འདུག་དེ་སོང་ད་ཅིག་མི་མང་གི་ཕྱོགས་ནས་རེད། ཅིག་སྤེན་པ་ཚེ་རིང་གི་དེ་ནི་འོས་ཤོག་དེ་ལ་ཞུ་བ་གཅིག་གིས་དཔེར་ན་ཅིག་དྲ་རྒྱའི་ཐོག་ལ་ཡིན་ན་རེད། སྤེན་པ་ཚེ་རིང་འོས་ཤོག་རྒྱལ་ཁ་ཐོབ་པ་དེའི་སྐོར་ལ་མ་གཏོགས་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་ད་ལྟ་ཉེན་ཁ་འགྲོ་གི་ཡོད་པ། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དེ་དཔེར་ན་སྲུང་སྐྱོབ་བྱེད་ཕྱོགས་དང་དེའི་ཐོག་ལ་ང་ཚོ་གིས་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཕྱོགས་ལ་དཔེར་ན་བརྡ་ལན་སྤྲད་མཁན་ཅི་ཡང་མི་འདུག་བ། དེ་བསྟན་དགོས་རེད་བ་དང་། གཞན་པ་ལ་དར་ནག་ཇག་ཚོགས་དེ་ཚོ་ཞུ་ཡིན་ལབ་དགོས་རེད་བ། ད་ལྟ་ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ཇག་པའི་ཚོགས་པ་ནང་ཡོད་ཆོག་དེ་ཚོ་གིས། བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་པ། བོད་ཀྱི་རྩ་དོན་སྒྲུབ་ཕྱོགས་ལ་ཁོང་ཚོས་ཞུ་བ་ཅིག་སེམས་ཤུགས་ཡོད་པ། ད་སེམས་ཤུགས་ཡོད་ན་བསྟན་དང་། དར་ནག་ཇག་ཚོགས་ཀྱི་མི་གཅིག་ཐོན་ཡ་མི་འདུག་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ཇེབ་རི་ཨེབ་སི་ཊིན་མཉམ་པོ་འབྲེལ་བ་ཡོད་པ། དེ་ནས་ད་ཇེབ་རི་ཨེབ་སི་ཊིན་ལབ་མཁན་དེ་ག་ཚོད་ལོ་རྒྱུས་དེ་ཆ་ཚང་ངས་ག་ཚོད་ཞུས་ཚར་ཡིན་པ། དཔེར་ན་ཅིག་སྐྱེ་དམན་དཔེར་ན་བུ་མོ་ལོ་ཆུང་ཆུང་དེ་ཚོ་དཔེར་ན་ཆང་ཁང་ལ་དཔེར་ན་བཙོང་བྱས་ནས་དེའི་ཐོག་ལ་དཔེར་ན་ཅིག་བུ་མོ་དང་མཉམ་པོ་ཚོང་རྒྱག་མཁན། མི་ཚེ་ནི་མཉམ་པོ་ཚོང་རྒྱག་མཁན། ད་དེ་དང་མཉམ་པོ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱས་ཡོད་པ། སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཡོད་པ། དེ་འདྲ་བྱས་ནས་ད། དེ་མ་ཟད་པའི་ད་ད་ལྟ་ང་རང་ཚོ་གི་ཅིག་རྒྱ་མི་གི་མི་དེ་ཚོ་གིས་ཤེས་ཡོད་དོ་བ་དང་། ད་དེ་ལ་བརྡ་ལན་སྤྲད་མཁན་ཅི་ཡང་མི་འདུག་བ། ད་ལྟ་ཇག་ཚོགས་ནང་དོན་གཉེར། དེ་འདྲ་སོང་ཙང་ད་ཅིག་ད་ང་ཚོ་གི་ཅིག་དམིགས་བསལ་གྱི་ད་ངས་བསམ་བློ་ཡག་པོ་ཅིག་བཏང་འདུག་བ། ད་བོད་མི་སྒྲིག་འཛུགས་ལབ་མཁན་དེ་ལ་རེ་བ་སྤུ་ཙམ་ཅིག་མཐོང་གི་མི་འདུག་ད། དེ་བོད་མི་སྒྲིག་འཛུགས་ལབ་མཁན་དེ་དངོས་གནས་ཁོ་རང་ཅིག་དཔུང་སྒྲིག་བྱེད་ས་རེད་བ། གཡོ་སྒྱུ་ཁྲམ་གསུམ་བྱེད་མཁན་དེ་ཚོ་ཚང་མ་ཡར་མཉམ་འཛོམས་བྱས་ནས་གྲངས་ཉུང་མི་རིགས་ལ་བརྙས་བཅོས་བཏང་ཡ་རེད་བ། སྒེར་གྱི་ཁེ་བཟང་ལེན་ཡ། དེ་ནས་ཅིག་འོ་ད་དེ་འདྲ་འདྲ་བོ་རྐྱང་བྱེད་བསྡད་མཁན་མ་གཏོགས། དེ་ནས་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་བྱེད་མཁན་དེ་ཚོ་ལ་གཉའ་གནོན་བྱེད་ཡ་རེད་བ། དེ་ནས་ཅིག་དགེ་བའི་བཤེས་གཉེན་དེ་ཚོ་དངོས་གནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་མེད་པའི་སྒོ་ནས་སངས་རྒྱས་ཀྱི་ན་བཟའ་བསྣམས་བྱས་ནས་ད་ཅིག་མི་ཚེ་ཁོ་རང་དངོས་གནས་ཆོས་དང་ཉམས་ལེན་རེད་བ། ཆོས་ཁོ་རང་ཉམས་ལེན་བྱས་ནས་དཔེར་ན་ད་བཞུགས་བསྡད་མཁན་དེ་ཚོ་གིས་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་མ་གཏོགས་གཡོ་སྒྱུ་ཁྲམ་གསུམ་དང་ཅིག་དཔུང་སྒྲིག་བྱེད་ས་དེ་ཚོ་རྒྱབ་ལ་རྩ་བ་ཉིད་ནས་ཁོ་རང་ཕེབས་ཀྱི་མ་རེད། ད་ཁོང་ཚོ་མ་ཕེབས་པ་ཚོ་ད་ཁོང་ཚོ་ལ་ཕར་འདི་ཅིག་རེད་བ། མ་ཉེས་ཁ་གཡོག་ཅིག་གཞི་མེད་སྐྱོན་འཛུགས་བྱེད། དེ་ནས་ལྷ་དང་སྲུང་མ་ད་མི་གི་ལྷ་མ་ཁེལ་དུས་ལྷ་དང་སྲུང་མ་དེ་ཚོ་ད་ཕར་འཁྲབ་བཅུག་ནས་ཕབ་བཅུག་ནས་རེད་བ། ད་ཁྱོད་རང་འཁྲབ་ཤོག་བྲིས་ཡ་དེ་ཚོ་ངས་བྲིས་ཤོག་ལབ་ཡ་དེ་ཚོ་ངས་ལབ་ཤོག་ཁྱོད་རང་ཆུ་ཚོད་ཕྱེད་ཀ་རེ་ལྷ་ཡིན་ཤོག་དང་འདྲེ་ཡིན་ཤོག་ཁྱོད་ཁྱོད་ཕར་བསྡད་དང་། ཁ་བཙུམ་ཁ་གདངས་མིག་གདངས་ཞེ་པོ་ཅིག་མཐོང་གི་ཡོད་མདོག་མདོག་བྱས་རེད་བ། ཁ་མིག་གདངས་ནས་ཞེ་པོ་ཅིག་ཕར་བསྡད་དང་རེད་བ། དངོས་གནས་ཁོ་རང་མཐོང་དགོས་ཡ། ད་ད་ལྟ་སོ་པ་དཔེར་ན་རྡ་རམ་ས་ལ་ཉེ་འགྲམ་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་ཅིག་བཞུགས་ས་གི་གཙུག་ལག་ཁང་ཉེ་འགྲམ་དེ་ཚོ་ནས་སྐོར་ར་རྒྱག་བསྡད་པའི་སྐབས་སུ། ཨེ་ནི་གནས་ཆུང་གིས་མཐོང་གི་ཡོད་མ་རེད། གནས་ཆུང་གིས་དཔེར་ན་ཅིག་མིག་ཆེན་པོ་དང་ཁ་ཆེན་པོ་དང་ཞེ་པོ་ཅིག་འཁྲབ་བསྡད་པའི་སྐབས་སུ་མཐོང་ཡ་སྐད་མི་འདུག་བ། དེ་ཚོ་ནང་གི་གནས་ཆུང་ལབ་མཁན་དེ་ཚོ་རྫུན་མ་རྫུན་རྐྱང་རེད་ལབ་པ། རྫུན་མ་རྫུན་རྐྱང་། གནས་ཆུང་ལབ་མཁན་དེ་ལ་རྩ་བ་ཉིད་ནས་ཁོ་རང་ནུས་པ་ཡོད་མ་རེད་ཟེར་བ་དེ། གནས་ཆུང་ལབ་མཁན་དེ་འཇིག་རྟེན་པའི་ལྷ་རེད། འཇིག་རྟེན་པའི་ལྷ་ལབ་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལབ་འདུག་འཇིག་རྟེན་པའི་ལྷ་ལབ་མཁན་དེ་སོ་སོ་སྐྱེ་བོ་རེད། དེ་ཚོ་ཆུ་ཚོད་ཕྱེད་ཀ་རེ་ཕར་བསྡད་པའི་སྐབས་སུ་འཁྲབ་བསྡད་པའི་སྐབས་སུ་ཅིག་ཁོང་ཚོ་ལ་ནུས་པ་ཡོད་པ་དེ་ཅིག་ཅིག་ད་དེའི་ནང་ནས་ཅིག་དེ་ཚོ་ང་ཚོ་དཔེར་ན་ནག་ཁུང་ནང་ལ་མདའ་བརྒྱབ་སོང་ན་མཚམས་མཚམས་ཁེལ་གྱི་རེད་བ། རེད་བ། དེ་ཚོ་ཁོང་ཚོ་བཤད་ཕྱོགས་དེ་ནི་རྒྱ་ནས་དཔེར་ན་ཅི་ཟེར་བདེན་པ། དེ་ཚོ་ད་ང་ཚོ་གི་མོ་རྒྱག་ན་ང་ཐིག་ཉོ་མོ་རྒྱག་འདི་འདྲ་བྱས། ཚར་གཅིག་ངས་མོ་རྒྱག་འདི་འདྲ་བྱས་ད་ག་ཚོད་རྩེད་མོ་འདྲ་བོ་རྩེ་ཡིན་པ། སྒོར་མོ་གཅིག་ལ་དཔེར་ན་སྒོར་མོ་གཅིག་ལ་ཡུ་རོ་གཅིག་ལ་ཡུ་རོ་10000་ཐོབ་མྱོང་། དེ་ད་ཨོ་སི་ཀྲོ་ཡའི་མི་མང་ཚང་མས་ཧ་གོ་ད། ཇོ་རིན་པོ་ལགས། དེ་མཚམས་མཚམས་ར། ཁ་གཏད་སྐྱག་པ་རྡོག་རྡོག་ལ་རོ། ཁ་གཏད་སྐྱག་པ་རྡོག་རྡོག་ལབ་མཁན་དེ་གཅིག་པ་གཅིག་རྐྱང་རེད། གནས་ཆུང་གི་ལུང་བསྟན་བྱས་ཡ་དེ། ཁ་གཏད་སྐྱག་པ་ནམ་མཁའ་ནས་མར་བཏང་པའི་སྐབས་སུ་མཚམས་མཚམས་རྡོ་ཁ་ལ་ཚ་ཡ་རེད། དེ་དཔེ་དཀོན་པོ་རེད། ད་རྡོ་ཁ་ཚ་ཡ་དེ། ག་ལ་འདུག་ཅིག་ས་དཔེར་ན་ནམ་མཁའ་མཐོན་པོ་ནས་མར་བཏང་ཡོང་པའི་སྐབས་སུ། གནམ་གཤིས་ཀྱི་དཔེར་ན་ཚ་གྲང་ཐོག་ནས་སྐྱག་པ་དཔེར་ན་ནམ་མཁའ་ལ་བཞུར་འགྲོ་གི་ཡོད་རེད། རོ། དེ་སོང་ཙང་རྡོ་གི་ཐོག་ལ་བབས་ཡ་དེ་ཧ་ལས་ཀྱི་དཔེར་ན་དཀོན་པོ་རེད། ཡིན་ན་ཡང་མཚམས་མཚམས་བབས་ཀྱི་ཡོད་རེད། དེ་ད་གཅིག་པ་གཅིག་རྐྱང་རེད་ད། ད་ཅིག་མི་མང་གི་དཔེར་ན་གཡོ་སྒྱུ་ཁྲམ་གསུམ་ལ་ད་ཅིག་དར་ནག་ཇག་ཚོགས་དེ་ཚོ་གི་ཨ་མདོ་དང་དབུས་གཙང་གི་དཔེར་ན་དར་ནག་ནང་དུ་ཡོད་པའི་ཇག་ཚོགས་ཤེས་ལྡན་མི་མང་དེ་ཚོ་གི་དཔུང་སྒྲིག་བྱས་ནས་ད་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་གླགས་མ་ཁེལ་རེད་བ། དེ་ནས་གནས་ཆུང་ཕབ། ལྷ་ཕབ། འདྲེ་ཕབ་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་ར། ལྷ་དང་འདྲེ་ལབ་མཁན་དེ་ལྟས་ངན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་འདུག་ད། དེ་ཚོ་ཞབས་འདྲེན་རེད། དེ་ནས་ད་ལྷ་དང་འདྲེ་དཔེར་ན་ལྟས་ངན་དེ་ཚོ་ཞབས་འདྲེན་ཡིན་ན་གནས་ཆུང་ལྟས་ངན་དེ་ཚོ་ཞབས་འདྲེན་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཀྱི་དཔེར་ན་སྐྱེས་བུ་ཅིག་ལ་ཉེ་རིང་ཆགས་སྡང་ཡོད་ཀྱི་མ་རེད་བ། ལྷ་ལ་ཉེ་རིང་བྱེད་ཀྱི་མ་རེད་བ། ངས་བལྟས་ས་ལྷ་དེ་ཡག་པོ་རེད། ང་ཚོ་དཔེར་ན་གནས་ཆུང་རྡ་རམ་ས་ལ་ཡོད་ཆོག་གི་གནས་ཆུང་གི་ལྷ་དེ་ཡག་པོ་རེད། སྦྱིན་བདག་ཚང་མ་སྡུག་ཅག་རེད། དེ་འདྲ་གསུང་གི་མ་རེད་བ། གསུང་ག་རེ་ཤེས་ཀྱི་མ་རེད་བ། དེ་འདྲ་གསུང་མ་ཤེས་པ་ཡིན་ན། དེ་ནས་སྐྱབས་མགོན་རིན་པོ་ཆེའི་ལྷ་དེ་ཉིད། ལྷ་དང་འདྲེ་དེ་ཉིད་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་དེ་ཞབས་འདྲེན་རེད། དེ་ཚོ་དངོས་གནས་ཐབས་སྡུག་པོ་རེད་གསུང་དགོས་ཡ་དེ་རྒྱུ་མཚན་ཡོད་རེད་བ། ལྷ་གི་ལུང་བསྟན་ཚད་གང་པོ་བདེན་པ་མ་ཡིན་པ་དྲང་པོ་མ་ཡིན་པ། སྐྱབས་མགོན་རིན་པོ་ཆེ་མར་གསུང་གི་འདུག་བ། བོད་ནང་ལ་དེ་འདྲ་བྱུང་བ་རེད། ལྷ་བབས་བསྡད་པའི་སྐབས་སུ། རེད་བ། ལྷ་བབས་བསྡད་པའི་སྐབས་སུ། དེ་ནས་ད་ཁོ་ལྷ་དེ་བབས་བསྡད་བྱས་ནས། དེ་ནས། ལྷ་དེ་བབས་དགོས་བབས་དགོས་བབས་དགོས་མར་འགྲོ་ཡི་ཟེར་བ། ད་ཕ་གི་ལ་བ་ཕྱུགས་ཤིག་བཏགས་ཤོག་ཟེར་བ། ཨ་རེ་རྟ་ཅིག་བཏགས་ཤོག་རྟ་ཅིག་རྟ་དེ་ཕོ་རེད་ད། རྟ་ཕོ་རེད་ད། ད་རྟ་དེ་རྩྭ་འདྲ་ཟ་བྱས་ནས་དངོས་གནས། ཅེས། ཏོག་ཙམ་གྲོད་ཁོག་ཆེན་པོ་རེ་ཆགས་བསྡད་ཡོད་ཟེར་བ། དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུང་གི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ། ད་ལྷ་དེ་མར་ཁོ་ལྷ་དེ་ཕར་བྱས་དེ་ཅིག་ཕར་དུ། ད་ཁོས་ཅིག་སྦྱིན་བདག་དེ་ལ་ཁོ་གི་དེ་ཅིག་གཏམ་བཟང་འདྲ་བོ་ཅིག་ལབ་དགོས་དྲན་གྱི་རེད་བ། དེ་སྦྱིན་བདག་དེ་ལ་ལྷ་དེ་གིས་ལབ་རེད་ལབ་འདུག་ཨོ་ད་དངོས་གནས་ཁོ་རང་རྟེའུ་ཡག་པོ་ཅིག་སྐྱེ་ས་རེད། དེ་ནས་སྦྱིན་བདག་དེ་གིས་ལྷ་ལབ་འདུག་འདི་རྟ་ཕོ་རེད། དེ་རྒོད་མ་མ་རེད། རྟ་ཕོ་རེད་ལབ་འདུག་ཕོ་ཡིན་ན་སྤུ་གུ་སྐྱེ་གི་རེད། ཨོ་ད་དེ་འདྲས་ལབ་རེད། སྐྱབས་མགོན་རིན་པོ་ཆེ་ཞལ་དྲུང་མར་གསུང་གི་རེད་ད། དེ་སོང་ཙང་ལྷ་དང་སྲུང་མ་ལ་ང་ཚོ་ཡིད་ཆེས་བྱས་ཡོད་མ་རེད། ང་རང་ཚོ་དངོས་གནས་ཁོ་རང་ཅིག་འགྲོ་བ་མིའི་གི་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད་མ་གཏོགས་ལྷ་དང་སྲུང་མས་བྱེད་ཀྱི་རེད་ཟེར་ལྷ་དང་སྲུང་མ་ལ་ཡིད་ཆེས་བྱས་བསྡད་པ་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད། ཐབས་སྡུག་རེད་ཟེར་གསུང་གི་ཡོད་རེད། དེ་སོང་ན་ད་ཅིག་ང་ཚོ་ཉམས་པ་སླར་གསོ་གི་ཅིག་ད་ཚོགས་གཙོ་བསོད་ནམས་ཨ་ནེ་ཐང་གི་སྐོར་ན་མཚན་ཁོ་རང་མེད་པ་བཟོས་ཆོག་ར། དེ་སུད་སི་གི་དཔེར་ན་འོས་གཞི་ལྷན་ཁང་གི་ད་ཅིག་འོས་ཤོག་གི་འགན་འཁྱེར་མཁན་ཆོག་ར། དེ་ཚོ་ཞབས་འདྲེན་རེད་ལ་ཡིན་ད། དེ་ཚོ་དངོས་གནས་བྱས་པ་ན་འོས་གཞི་ལྷན་ཁང་འགན་འཛིན་གྱིས་མར་ཁོང་ཚོ་ལ་དངོས་གནས་ཁོ་རང་ཉེས་བརྡ་བཏང་དགོས་ཡ་ཅིག་ཡོད་རེད། འོས་གཞི་ལྷན་ཁང་འགན་འཛིན་གྱིས་མར་འོས་ཤོག་གི་འགན་འཁུར་མཁན་དེ་ཚོ་ཚང་མ་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལས་འགུལ་སྤེལ་ཤོག་ལབ་ཡོད་ཀྱི་རེད་མ་གཏོགས། ཕྱོགས་ཞེན་གྱི་ཐོག་ནས་རེད་བ། མི་ཁ་ཤས་ཀྱིས་དཔེར་ན་འོས་ཤོག་གི་དཔེར་ན་འོས་མི་བྱོས་རོགས་དེ་མིང་ཁོ་རང་མེད་པ་བཟོས་ཤོག་དེ་ཚོ་ནི་སུད་སི་ང་ཚོ་བསོད་ནམས་ཨ་ནེ་ཐང་ལ་འོས་ཤོག་ག་ཚད་ཀྱི་བླུག་མཁན་ཡོད་སུས་ཧ་གོ་གི་རེད། ད་ཁོང་གི་མཚན་ཁོ་རང་མེད་པ་བྱས་ནས་མིང་ཁོ་རང་སྦས་ཚར་དུས། དེ་ཁོ་ལ་ད་རྒྱལ་ཁ་ཐོབ་ཡ་ཡོད་མ་རེད་བ། ད་ལོ་ཡིན་ན་ཡང་། ང་ཚོ་བསོད་ནམས་ཨ་ནེ་ཐང་དངོས་གནས་ཁོ་རང་ཅིག་ཉམས་པ་སླར་གསོ་གི་ཚོགས་གཙོ་དེ་རྒྱལ་ཁ་མ་ཐོབ་པ་རེད་དེ། ཡིན་ན་དྲང་པོའི་ཐོག་ནས་ཁོ་ལ་རྒྱལ་ཁ་ཐོབ་པ་དེ་གཅིག་པ་གཅིག་རྐྱང་རེད། ག་ལ་དུ་སུད་སི་དངོས་གནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་བྱས་ཡོད་རེད་བ། ད་ཕ་གི་ལ་དར་ནག་ཇག་ཚོགས་ཡོད་རྒྱུ་རེད་བ། སྤེན་པ་ཚེ་རིང་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན། དེ་ནས་ད། དེ་ཚོ་ད་ཅིག་བསོད་ནམས་ཨ་ནེ་ཐང་གི་མིང་དེ་མེད་པ་བཟོས། ད་ལྟ་དཔེར་ན་སུད་སི་གི་དོན་གཅོད་ཡིན་སྐུ་ངོ་ཡིན་ལབ་མཁན་སྐྱེ་དམན་ཞིག་འདུག་བ། དེ་མགོ་ཁ་ཞིག་འདུག་བ། དེ་ལས་ཀ་ཡག་པོ་ཅིག་ག་བྱེད་ཡོད་ས་མ་རེད། དེ་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་བྱེད་མཁན་ཞིག་ག་རེད་མི་འདུག་བ། དངོས་གནས་ཁོ་རང་ཅིག་དཔོན་པོ་ཆགས་ཡིན་ཟེར་ནས་ཡ་ཅིག་སུད་སི་དོན་གཅོད་ཡིན་ལབ་པའི་སྐབས་དུ་དཀོན་མཆོག་དཔང་དུ་བཙུགས་བྱས་ནས་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་ལ་དཔེར་ན་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ཕྱག་ལས་གནང་དགོས་ཡ་ཅིག་དང་། སྔ་ཕྱི་མེད་པར་ཤི་དགོས་ཡ་གི་བསམ་བློ་བཏང་མཁན་ཅིག་རྩ་བ་ཉིད་ནས་ཁོ་ལ་མ་ཡིན་པ་དེ་ང་ཚོ་གསལ་པོ་ཅིག་ཆགས་བསྡད་འདུག་བ། ཅེས་ཁྱོད་རང་ཚོ་དཔེར་ན་ཅིག་ད་ལྟ་དཔེར་ན་ཅིག་འོས་ཤོག་རྫུན་མ་བླུགས་རེད་བ། ཅིག་ད་ལྟ་དཔེར་ན་གྲོས་ཚོགས་ནང་ལ་སྐྱེལ་བྱས་ནས་ཁྱོད་ཚོ་གིས་ཅིག་ཞུ་བ་ཅིག་གིས་ཅིག་དབང་ཐང་ཞུ་ཅིག་དང་ཁྱོད་ཚོ་ལ་གོ་གནས་ཞུ་ཅིག་རག་དྲན་ཡིན་རོགས། དེ་གོ་གནས་གང་ཡང་མ་རེད་ད། ཇོ་རིན་པོ་མ་རེད། དེ་ཚོ་གོ་གནས་གང་ཡང་མ་རེད་ད། དེ་ཁྱོད་རང་ཚོ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱས་ནས་ཡིན་ནའི་སླེབས་ཆོག་ཆོག་ར། དེ་ཁྱོད་རང་ཚོ་མིག་བཙུམ་པའི་སྐབས་སུ་རེད་བ། མིག་བཙུམ་པའི་སྐབས་སུ་སོ་སོ་གི་ལས་རྒྱུ་འབྲས་དཔེར་ན་ཅིག་ལ་ལས་རྒྱུ་འབྲས་ལ་དཔེར་ན་རྩིས་མེད་རྡོག་རོལ་བཏང་ནས་ལས་འགུལ་སྤེལ་བྱས་ནས་སོ་སོ་ད་ལྟ་དཔེར་ན་མིག་གདངས་པའི་རིང་ལ་སྒེར་གྱི་ཁེ་ཕན་ཆེད་དུ་བྱ་བ་ལས་འགུལ་སྤེལ་བསྡད་མཁན་ཆོག་ར། དེ་ཚོ་ཤི་ཡ་བསམ་བློ་བཏང་དགོས་རེད་ད། སྔ་ཕྱི་མེད་པ་ང་ཚོ་མིག་བཙུམ་དགོས་རེད་ད། ཚང་མ་བསྡད་ས་ཡོད་མ་རེད། སྔ་ཕྱི་མེད་པ་ཚང་མ་འགྲོ་དགོས་ཀྱི་རེད། དེ་ཚོ་ནི་ཡིན་ནི་ཡར་བསྡད་ནས་ལས་འགུལ་སྤེལ་མཁན་དེ་ཚོ་གིས་བསམ་བློ་ཡག་པོ་བཏང་དགོས་རེད་ད། ཁྱོད་རང་ཚོ་དཔེར་ན་ག་དུས་འགྲོ་གི་ཡོད་མེད། ཁྱོད་ཚོ་དཔེར་ན་འཇིག་རྟེན་འདི་ནས་ག་དུས་དཔེར་ན་ཕྱི་མའི་ལྔ་ལམ་དུ་འགྱུར་གྱི་ཡོད་མེད་དེ་སུ་གཅིག་གིས་ཧ་གོ་གི་མ་རེད་ད། འོ་དེ་འདྲ་བྱས་ནས། དེ་ནས་ད་ལྟ་ཁྱོད་རང་ཚོ་ཅིག་ཏོག་ཙམ་དཔེར་ན་ཅིག་ད། གནས་སྐབས་རིང་གི་ཅིག་ག་རེ་ད་དབང་ཆ་འདྲ་བོ་ཅིག་གོ་གནས་འདྲ་བོ་ཅིག་ཡོད་པའི་སྐབས་སུ་དེ་ཅིག་ལོག་པ་བེད་སྤྱོད་བཏང་ནས་ཞུ་བ་ཅིག་ཁྱོད་རང་ཚོ་ཁེ་བཟང་རག་སོང་དྲན་ན། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན་ན། ལས་རྒྱུ་འབྲས་ཁས་ལེན་གྱི་ཡིན་ན། ཁྱོད་རང་ཚོ་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ལས་འགུལ་སྤེལ་ཡོད་པ་ཡིན་ན། དེ་ཁྱོད་རང་ཚོ་འབྲས་བུ་དེ་ཁྱོད་རང་ཚོ་གི་ལུས་ཐོག་ལ་སྨིན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་རེད་ད། ཧ་གོ་ས། དེ་ང་ཚོ་དངོས་གནས་ཁོ་རང་ཅིག་བཙན་བྱོལ་ཅིག་བོད་རིགས་སྤུན་ཟླ་ནང་ལ་ཡོད་པའི་ ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་སྐོར་ལ་ཧ་གོ་གི་ཡོད་པས་ན། ང་ཚོ་གི་དགེ་སྡིག་གི་རྣམ་སྨིན་གྱི་འབྲས་བུའི་མྱོང་ཚུལ་དེ་ལ་རྣམ་པ་མ་འདྲ་བ་ཞིག་ཡོད་པ་དེ་ང་ཚོ་ངེས་པར་དུ་ཤེས་དགོས་པ་བྱེད་དགོས་ད། ད་ལྟ་ང་ཚོ་གི་གཡོ་སྒྱུ་ཁྲམ་གསུམ་ལས་ཀ་ག་རེ་བྱེད་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་ཡིན་ན་མཐའ་གཅིག་ཏུ་མཐོང་རྒྱུ་མྱོང་རྒྱུ་ཡིན་པའི་ངེས་པ་ཡོད་མ་རེད་ད། དེ་ལ་ལན་གྲངས་གཞན་ལ་མྱོང་རྒྱུ། མྱོང་བ་མ་ངེས་པ། རེད་བ། སྐྱེས་ནས་མྱོང་རྒྱུ། མྱོང་རྒྱུ་རྣམ་པ་མ་འདྲ་བ་བཞི་བཤད་ཀྱི་ཡོད་རེད། དེ་ཚོ་ལ་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། རེད་བ། གཡོ་སྒྱུ་ཁྲམ་གསུམ་གྱི་ལས་འགུལ་སྤེལ་ནས་ད་ལྟ་ང་ཁེ་བཟང་རག་སོང་བསམ་བསམ་འདྲ་བོ་ཅིག་གིས་འདུན་པ་ཁྱེར་བསྡད་མཁན་ཅིག་རེད། དེ་ཚོ་ལ་ཁེ་བཟང་རྩ་བ་ཉིད་ནས་ཁོ་རང་རག་ཡོད་མ་རེད་ད། སངས་རྒྱས་ཀྱི་དཔེར་ན་ལས་རྒྱུ་འབྲས་ཀྱི་དཔེར་ན་རྣམ་གཞག་བཤད་ཡོད་རེད། དེ་ཁོ་ཚོ་ལས་རྒྱུ་འབྲས་ཀྱི་དཔེར་ན་འབྲས་བུ། དཔེར་ན་དཀར་ནག་གི་འབྲས་བུ་ག་རེ་ཡིན་ན་རེད་བ། དེ་རྣམ་སྨིན་གྱི་འབྲས་བུ་མྱོང་བའི་མྱོང་ཚུལ་དེ་ལ་རྣམ་པ་མ་འདྲ་བ་ཞིག་བཤད་ཀྱི་ཡོད་རེད། དེ་སོང་ཙང་དེ་ཚོ་ལ་བསམ་བློ་ཡག་པོ་བཏང་། ངས་ད་ལྟ་སྐད་ཆ་བཤད་པའི་སྐབས་སུ་སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་སྒེར་གྱི་སྒོ་ནས་མ་དགའ་བའི་རྒྱུ་མཚན་རྩ་བ་ཉིད་ནས་མེད། རེད་བ། སྤེན་པ་ཚེ་རིང་ཁོ་རང་གིས་ལས་འགུལ་སྤེལ་ནས་ལོ་ལྔའི་རིང་ལ་གང་ཐུབ་ཐུབ་ཀྱི་ལས་འགུལ་སྤེལ། རེད་བ། ང་ཚོ་ཁམས་པ་གི་མི་ལ་དམིགས་སུ་བཀར་བྱས་ནས་ལྐུགས་པ་རེད། ཤེས་ཀྱི་མ་རེད། འཛམ་བུ་གླིང་གི་དཔེར་ན་ཅིག་ཆབ་སྲིད་ཀྱི་འགྱུར་བ་འགྲོ་བ་དེ་ལ་གོ་རྟོགས་ཤེས་རྟོགས་ཡོད་མ་རེད། འཛམ་བུ་གླིང་གི་ནང་ལ་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་དང་རེད་བ། འགྱུར་བ་འགྲོ་བ་ལ་གོ་རྟོགས་དང་ཤེས་རྟོགས་སྤེན་པ་ཚེ་རིང་གི་ཆེད་ང་ལ་ཡོད་ལབ་པ་ན་ངས་ཇོ་བོ་རིན་པོ་ལ་སོང་ཧམ་པ་བཤད་ཀྱི་མེད་ད། ངས་ཧམ་པ་བཤད་ཀྱི་མེད་ད། མི་ངན་ཁོ་འདྲ་བོ་གཅིག་གི་ལས་ཀ་དེ་ངས་བྱས་ཐུབ་ས་རེད། ཇོ་བོ་རིན་པོ་ལ་སོང་ཨ། དེ་སོང་ཙང་དེ་མ་རེད། དེ་སོང་ཙང་ཅིག་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ་ཆོག་ར། ཅིག་ཆོལ་ཁ་དང་ཕྱོགས་ཞེན། མི་གྲངས་མང་ཉུང་གི་ཅིག་གྲངས་ཉུང་མི་རིགས་ལ་བརྙས་བཅོས་དང་། དར་ནག་ཇག་ཚོགས་དེ་ཚོ་དཔུང་དུ་བསྒྲིགས། དེ་ལྷ་དང་སྲུང་མ་དེ་ཚོ་དེའི་རྒྱབ་ལ་ཁྲིད། དེ་ནས་དེ་མ་ཡིན་དགོན་པ་གི་མཁན་པོ་དང་མཁན་པོ་དང་ཁྲི་ཟུར་དང་ཁྲི་པ་དང་ཅིག་གྲྭ་ཆས་ཙམ་གོན་བྱས་ནས་རེད་བ། གྲྭ་གཟུགས་འཛིན་པ། ཅིག་འགྲོ་ས་དེ་ཚོ་ཁྱོན་ནས་མེད་ཀྱོག་དགོན་པའི་ནང་ལ་གནས་ཚང་གཡར་ནས་བསྡད་པ་ནང་བཞིན་གྱི་འོ་གྲྭ་བཙུན་དེ་ཚོ་ཡར་ཁྲིད་འོང་། དེ་ནས་ད་དེའི་ཐོག་ལ་དགའ་ལྡན་ཕོ་བྲང་གི་དཔེར་ན་ཅིག་ཡར་མར་ལས་ཀ་བྱེད་མཁན་འདུག་དེ་ཚོ་ཚང་མ་ཁྱོད་རང་ཚོ་གི་དཔུང་སྒྲིག་བྱས་ནས་ཁྱོད་ཚོ་ལ་རྒྱལ་ཁ་ཐོབ་ཡོད་མ་རེད། རྒྱལ་ཁ་སུ་ལ་ཐོབ་སོང་། རྒྱལ་ཁ་ངོ་མ་དེ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་ཐོབ་ཡོད་རེད། ད་ལྟ་འོས་ཤོག་ཡིན་ན་རེད། ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཁོང་རྣམ་པ་གཉིས་རྩེ་ཕུད་ཡར་སླེབས་རེད། རེད་བ། དེ་ཚོ་མི་མང་གིས་མཐོང་གི་ཡོད་རེད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱེད་མཁན་ཚང་མ་ཁོང་ཚོ་རྒྱབ་ལ་འགྲོ་གི་མ་རེད་བ། རེད་བ། དེ་སོང་ཙང་། ད་ཅིག་སྤེན་པ་ཚེ་རིང་ལ་ནམ་རྒྱུན་དཔེ་ལས་འཁྲབ་བསྡད་མཁན། སྤེན་པ་ཚེ་རིང་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མ་རེད། སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་བསྡད་པའི་སྐབས་སུ་སྤེན་པ་ཚེ་རིང་གི་རྒྱབ་ལ་ལངས་བྱས་ནས་རེད་བ། ཅིག་མིག་བཙུམ་ནས་འོས་ཤོག་བླུག་མཁན་གྲངས་ལ་ཡོད་ཀྱོག་གི་མི་དེ་ཚོ། ད་དེ་ཚོ་ཅིག་སྤེན་པ་ཚེ་རིང་གིས་ད་ཅིག་སྐྱབས་བཅོལ་བྱེད་མཁན་མི་དེ་ཚོ་ཡར་སྤྲད་ནས་ད་བསྟན་ཡང་འདྲ་བོ་འདྲེ་མོ་འདྲ་བོ་བྱས་ནས་ཡར་སླེབས་རེད་བ། ད་དངོས་གནས་བྱས་པ་ན་ང་ཚོ་ད་གྲོས་ཚོགས་ཀྱི་མིང་ཆད་རེད་བ་ད། གྲོས་ཚོགས་ནང་ལ་ད་ཅིག་སྐྱེ་དམན་བསྟན་ཡང་འདྲ་ཡིན། ཁྱོ་ག་གྲངས་ཀ་མེད་ཀྱོག་གི་དཔེར་ན། མི་ཚེ་ཁྱོན་ནས་འདི་མ་བྱེད་ནི་རེད་བ། དེ་ནས་ཆོལ་ཁ་300་བར་དུ་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ནི། རྒྱ་མི་སོ་པ་དང་འབྲེལ་བ་ཡོད་ཀྱོག་གི་སྐད་ཆ་དེ་འདྲ་ཅིག་འདོན་ཡིན་བསྡད་ཀྱོག་དེ་ནས་ད་དེ་འདྲའི་གི་དཔེར་ན་སྐྱེ་དམན་ཅིག་ཡ་དཔེར་ན་ཐོབ་པའི་སྐབས་སུ། ད་དེ་ག་རེ་བསྟན་དགོས་རེད། ད་གྲོས་ཚོགས་དེ། གཡོ་སྒྱུ་ཁྲམ་གསུམ། རྐུན་མ་ཇག་པ། དཔུང་སྒྲིག་བྱེད་ས་གི་དཔེར་ན་ད་ཅིག་ཁང་པ་ཅིག་ཆགས་འདུག་ཡོད་རེད་མ་གཏོགས་དངོས་གནས་ཁོ་ར་ཅིག་འཛམ་བུ་གླིང་གི་དཔེར་ན་པར་ལི་མེན་ཊི་ལབ་དུས་དངོས་གནས་ཁོ་ར་ཅིག་གྲོས་ཚོགས་ཁང་ལ། དེ་གྲོས་ཚོགས་ནང་ལ་ཅིག་མི་མང་གི་དཔེར་ན་དཔལ་འབྱོར། ཆབ་སྲིད། མི་མང་གི་བདེ་སྡུག་དེ་ཚོ་ཚང་མ་དཔེར་ན་ཅིག་གྲོས་བྱས་ནས་ད་དེ་ཚོ་དཔེར་ན་མི་མང་གི་བདེ་སྡུག་དེ་ག་འདྲས་བྱས་ང་ཚོ་གི་འདི་བྱེད་དགོས་ཀྱི་འདུག་ཆབ་སྲིད་ཐོག་ནས་ལས་འགུལ་ག་རེ་སྤེལ་དགོས་འདུག་དཔལ་འབྱོར་ཐོག་ནས་བསྡུ་སྒྲུབ་ག་འདྲས་བྱེད་དགོས་ཀྱི་འདུག་མི་མང་གི་དཔེར་ན་གཅིག་སྒྲིལ་ཐོག་ལ་ང་ཚོ་གི་ད་དོགས་པ་ཕྱིན་ཡོད་པ་ན་དེ་ག་འདྲས་བྱས་ནས་ཡར་དཔེར་ན་གཅིག་སྒྲིལ་དེ་ཉམས་པ་སླར་གསོ་བྱེད་དགོས་འདུག་དེ་འདྲ་བྱེད་ས་མ་ཡིན་པ་གསལ་པོ་ཞིག་ཆགས་བསྡད་འདུག་དེ་སོང་ཅིག་དགྲ་རྒྱག་ས་ཡིན་ན་ཅིག་ག་ལ་འོ་ད། གཞི་མེད་སྐྱོན་འཛུགས་བྱས་ནས་མ་ཉེས་ཁ་གཡོག་བྱེད་ས་ཚང་མ་ང་ཚོ་དངོས་གནས་ཁོ་ར་ད་ཅིག་ལབ་བསྡད་ན་མ་གཏོགས། ད་ཅིག་བྱེད་མཁན་དེ་ཚོ་ཨ་མདོ་ཡོངས་སུ་རྫོགས་པ་དབུས་གཙང་ཡོངས་སུ་རྫོགས་པ་ལབ་དགོས་མ་རེད། ཨ་མདོ་དང་དབུས་གཙང་དར་ནག་ཚོགས་པའི་ནང་དུ་ཡོད་པ། དགྲ་བྱེད་ས་དེ་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་རེད་དོ། དེ་ནང་ནས་ད་ཁམས་པའི་གི་དགེ་བའི་བཤེས་གཉེན་དེ་ཚོ་རེད་དོ། དང་པོ་དགེ་བཤེས་སྨོན་ལམ་མཐར་ཕྱིན། དེ་ནས་ཨ་འབྲུག་ཚེ་བརྟན། དགེ་བཤེས་བློ་བཟང་ཕན་བདེ། དེ་ནས་སྔོན་མ་ད་ང་ཚོ་ཅིག་སྤྱི་འཐུས་ཀྱི་ཚོགས་གཙོ་དཔེར་ན་ཅིག་བསོད་ནམས་བསྟན་འཕེལ་འདྲ་བོ་ཆ་བཞག་ཁོང་ལ་ད་ག་ཚོད་ཀྱི་འདི་བྱས་ཡོད་རེད་ད། གཅིན་པ་ཚ་བ་དཔེར་ན་ཅིག་ཁ་ནང་ལ་གཅིན་པ་ཤོར་ཡོད་ལ་དེ་འདྲ་འདྲ་བོ་ཅིག་ད་དེ་སོང་ཙང་། ད་དེའི་སྐབས་སུ་ཅིག་མདོ་སྨད་དང་དབུས་གཙང་གི་མི་ག་ཚོད་ཅིག་ལངས་ཡིན། རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་སོག་པ་རེད་ལབ་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ། བདེན་པ་དང་དཔེར་ན་དཔང་རྟགས་ར་སྤྲོད་མ་བྱུང་བའི་སྐབས་སུ། དགེ་བཤེས་བློ་བཟང་ཕན། དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་རེད། བློ་བཟང་ཕན་བདེ་རེད། ཨ་འབྲུག་ཚེ་བརྟན་རེད། དེ་ལ་ཐ་ན་མི་མང་ག་ཚོད་ཅིག་གིས་དཔེར་ན་ཁོང་རྣམ་པ་ལ་དཔེར་ན་བདེན་པ་ལ་རྒྱལ་ཁ་ཐོབ་པ་དེ་ལ་ཁོང་ཚོ་གིས་རྒྱབ་སྐྱོར་བྱས་ཡོད། རྒྱབ་སྐྱོར་བྱེད་མཁན་བྱུང་མེད་པ། དེ་སོང་ན་དར་ནག་ཚོགས་པ་ལབ་མཁན་ཅིག་ཡོད་རེད་དེ། ཨ་མདོ་དང་དབུས་གཙང་དར་ནག་ཚོགས་པ་དེ་གཉིས་དཔུང་སྒྲིག་བྱས་ནས། དཔུང་སྒྲིག་བྱས་ནས་སྤྱི་བཏང་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་ཅིག་དེ་ཚོ་དཔེར་ན་རྩ་མེད་བཏང་ཡ། གཅིག་སྒྲིལ་དེ་ཚོ་རྩ་མེད་བཏང་ཡ། ཁོ་རང་ཚོ་གནས་སྐབས་རིང་གི་དཔེར་ན་ཅིག་རེད་བ། ཅིག་ཁེ་ཕན་བཏང་ནས། ཡིན་ནི་ཡ་སྤྱི་འཐུས་སླེབས་ནས་གོ་གནས་འདྲ་བོ་ཅིག་ཟིན་ཡ། རྐུབ་བཀྱག་ཚ་བོ་ཅིག་འཇུ་བསྡད་ཡ་ཅིག་མ་གཏོགས་ལས་འགུལ་ག་རེ་སྤེལ་ཤེས་པ་རེད། དེ་ཚོ་ང་འདྲ་བོ་ཡིན་ན་ཅིག་བཙན་བྱོལ་བོད་མི་དཔེར་ན་སྒྲིག་འཛུགས་ཅིག་བཙན་བྱོལ་བོད་མི་གི་དཔེར་ན་འོས་ཤོག་ལབ་མཁན་དེ་ཆེ་མཐོང་ཁོ་ར་ཁྱོན་ནས་ཁོ་ར་མེད། དེ་ལ་ལས་ད་ལོ་2026་གི་འོས་ཤོག་ལབ་མཁན་དེ་ན་ད་ག་ས་ཅིག་མ་ནི་པུ་ལེ་ཤན་ཞུ་ར། མ་ནི་པུ་ལེ་ཤན་ལབ་ཆོག་ཌིས་ཀི་རི་མི་ནེ་ཤན་ལབ་ཆོག་ར། ཉེ་རིང་ཆགས་སྡང་གཡོ་སྒྱུ་ཁྲམ་གསུམ་གྱི་མ་གཏོགས། དངོས་གནས་ཁོ་ར་ཅིག་སྐྱབས་མགོན་རིན་པོ་ཆེ་གིས་མང་གཙོའི་གསོལ་རས་གནང་པ་དེ་དང་འབྲེལ་བ་ཡོད་རྒྱུ་གི་འགྲོ་བ་མི་ཡི་ཐོབ་ཐང་ནང་ནས་འོས་ཤོག་ལབ་མཁན་དེ་དེ་ལ་ཆེ་མཐོང་སྤྲད་དགོས་ཡ་གི་ཅིག་དངོས་གནས་བྱས་ན་ཆེ་མཐོང་སྤྲད་དགོས་ཡ་ཅིག་དེ་ཆེ་མཐོང་སྤྲད་དགོས་ཡ་རྩ་བ་ཉིད་ནས་ཁོ་ར་ཆགས་མེད་ཟེར་ལབ་ཡིན་ད་དངོས་གནས་ཡིན། ཨ་ནི་སུད་སི་ནང་ནས་ད་ཅིག་མཐའ་མ་དེ་ད་ད་ལོ་སྟ་གོན་གྱི་སྐབས་སུ། སུད་སི་གི་འོས་ཤོག་གི་འགན་འཛིན་སུ་ཡིན་ན་རེད། དེ་ཚོ་ཞ་ར་མེད་ན་ཧོན་པ་མེད་ན། ཨེ་ནས་ང་ཚོ་ཉམས་པ་སླར་གསོ་གི་བསོད་ནམས་ཨ་ནུ་དང་ཁ་སེང་རེད་བ། འོས་ཤོག་གི་འོས་མི་ནང་ལ་བཞེངས་ཡོད་པ་དེ་ཁྱོད་རང་ཚོ་ཞ་ར་མེད་ན་ཡག་པོ་ལྟ་རེད་བ། ཧོན་པ་མེད་ན་མི་གཞན་དག་གིས་དཔེར་ན་སྐད་ཆ་དྲིས་ནས་ཉན་རེད་བ། དེ་སོགས་ནི་ཉེ་རིང་ཆགས་སྡང་གི་ལས་འགུལ་སྤེལ་ཡོད་ཆོག་ར། དེ་དངོས་གནས་བྱས་པ་ན་དམངས་གཙོ་གི་ལམ་ལུགས་དང་མཐུན་པའི་དབང་དུ་བྱས་པ་ན་ཁྱོད་རང་ཚོ་ཁྲིམས་ལ་སྦྱར་དགོས་ཡ་གི་ཨ་ནི་མི་ངན་དེ་ཚོ་ཆགས་བསྡད་ཡོད་རེད་ཟེར་ངས་ལབ་ཡིན་ད། ཨོ་ད་དེ་མ་གཏོགས་ཞུ་ཡ་མི་འདུག་ཐུགས་རྗེ་ཆེ། ཨེ་ནས་ཡ་གསན་གཟིགས་གནང་མཁན་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངའི་སྐད་ཆ་བཤད་ཕྱོགས་དེ་ཡང་ཉེ་རིང་ཆགས་སྡང་ཐོག་ནས་གཏམ་བཤད་བྱས་མེད་རེད་བ། གཡོ་སྒྱུ་ཁྲམ་གསུམ་སྒོ་ནས་དཔེར་ན་གཏམ་བཤད་བྱས་མེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། བཤད་དགོས་ས་དེ་ཚོ་བཤད་ཡིན། སྐྱོན་བརྗོད་བྱེད་དགོས་ས་དེ་ཚོ་ལ་བྱས་ཡིན། རེད་བ། ཚིག་ངན་རྡུང་དགོས་ས་དེ་ཚོ་ལ་རྡུང་ཡིན། རེད་བ། འོ་དེ་ཚོ་ནག་ཉེས་པ་ཡོད་རྒྱུ་དེ་ཚོ་མ་དགའ་ན་ཁྱོད་རང་ཚོ་མ་དགའ་ནི་རེད། ཁྱོད་རང་ཚོ་རྩ་བ་ཉིད་ནས་ཁོ་ང་ལ་ཁྱད་པར་སྤུ་ཙམ་ཡང་མེད། རེད་བ། འོ་ད་དེ་ཞུ་ཡ་རེད་བ།